གི་བརྗོད་བྱ་དེ་རྒྱ་གར་གྱི་སྲིད་འཛིན་འོས་བསྡུ་ཡོད་ར། རྒྱ་གར་གྱི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་ཁ་ཤས་ཞུ་ན་བསམས། ད་ཁ་སང་རྒྱ་གར་གྱི་སྲིད་འཛིན་གསར་པ་ལྕམ་དྲོ་པ་དི་མུར་མུ་ལ་ཐོབ་སོང་འོས་ཤོག་བཀྲ་ཤིས་བདེ་ལེགས། བུ་ཆུང་ལགས། རང་གྲོལ་ཁམས་བཟང་། རང་གྲོལ་ལགས་ཁམས་བཟང་ཡོད་ད། མ་ཀ་རུ་ན་བཀྲ་ཤིས་བདེ་ལེགས། བློ་བཟང་ཚེ་རིང་བཀྲ་ཤིས་བདེ་ལེགས། སྒྲོལ་མ་ཆོས་འཛོམས་བཀྲ་ཤིས་བདེ་ལེགས། from SF SF ན་ག་བ་ཡིན་ན་སན་ཧྥ་རན་སི་སི་ཀོ་ལ་ཡོད་ན། ཨོ་དེ་འདྲའི་འདི་ད་རྒྱ་གར་གྱི་སྲིད་འཛིན་གྱི་ཨ་ནི་འོས་བསྡུ་གི་ཁ་སང་ཉིན་རྒྱ་གར་སྲིད་འཛིན་གྱི་གསར་པ་གི་ཨ་ཅག་ལྕམ་དེ་པར་བཞག་དུས་མང་པོ་ཅིག་ཡང་སྲིད་བློན་མོ་དི་དང་འཁྲུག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 ་བྱེད་ཀྱི་ད་མང་པོ་ཞིག་འཁྲུག་བསྡད་ཤག་ངའི་བསམ་བློ་ག་རེ་འཁོར་ཟེར་ན། དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་བསྡད་ས་ང་ཚོ་རྒྱ་གར་ལ་བསྡད་དགོས་ར། ང་ཚོ་རྒྱ་གར་ལ་ཕ་ཡུལ་གཉིས་པ་དང་མང་པོ་ཞིག་ལབ་བསྡད་དགོས་ར། བ་ཅིང་ཕོ་རམ་དགུ་པ་སྐལ་བཟང་ཆོས་སྒྲོན་ནགས་ཚང་ཟེར་ཐུགས་རྗེ་ཆེ་གནང་། ང་ཚོ་ངོ་ཅིག་རྒྱ་གར་ལ་ད་ཕ་ཡུལ་གཉིས་པ་ཅེས་གསུངས་བསྡད་དགོས་རེད། ཨ་ནི་དངོས་གནས་རེད་རེད། ཨ་ནི་དེ་འདྲ་ཡིན་དུས་ཡང་རྒྱ་གར་གྱི་ད་གལ་ཆེ་ཤོས་ཚོ་ཡང་ཞེ་དྲག་མགོ་ཚོས་ཀྱི་མི་འདུག་བསམ་སོང་། དེའི་ཐོག་ནས་ང་རང་གིས་ཡང་ཅིག་གསལ་བཤད་ཅིག་ཞུས་པ་ཡིན་ན། གསལ་བཤད་ཅིག་ཞུས། དེ་དང་ང་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ག་རེ་ཡོད་མེད་དང་དེ་འདྲའི་ཐོག་ལ་ནི་རོབ་ཞུས་ན། མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཕན་མ་གཏོགས་གནོད་ནི་ཁྱད་སྐྱེལ་གྱི་མ་རེད་ར། རྒྱ་གར་སྲིད་འཛིན་གྱི་འོས་བསྡུ་འགྲོ་སྟངས་དང་དེ་ཚོ་ཐོག་ལ་རྣམ་པ་ཚོ་ཤེས་པ་ཡིན་ན་ཨ་ནི་གྱོང་ནི་ཁྱད་རག་ཡས་ཁྱད་ཡོད་མ་རེད། ཁེ་བཟང་མ་གཏོགས་ར། སོ་སོ་གི་ཤེས་བྱ་རིག་པའི་གི་ཨ་ནི་བང་མཛོད་ནང་ལ་ཡ་ཤེས་བྱ་མང་དུ་འགྲོ་ཡ་མ་གཏོགས་ཉུང་དུ་འགྲོ་གི་མ་རེད། འོ་དེ་འདྲ་ཡིན་དུས་ངག་དབང་འཕྲིན་ལས་བཀྲ་ཤིས་བདེ་ལེགས་རྒན་ལགས། ཚེ་དབང་འགྲོ་འདུས་བཀྲ་ཤིས་བདེ་ལེགས། དབྱངས་ཅན་བསྟན་འཛིན་བཀྲ་ཤིས་བདེ་ལེགས། from Swiss ལགས་སོ་སུད་སི། གསུང་ཆོས་ལྷག་པ་ལགས་འཚམས་འདྲི་ཡོད། སོང་ཙང་འོ་འདི་ནས་ཅིག་རྣམ་པ་ཚོ་ལ་ཐད་གཏོང་བརྒྱུད་ནས་གསལ་བཤད་འདྲ་བོ་བྱས་པ་ཡིན་ན། ཨ་ནི་ཏྲེ་ཧོར་རིག་འཛིན་བསོད་ནམས་བཀྲ་ཤིས་བདེ་ལེགས། ཨ་ནི་ཕན་གྱི་རེད་མ་གཏོགས་གནོད་ནི་སྐྱེལ་གྱི་མ་རེད་བསམ་བྱས་ངས་འདི་དེ་རིང་འདུག་བྱས། བང་ཚ་རོང་བུ་མོ་བཀྲ་ཤིས་བདེ་ལེགས་ཡོད་ད་ར། སྐལ་བཟང་རྡོ་རྗེ་བོད་རྒྱལ་ལོ། སོང་ཙང་འདི་ཞུས་ན་བསམ་སོང་། ཨ་ནི་གཙང་པོའི་རླབས་སྒྲ་སྲིད་འཛིན་མོ་དི་མ་སོང་། སྲིད་འཛིན་མོ་དི་མ་སོང་ཙང་ད་ལྟ་ཡིན་ནའི་རྣམ་པ་ཚོ་མང་པོ་ཞིག་འཁྲུག་བསྡད་ད། འཛམ་བུ་གླིང་མང་པོ་ཅིག་ལ་སྲིད་འཛིན་ཡོད། སྲིད་འཛིན་ལམ་ལུགས། ཁ་ཤས་ལ་སྲིད་བློན་ལམ་ལུགས། ཨ་ནི་ཁ་ཤས་ལ་ཅིག་གྲོས་ཚོགས་ལམ་ལུགས་ལ་སོགས་པ་དེ་འདྲའི་ཆབ་སྲིད་ནང་ལ་ད་འགྲོ་སྟངས་མང་པོ་ཞིག་ཡོང་གི་ཡོད་རེད། སོང་ཙང་ད་ང་ཚོ་ཚང་མ་ཞེ་པོ་ཞེ་པོ་མ་ཤེས་པ་ཡིན་ན་ཨ་ནི། རྒྱ་གར་དེ་ད་ང་ཚང་མ་གིས་ཧ་གོ་ན་ཡག་པོ་འདུག་ང་ཚང་མ་ད་རྒྱ་གར་ནས་སླེབས་ཡོད་འགྲོ་ཅི་རེད། ཡང་མིན་ན་རྒྱ་གར་ནས་དངོས་སུ་སླེབས་པ། ཡང་མིན་ན་རྒྱ་གར་དང་འབྲེལ་བ་ཆགས་བསྡད་ཡོད་པ། ད་ང་ཚོ་འབྲེལ་ཡོད་འབྲེལ་ཆགས་ཟེར་དེ་འདྲ་དེ་འདྲ་ཡིན་དུས། རྒྱ་གར་གྱི་ཆབ་སྲིད་ཀྱི་འགྲོ་སྟངས་འདྲ་བོ་དེ་ཏོག་ཙམ་མགོ་ཚོས་པ་དང་། ད་ལྟའི་དུས་སུ་ཡང་ན་རྒྱ་གར་གྱི་ཆབ་སྲིད་ནང་ད་མི་སྣ་གལ་ཆེ་ཤོས་དེ་སུ་ཡིན་མིན་དང་ངས་དེ་ཚོ་རྣམ་པ་སུ་ཡིན་མིན་དང་ནི་ཁ་སང་རྒྱ་གར་གྱི་ད་སྲིད་འཛིན་གསར་པ་འོས་ཤོག་བླུགས་པ་དེས་རྐྱེན་བྱས་རྗེས་སྲིད་འཛིན་གསར་པའི་འོས་མི་དེ་ག་འདྲས་འདོན་གྱི་ཡོད་མེད་དང་། ཨ་ནི་སྲིད་འཛིན་གསར་པ་གི་འོས་ཤོག་ག་འདྲ་འོས་བསྡུ་ག་འདྲས་བྱེད་ཀྱི་ཡོད་མེད་དང་། ཨ་ནི་ཐོབ་དུས་ག་འདྲས་བྱེད་ཀྱི་ཐོབ་ཚར་བའི་རྗེས་ལ་ཡ། རྒྱ་གར་གྱི་སྲིད་འཛིན་ཚོ་ལ་ཡ་གླ་ཆ་འདྲ་བོ་ག་ཚོད་ཡོད་མེད། ཨ་ནི་ཡང་དབང་ཆ་དང་ཐོབ་ཐང་ཟེར་གྱི་ར་ད་དེ་འདྲ་ག་འདྲ་ག་འདྲ་ཡོད་མེད་ར། ཨོ་ཚེ་རིང་དངོས་གྲུབ་བཀྲ་ཤིས་བདེ་ལེགས། སོང་ཙང་དེ་འདྲའི་ཐོག་ལ་རྣམ་པ་ཚོ་ལ་ངས་གནས་ཚུལ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡང་ཆབ་སྲིད་ཀྱི་སོ་སོ་གི་ད་གོ་རྟོགས་མཐོ་རུ་འགྲོ་ཡས་ཀྱི་ཏན་ཏན་ཐུགས་ཕན་ཅིག་གསོས་ཀྱི་རེད་བསམ་གྱི་འདུག་ར། ཨོ་འདི་ཕྱིན་ནས་ད་ང་དེ་རིང་ཐད་གཏོང་དུ་ཡོང་དགོས་དོན་འདི་དེ་ཡིན་མ། དེ་རིང་ཡང་ང་ཚོ་ཅིག་གི་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་འདྲ་བོ་དེ་འདྲ་གས་དེ་རིང་ཞུ་གི་མེད་ར། ད་ང་ཚོ་བསོད་ནམས་རྒྱ་མཚོ་ཡིན་ས་རེད། ད་ཤེས་མདོག་མ་བྱེད་ཟེར་གྱི་ཟེར་ཡ་ཡ། ཨ་ནི་རྣམ་པ་ཚོ་ངེད་ཀྱི་ང་ལ་ཡང་མ་དགའ་མཁན་དང་ངེད་ཀྱི་ནམ་རྒྱུན་གྱི་བསམ་བློ་འཁྱེར་སྟངས་དང་སྐད་ཆ་བཤད་སྟངས་ལ་མ་དགའ་མཁན་དེ་འདྲ་ཡོད་ན། རྣམ་པ་ཚོ་ཐད་གཏོང་མ་གཟིགས་རོགས་གནང་ཞེས་ངས་དུས་རྟག་ཏུ་འབོད་སྐུལ་ཞུ་འདོད་ཀྱི་ཡོད། ཁྱེད་རང་ཚོ་ངེད་ཀྱི་ཐད་གཏོང་དེ་གཟིགས་ནས་ང་ལ་པེ་ཤག་འདྲ་བོ་རག་འགྲོ་ཡ་དང་མཚན་སྙན་གྲགས་འདྲ་བོ་དེ་འདྲ་དེ་འདྲ་གང་ཡང་མ་རེད། འདི་ཡང་རྣམ་པ་ཚོ་མཁྱེན་དགོས་གཅིག་རེད་ཤག་བསྟན་འཛིན་དཀའ་ཆེན་རེད་བ། ཨ་ནི་ཐོག་མར་དེ་ཡ་ཨ་ནི་གཅིག་གི་དེ་རིང་གི་ངོ་དེབ་ཀྱི་ཐད་གཏོང་གི་གཟིགས་མཁན་ཐད་གཏོང་དེ་གཟིགས་མཁན་གྱི་ད་ང་རང་ཚོ་གཅིག་རྒྱལ་ཞེན་ལྷག་བསམ་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཁྱེད་རང་ཚོའི་དྲ་གྲོགས་བསྟན་འཛིན་ལུང་རྟོགས་ངོས་ནས་ཨ་ནི་སྒོ་གསུམ་གུས་པ་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ཐ་མ་དང་པོ་ནས་ཞུ་ཡས་གཅིག་ལ་ད་ངའི་ཐད་གཏོང་དེ་ནང་ལ་ཡ་རྣམ་པ་ཚོ་གི་སེམས་པ་ལ་བཞག་དགོས་པའི་གཅིག་ལ་ཡ་རྒྱ་མི་ཡག་པོ་རེད་འདྲ་བོ་དེ་འདྲ་ངས་དུས་ནམ་ཡང་ལབ་གི་མ་རེད། སོང་ཙང་ཡང་རྒྱ་མི་ཡག་པོ་རེད་འདྲ་བོ་དེ་འདྲ་སྐད་ཆ་གོ་འདོད་ཡོད་ན་ངའི་ཐད་གཏོང་ནང་མ་གཟིགས་རོགས་བྱེད། དེ་གོ་འདོད་ཡོད་ན་ཁྱེད་རང་ཚོ་དཔེ་ལྷག་བསམ་ལབ་ཡ་དང་ཐོགས་མེད་དང་ད་ཁོང་ཚོ་འདུག་ཨ་ནི་དར་ནག་ཚོ་གི་ཐད་གཏོང་གཟིགས་བཞག་ན་ཁོང་ཚོ་ད་རྒྱ་མི་ཡག་པོ་རེད་འདྲ་བོ་མང་པོ་ཞིག་ལབ་བསྡད་ཀྱི་ད། སོང་ཙང་ངེད་ཀྱི་ཐད་གཏོང་འདི་ནང་རྣམ་པ་ཚོ་གཟིགས་མཁན་ཚོ་ལ་ཐ་མ་དང་པོ་ནས་ཞུ་དགོས་ཞུ་ཡས་གཅིག་ལ་ད་རྒྱ་མི་ཡག་པོ་རེད་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་བོད་པ་ལ་ཆོ་ཡོད་མ་རེད་འདྲ་བོ་དེ་འདྲ་དང་བོད་པ་ཅིག་བོད་པ་ལ་ཁ་བཏང་སྟེ་དེ་འདྲའི་ངས་དུས་ནམ་ཡང་ལབ་གི་མ་རེད། སོང་ཙང་འདི་ཨ་ནི་འདི་དང་སྐད་ཆ་རྫུན་མ་དེ་འདྲའི་བཤད་དང་སྐྱག་རྫུན་དེ་འདྲ་བཤད་དང་ཧམ་བཤད་དེ་འདྲ་འདུག་འོ་འདི་འདྲ་ང་ལ་ཁྱེད་ངས་འདི་རག་མ་རེད་ཅེས་ཞུ་ཡས་ཡིན་རོ། འདི་སེམས་པ་ལ་བཞག་དགོས་ཀྱི། ད་ཐོག་མར་དེ་ངས་རྣམ་པ་ཚོ་ལ་ད་དེ་རིང་གི་ང་ཚོ་ཐད་གཏོང་དེ་འགོ་བཙུགས་ཀྱི་ཡིན་ར། ཨ་ནི། ད་དེ་རིང་གི་ཐད་གཏོང་དེ་འགོ་མ་བཙུགས་སྔོན་ལ་ཡང་རྣམ་པ་ཚོ་ལ་དང་པོ་ངས་པར་དེ་ཅིག་སྤྱན་འབུལ་ཞུ་གི་ཡིན་ར། ད་དེ་པར་དེ་ན་གཟིགས་པ་ནི་དེ་ཨ་མ་ལགས་ཅིག་འདུག་ཨ་མ་ལགས་ཅིག་དང་ཕར་ཕྱོགས་དེ་ད་རྣམ་པ་ཚོ་སྲིད་བློན་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་ར། ད་གཙོ་བོ་དེ་རིང་གི་ཐད་གཏོང་ནི་ཨ་མ་ལགས་དེ་སྐོར་ཞུ་ཡས་རེད། ཨ་མ་ལགས་དེའི་མཚན་ལ་ཡ་དྲོ་པ་དི་མུར་མུར་གསུང་གི་ཡོད་ར། ཞུ་གི་ཡོད་རེད། སོང་ཙང་དྲོ་པ་དི་མུར་མུར་བྱས་འདུག་བྱས། ད་མོ་རང་ག་རེ་རེད་ཞུས་པ་ཡིན་ན། ད་སང་ཉིན་སྤྱི་ཟླ་7པའི་ཕྱི་ཚེས་25ཉིན་མོ་ནས་ཨ་ནི་རྒྱ་གར་གྱི་སྲིད་འཛིན་ཐེངས་15པ་དེ་ད་མོ་རང་འདུག་ཆགས་འགྲོ་གི་ཡོད་རེད་བྱས། ངས་དེ་རྣམ་པ་ཚོ་ལ་དང་ཐོག་མ་དེ་ལ་དེ་ཅིག་ཞུ་ཡས་བྱས། མོ་རང་གི་མཚན་ལ་ཡ་ཨ་ནི་དྲོ་པ་དི་མུར་མུར་བྱས། ཨ་མ་ལགས་སྐུ་ཞྭ་ནག་པོ་ཞུ་དག་སྤྱན་ཤེལ་བསྐྱོན་བསྡད་པ་ཞིག་དེ་མོ་རང་མཚན་ལ་ཨ་ནི་དྲོ་པ་དི་མུར་མུར། ད་ལྟ་མོ་རང་སང་ཉིན་སྤྱི་ཟླ་7པའི་ཕྱི་ཚེས་25ནས་རྒྱ་གར་གྱི་སྲིད་འཛིན་ཐེངས་15པ་དེ། 15 President ལབ་ཀྱི་འདུག་སྲིད་འཛིན་ཐེངས་15པ་དེ་ད་མོ་རང་ཆགས་བསྡད་ཡོད་རེད་ཅེས་ཞུ་ཡས། ད་ལྟ་པར་ནང་ཡོད་པ་དེ་རྒྱ་གར་གྱི་སྲིད་བློན་མོ་དི་ལགས་ཀྱིས་ཁ་སང་ཨ་ནི་མོ་རང་འོས་ཤོག་ཐོབ་པ་དང་འཚམས་འདྲི་ཞུས་པའི་གི་ཆེད་མངགས་མོ་རང་གི་ཨ་ནི་ནང་ལ་ཕེབས་བྱས། གཟིམ་ཤག་ལ་ཕེབས་བྱས། ཨ་ནི་སྲིད་བློན་མོ་དིས་མོ་རང་ལ་མེ་ཏོག་གི་ཕུལ་བྱས། འོ་འཚམས་འདྲི་ཞུས་ཞུས་པའི་པར་དེ་གསོལ་པ་གསོལ་རྐྱང་རེད་ཅེས་ཞུ་ཡས་གཅིག་དང་། ད་དེ་ནས་ད་རྣམ་པ་ཚོ་མཁྱེན་དགོས་ཡ་རྒྱ་གར་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་རོ། སྲིད་འཛིན་ཟེར་མཁན་གཅིག་ཡོད་རེད། ཨ་ནི་སྲིད་བློན་ཟེར་མཁན་གཅིག་ཡོད་རེད། སྲིད་འཛིན་དེ་ལ་སྲིད་འཛིན་དང་སྲིད་འཛིན་གཞོན་པ་ཟེར་མཁན་གཉིས་ཡོད་རེད། ད་སྲིད་བློན་དེ་ལ་ཡང་སྲིད་བློན་གཞོན་པ་དང་སྲིད་བློན་གཉིས་ཡོད་མ་རེད། ད་ཡིན་ན་མཚམས་མཚམས་དེ་འདྲའི་ཁོ་རང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་ཡང་སྲིད་བློན་གཞོན་པ་དེ་འདྲའི་བསྐོ་ཡས་ཀྱི་ལམ་དང་ལུགས་སྲོལ་མེད་པ་དེ་འདྲ་གང་ཡང་མ་རེད། ཡོད་རེད་ར། དཔེར་ན་མངའ་སྡེ་སོ་སོ་ནང་ལ་མངའ་སྡེ་ནང་ལ་ཡང་Chief Minister ཟེར་ཡོང་གི་ཡོད་རེད། རྣམ་པ་ཚོ་ར། ང་རང་ཚོ་ད་བོད་པ་ཚང་མ་མངའ་སྡེ་ནང་ལ་ཡོད་དུས་མངའ་སྡེ་སོ་སོ་ནང་ལ་ཡང་Chief Minister ཟེར་ཏེ་མངའ་སྡེ་ཡི་ད་བློན་ཆེན་འདྲ་བོ་ཞིག་ཞུས་པ་ཡིན་ན་བོད་སྐད་ཐོག་ལ་འགྲིག་གི་ཡོད། མངའ་སྡེ་བློན་ཆེན་ཟེར་མཁན་གཅིག་ཡོད་རེད། ཨ་ནི་Chief Minister དེ་བར་དུ་ལ་ཡང་ Deputy Chief Minister ཟེར་མངའ་སྡེ་བློན་ཆེན་གཞོན་པ་ཟེར་མཁན་དེ་གཏན་འཇགས་དེ་འདྲ་གང་ཡང་མ་རེད། ཡིན་གཅིག་མིན་གཅིག་དགོས་ཡ་དེ་འདྲ་གང་ཡང་ད་སྐབས་རེ་ཆབ་སྲིད་ཀྱི་དགོས་དབང་གི་ཐོག་ནས་ནི་མངའ་སྡེ་བློན་ཆེན་གཞོན་པ་ཟེར་ནས་བསྐོ་གི་ཡོད་རེད། དཔེར་ན་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཆ་མཚོན་པ་ན་ཆབ་སྲིད་ཀྱི་དྲུང་ཆེ་ཟེར་ཞིག་འདུག་དཔེར་ན་ད་ལྟའི་ཆ་ལ་ཡ་སྤེན་པ་ཚེ་རིང་གི་ཆབ་སྲིད་དྲུང་ཆེ་ཟེར་དེ་བཀྲ་ཤིས་རྒྱ་མཚོ་རེད་བ། ཁྲིམས་དྲུང་ཟུར་པ་བཀྲ་ཤིས་རྒྱ་མཚོ་འདི་ད་ཁོ་རང་གི་ཕ་ཡུལ་གཅིག་པ་ད་མང་པོ་ཞིག་རེད། ཁོ་རང་བསྐོས་བཞག་ད་འདི་ཆབ་སྲིད་ཀྱི་དྲུང་ཆེ་ཟེར་དེ་ཡིན་གཅིག་མིན་གཅིག་བསྐོ་དགོས་ཡ་དེ་འདྲ་གང་ཡང་མ་རེད། སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ལོ་10རིང་ང་ཆབ་སྲིད་དྲུང་ཆེ་ལབ་ཡ་དེ་འདྲ་ཡོད་ཁོ་རང་མ་རེད། ཡིན་ནའི་ད་སྤེན་པ་ཚེ་རིང་གིས་བསྐོས་སོང་ཙང་འདི་ཡིན་གཅིག་མིན་གཅིག་བསྐོ་དགོས་ཡ་དེ་འདྲ་རེད་ཟེར་ན་མ་རེད། དེ་ནི་མ་ཡིན་པ་ནས་ད་སོ་སོ་ལས་དོན་བྱེད་ཕྱོགས་དང་སོ་སོ་རྐུབ་བཀྱག་དང་དགའ་བོ་ཉེ་བོ་མང་པོ་ཅིག་འདོད་པ་བསྐང་དགོས་ཡོད་དུས་ཁོ་རང་བསྐོ་གི་འདུག་ཨ། འདི་ནང་བཞིན་བྱས་བྱས་རྒྱ་གར་གྱི་སྲིད་བློན་ཆ་མཚོན་པ་ཡིན་ན། སྐལ་བཟང་ཆོས་རྒྱལ་བཀྲ་ཤིས་སྲིད་བློན་ཆ་མཚོན་པ་ཡིན་ན་སྲིད་བློན་དེ་མོ་དི་རེད། ཡིན་ནའི་སྲིད་བློན་གཞོན་པ་ལབ་ཡ་དེ་འདྲ་ད་ལྟའི་ཆ་ལ་ཡོད་མ་རེད་རོ། དེ་མེད་དེ་ཡང་ཁོ་རང་ཚོ་ཡིན་གཅིག་མིན་གཅིག་དགོས་རེད་ཟེར་ན་དགོས་མ་རེད། སྐབས་རེ་བྱུང་བ་དེ་འདྲ་ཡོད་རེད་ཅེས་འདི་རྣམ་པ་ཚོ་ལ་ཞུ་ཡ་གཅིག་བྱས། ད་སྲིད་འཛིན་དེ་ལ་སྲིད་འཛིན་དང་སྲིད་འཛིན་གཞོན་པ་ཟེར་ནས་གཉིས་ཡོང་གི་ཡོད་རེད། དཔེར་ན། ད་ལྟའི་ཆ་ལ་རྒྱ་གར་གྱི་སྲིད་འཛིན་དེ་རམ་ནཱཐ་ཀོ་བིན་ཟེར་ད་སྤོ་ལགས་ཅིག་ཡོད། རྣམ་པ་ཚོ་གཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། རམ་ནཱཐ་ཀོ་བིན་འདི་ག་རེ་ཞུ་བ་ཡིན་ན་ཨ་ནི་རྒྱ་གར་གྱི་སྲིད་འཛིན་བྱས། ཨ་ནི་རྒྱ་གར་གྱི་སྲིད་འཛིན་གཞོན་པ་དེ་ད་ལྟའི་ཆ་ལ་སུ་རེད་ཞུ་བ་ན་ཝན་ཀའི་ནེ་ཏུ་ཟེར་ཞུ། ཝན་ཀའི་ནེ་ཏུ། ད་ལྟ་ཆ་ལ་རྒྱ་གར་གྱི་སྲིད་འཛིན་དེ་འདི་རེད། པཱ་ལགས་དང་ཁོ་རང་དང་། དེ་སྤོ་ལགས་ཤིག་དང་ཁོ་རང་རྒྱ་གར་གྱི་སྲིད་འཛིན་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་སྲིད་འཛིན་གཞོན་པ་དེ་ཝན་ཀའི་ནེ་ཏུ་ཟེར་མཁན་ཅིག་ཝན་ཀའི་ནེ་ཏུ་ཟེར་མཁན་དེ་ད་ཁོ་རང་ཚོ་BJPགི་ཡང་ཚོགས་མི་ཅིག་རེད། ཁོ་རང་ཆགས་ད། རྒྱ་གར་ལ་སྲིད་འཛིན་གཅིག་དང་སྲིད་འཛིན་ཟུར། སྲིད་འཛིན་གཅིག་དང་སྲིད་འཛིན་གཞོན་པ་གཉིས་བྱས། ད་སྲིད་འཛིན་གཞོན་པའི་གི་ལས་ཀ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་སྲིད་འཛིན་གཞོན་པ་ད་རྒྱ་གར་ནང་ལ་གྲོས་ཚོགས་གོང་མ་ཟེར་མཁན་དང་འོག་མ་ཟེར་མཁན་གཉིས་ཡོད། རྣམ་པ་ཚོ་ར། རཱ་ཇྱ་ས་བྷ་དང་ལོག་ས་བྷ་ཟེར་གཉིས་ཡོད། ད་གྲོས་ཚོགས་འོག་མ་ཟེར་ན། ད་ལྟ་ད་ནམ་རྒྱུན་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་མཐོང་དེ་རྩེ་འོང་རྒྱ་ས་ཞིག་ད་འདི་གྲོས་ཚོགས་འོག་མ་དེ་རེད། ཨ་ནི་ཟླ་བ་ཚེ་རིང་བཀྲ་ཤིས་ད་གྲོས་ཚོགས་འོག་མ་གི་འཐུས་མི་དེ་ལ་550ཡིན་ན་དེ་འདྲ་ཅིག་ཡོད་རེད་ད། གྲོས་ཚོགས་གོང་མ་གི་དེ་ལ་ཨ་ནི་ཅིག་གི་འཐུས་མི་225ཡིན་པ་ཡོད་ར། དེ་འདྲ་ཅིག་ཡོད་རེད། སོང་ཙང་། རྣམ་པ་ཚོ་ལ་ད་ངས་ཞུ་དགོས་ཡ་ཅིག་ལ། ད་གྲོས་ཚོགས་གོང་མ་དང་འོག་མ་གཉིས་ཡོད་དུས་གྲོས་ཚོགས་གོང་མ་ཚོགས་འདུ་ཚོགས་པའི་སྐབས་སུ་གྲོས་ཚོགས་གོང་མའི་གི་ཚོགས་འདུ་སྟངས་འཛིན་བྱེད་ཡས་ཀྱི་ལས་འགན་ཤོག་འདི་སུ་རེད་ཟེར་ན། སྲིད་འཛིན་གཞོན་པ་གིས་གྲོས་ཚོགས་གོང་མའི་གི་ཚོགས་འདུ་དེ་སྟངས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་འོག་མའི་ད་ཨ་ནི་ད་ལྟ་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ནང་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་ཚོགས་གཙོ་ཅིག་བསྐོས་རོ། ཚོགས་གཙོ་ཅིག་བསྐོས། ཨ་ནི་ད་གྲོས་ཚོགས་འོག་མའི་ཚོགས་གཙོ་ད་ག་འདྲ་སེ་བསྐོས་དགོས་རེད་བྱུང་། ད་གྲོས་ཚོགས་འོག་མ་ནང་ལ་540ན་50ཅིག་ཡོད་རེད། ད་དེ་འདྲ་བྱེད་དུས། ད་540ན་50ཡོད་དུས་དེ་ནང་ལོགས་ལ་ད་ཁོ་རང་ཚོ་སུ་ཆབ་སྲིད་ཚོགས་པ་མང་པོ་ཞིག་ཡོད་དུས། ཨ་ནི་ཆབ་སྲིད་ཚོགས་པ་ཚོ་ཕར་ཚུར་བགྲོ་གླེང་བྱས་སུ་རྐུབ་བཀྱག་མང་ང་ད་དེའི་ཚོགས་གཙོ་བསྐོས་ཀྱི་རེད། ད་ང་ཚོ་ཡི་ད་ག་རང་རེད། ད་ང་ཚོ་ལ་ད་དེ་འདྲའི་ཚོགས་པ་དེ་འདྲ་ཁྱད་མེད། ཡིན་ན་རྒྱ་གར་ལ་ཚོགས་པ་ཡོད་དུས། ཨ་ནི་འདུག་བྱས་ནས་ཁོ་རང་ཚོ་གི་གྲོས་ཚོགས་འོག་མའི་ཚོགས་གཙོ་དུ་བསྐོས་འགྲོ་གི་རེད། གྲོས་ཚོགས་འོག་མའི་ཚོགས་གཙོ་དེ་ཁོ་རང་ཚོ་ད་ཚོགས་འདུའི་སྟངས་འཛིན་བྱས་ད་དེ་འདྲའི་ཐོག་ལ་ལས་ཀ་མང་པོ་ཞིག་ཡོད་རེད་བ། གྲོས་ཚོགས་འོག་མ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། གྲོས་ཚོགས་གོང་མ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྒྱ་གར་ནང་ལ་གྲོས་ཚོགས་འོག་མ་དང་གྲོས་ཚོགས་གོང་མ་གཉིས་བྱས། གྲོས་ཚོགས་གོང་མ་ནང་ལོགས་ལ་འཐུས་མི་དེ་225་ཡིན་ན་ཅིག་ཡོད་མ་ཤེས་ཡོད་མ་རེད། འོག་མ་དེ་ལ་ཨ་ནི་ད་500་ག་ཚོད། ད་རྒྱ་གར་གཞུང་སུས་ཟིན་མ་ཟིན་གྱི་ཐག་གཅོད་དེ་ག་ནས་བྱེད་དགོས་ལབ་ན། ད་གྲོས་ཚོགས་འོག་མ་ནང་ལ་སུ་སྤྱི་འཐུས་མང་ང་ཡོད་ན་འོ་འདི་གིས་ད་རྒྱ་གར་གཞུང་དུ་ཟིན་འགྲོ་དགོས། རྣམ་པ་ཚོ་མཁྱེན་ཐུབ། ད་ངས་འདིར་ད་སྤྱི་བཏང་གི་རྣམ་པ་ཚོ་ལ་ཤེས་བྱ་སློབ་སྦྱོང་འདྲ་བོ་ཞིག་ངས་ཞུས་པ་ཡིན་ནའི་རེད་བ། ད་རྒྱ་གར་དེ་སྤྱི་བཏང་གྲོས་ཚོགས་ཀྱི་ལམ་ལུགས་རེད་ཟེར་གྱི་ཡོད་རེད། སོང་ཙང་གྲོས་ཚོགས་ཀྱི་ལམ་ལུགས་ཟེར་དགོས་དོན་ནི་རྒྱ་གར་གྱི་གཞུང་སུས་ཟིན་མ་ཟིན་དེ་ཨ་ནི་རྒྱ་གར་གྲོས་ཚོགས་འོག་མ་དང་གོང་མ་གཉིས་ཡོད་པའི་ནང་ནས་གྲོས་ཚོགས་འོག་མ་ནང་ལ་སུས་ཀྱི་རྐུབ་བཀྱག་སྤྱི་འཐུས་རྐུབ་བཀྱག་མང་ང་ཡོད་ན་འོ་འདི་གིས་ད་རྒྱ་གར་གཞུང་ཟིན་འགྲོ། སོང་ཙང་ད་ལྟའི་ཆ་ལ་ད་ལྟའི་ཆ་ལ་སྐུ་ཞབས་ན་རེན་དྲ་མོ་དི་འདྲ་བོ་ཆ་མཚོན་པ་ན་BJP་རེད། ད་ད་ལྟའི་ཆ་ལ་ཡང་གྲོས་ཚོགས་འོག་མའི་ནང་ལོགས་ལ་ད་BJP་རྐུབ་བཀྱག་དེ་མང་ང་། BJP་350་ཁོང་ཚོ་རྐུབ་བཀྱག་ཡོད་རེད། ཐོབ་བསྡད་ཡོད་རེད། 350་དེ་ད་525་550་ནང་ལ་350་ཟེར་ན་གླེན་རྟགས་ཆགས་བསྡད་ཀྱི་ཡོད་དུས། ཨ་ནི་ད་ལྟའི་ཆ་ལ་ད་BJP་གཞུང་ཟིན་སྟངས་འདི་འོ་དེ་འདྲས་རེད་ཅེས་ངས་རྣམ་པ་ཚོ་ལ་ཞུ་བས་ཡིན། གྲོས་ཚོགས་གོང་མ་ནང་ལོགས་ཆ་མཚོན་པ་ཡིན་ན་གྲོས་ཚོགས་གོང་མ་ནང་ལ་རྐུབ་བཀྱག་224་ན་གཅིག་ཡོད་དུས་ན་ནི་ཚང་མ་མི་མང་གིས་བསྐོས་རྒྱུ་དེ་འདྲ་གལ་མ་རེད་ར། མང་པོ་ཅིག་མི་མང་གིས་བླུག་དགོས་པ་ཡིན་ན་ཚང་མ་མི་མང་བླུག་རྒྱུ་མ་རེད། སོང་ཙང་ད་གྲོས་ཚོགས་གོང་མ་ནང་ལོགས་ལ་ཡང་རྒྱ་གར་སྲིད་འཛིན་གྱི་ཐད་ཀར་ཡང་བསྐོ་ཡས་དེ་འདྲ་ཡོད་རེད་ར། རྐུབ་བཀྱག་12་ཡིན་ན་13་ནས་གཅིག་ཐད་ཀར་རྒྱ་གར་སྲིད་འཛིན་གྱིས་བསྐོ་དགོས། དེ་ཚོ་རྐུབ་བཀྱག་བསྐོ་རྒྱུ་དེ་ཚོ་མི་དེ་ཚོ་ག་ནས་སླེབས་ཀྱི་རེད་ལབ་པ་ཡིན་ན། ད་རྒྱ་གར་གྱི་སྒྱུ་རྩལ་མཁས་པ་དང་རྩེད་མོ་མཁས་པ་དང་གཞས་བཏང་མཁན་མཁས་པ་དང་། ད་སྔོན་མ་རྒྱ་གར་གྱི་ཀིར་ཀེཊ་རྩེད་མཁན་ས་ཅིན་ཏེན་དུལ་ཀར་རྒྱ་གར་གྲོས་ཚོགས་གོང་མའི་གི་འཐུས་མི་བྱས་པ་རེད་ན་སྐད་ཆ་ཚིག་གཅིག་བཤད་ཡོད་མ། གང་ལྟར་དེ་ཚོ་ག་ཟེར་ན་རྒྱ་གར་གྱི་སྲིད་འཛིན་གྱིས་ད་ཅིག་རྒྱ་གར་རྒྱལ་ཁབ་ནང་ལ་བྱས་པ་ཆེ་བའི་མི་སྣ་དེ་འདྲ་ལ་ནི་ཐད་ཀར་དུ་བྱས་གྲོས་ཚོགས་གོང་མའི་རྐུབ་བཀྱག་གནང་སྲོལ་ཞིག་ཡོད་རེད། སྔོན་མ་ང་ཚོ་བོད་ལ་ནི་བོད་མིའི་སྒྲིག་འཛུགས་སྔོན་མ་གོང་ས་མཆོག་གི་ཐད་ཀར་ཐད་བསྐོས་སྤྱི་འཐུས་ཟེར་ཞུ་བ་དེ་ནང་བཞིན་བྱས་རྒྱ་གར་གྲོས་ཚོགས་གོང་མ་ནང་ལོགས་ལ་ཡང་རྒྱ་གར་སྲིད་འཛིན་གྱི་ཐད་ཀར་གནང་ཡ་དེ་འདྲ་ཡོད་རེད། ཡིན་པ་ནི་གྲོས་ཚོགས་འོག་མ་ནང་ལོགས་ལ་འོ་ད་ཐད་ཀར་དེ་འདྲ་ཡོད་མ། གྲོས་ཚོགས་འོག་མའི་ནང་ལོགས་ལ་ད་ལོག་ས་བྷ་ནང་ལོགས་ལ་འཐུས་མི་ག་རེ་ཡོད་པ་དང་རྒྱ་ཆེ་མང་ཚོགས་ཀྱིས་ཡ་བདམས་ནས་ཡ་སླེབས་བཞག་པ་ཅིག་རེད་ཅེས། རྣམ་པ་ཚོ་ལ་འདི་གཅིག་ད་རྒྱ་གར་གཞུང་གི་སོང་ཙང་ད་འདི་ཡིན་པ་སོང་ཙང་ད་རྒྱ་གར་དེ་གྲོས་ཚོགས་ལམ་ལུགས་རེད་ཟེར་དགོས་དོན་དེ་དེ་རེད། ད་འོག་ནས་བདམས་བྱས་ཨ་ནི་གྲོས་ཚོགས་འོག་མའི་ནང་ལ་སུ་རྐུབ་བཀྱག་མང་ང་ཡོད་ན། དཔེར་ན་ད་ལྟའི་ཆ་ལ་BJP་རྐུབ་བཀྱག་མང་ང་ཡོད་ན་ཨ་ནི་BJP་ནང་ལོགས་ལ་ད་སུས་ཀྱི་སྲིད་བློན་འཇོན་ས་རེད། ཁོ་རང་ཚོ་ཚོགས་འདུ་ཚོགས་བྱས་ད་ན་རེན་དྲ་མོ་དི་ཁོ་རང་ཚོ་བསྐོས་རྒྱུ་རེད་བ། ད་ད་ལྟ་ན་རེན་དྲ་མོ་དི་ད་ལྟའི་སྲིད་བློན་གྱི་ད་དུས་ཡུན་ཐེངས་མ་གཉིས་པ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། འོ་དེ་ཅིག་ཞུས། ད་རྒྱ་གར་སྲིད་འཛིན་དེ་ཆ་མཚོན་པ་ཡིན་ན་རེད་བ། ད་རྒྱ་གར་སྲིད་བློན་གྱི་དཔེར་ན་རྒྱ་གར་གྲོས་ཚོགས་འཐུས་མི་དེ་ཚོ་གི་ཡང་འོས་མི་དེ་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཚོ་གིས་བཏོན་གནང་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། དཔེར་ན་ན་རེན་དྲ་མོ་དི་རྒྱ་གར་གྱི་སྲིད་བློན་ཆགས་ཡས་དེ་མི་མང་གིས་ཡང་འོས་ཤོག་བླུགས་པ་རེད། ཡིན་པ་ཡིན་ན་ཁོ་BJP་ཚོགས་པ་གིས་ང་ཚོའི་སྲིད་བློན་ཁོ་ཡིན་ད་ཟེར་ཞུ་ར་འདི་སུས་བྱེད་དགོས་ཟེར་ན་BJP་ཚོགས་པ་ཁོ་རང་ཚོས་བསྐོ་དགོས་ཡོད། ཨོ། བསྐོ་དགོས་རེད་མ་གཏོགས་ཡང་ན་རེན་དྲ་མོ་དི་ཁོ་རང་ང་སྲིད་བློན་བྱེད་ཀྱི་ཡིན་ཟེར་དེ་འདྲའི་གང་ཡང་ཡོད་མ་རེད། BJP་ཚོགས་པ་ཁོ་རང་ཚོ་ཚོགས་འདུ་ཚོགས། རྒྱལ་ཡོངས་ཀྱི་ཚོགས་འདུ་ཚོགས། ད་ང་ཚོ་ད་དཔེར་ན་དེ་འདྲས་རེད། དཔེར་ན་ད་ད་ལྟ་2022་ཡིན་དུས་ད་03་ལོ་ལ་རྒྱ་གར་རྒྱལ་ཡོངས་འོས་བསྡུ་ཡིན་པ་ཡིན་ན་ད་ལྟ་ནས་ཁོང་ཚོ་ཚོགས་འདུ་ཚོགས། ད་ང་ཚོ་03་ལོ་ལ་རྒྱ་གར་རྒྱལ་ཡོངས་འོས་བསྡུ་རེད། ད་ང་ཚོ་དབུས་ལ་ང་ཚོ་གཞུང་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་ཡོད་རེད། སོང་ཙང་སླེབས་པ་ལ་ད་རྒྱ་གར་གྱི་ད་མངའ་སྡེ་29་ཅིག་དེ་ནང་ལ་ད་ཁོང་ཚོ་ཡིས་ཉམས་ཞིབ་བྱེད་ཀྱི་ར། ཉམས་ཞིབ་བྱས་རྗེས་ད་སུ་ང་ཚོའི་སྲིད་བློན་གྱི་འོས་མི་སུ་བསྐོས་ན་ཡག་ག་ཁོ་རང་ཚོ་ཚོགས་འདུ་ཚོགས། ད་ཅིག་ཚོགས་འདུ་ཚོགས་ཡོད་ནི་ད་ཁོང་ཚོ་གསང་བའི་ཐོག་ནས་དེ་ཅིག་རེད། དབྱེ་ཞིབ་བྱེད་རོགས། སྐད་ཆ་དྲིས་ན་མི་མང་གི་དགའ་ཕྱོགས་དེ་སུ་ལ་མང་ང་འདུག་ད་ག་ནས་ཚོགས་པའི་ནང་ལ་འདོད་མོས་ཆེ་བ་དེ་སུ་ལ་དེ་འདྲས་སྟབས་བྱས་ན་ཁོང་ཚོས་མི་ཅིག་བཏོན་དགོས་རེད། སོང་ཙང་ད་ན་རེན་དྲ་མོ་དི་འདུག་སེ་བཏོན་ནས་འདུག་ཆགས་ཀྱི་རེད། སོང་ཙང་ད་སྲིད་འཛིན་གྱི་འོས་མི་དེ་ག་འདྲ་རེད་ཞུས་པ་ན། སྲིད་འཛིན་འོས་མི་དེ་ཡང་ང་བྱེད་ཀྱི་ཡིན་ལབ་དེ་འདྲ་གང་ཡང་ཡོད་མ་རེད། རྒྱ་གར་གྱི་སྲིད་འཛིན་འོས་མི་དེ་ཆ་མཚོན་པ་ན་ཆབ་སྲིད་ཚོགས་པ་ཚོ་གིས་འདོན་གནང་གི་ཡོད་རེད་ཡ། ཆབ་སྲིད་ཚོགས་པ་ཚོ་གིས་འདོན་གནང་གི་ཡོད། སོང་ཙང་ད་ལྟའི་ཆ་ལ་ད་རྒྱ་གར་གྱི་སྲིད་འཛིན་གསར་པ་ཐོབ་དེ་ཨ་མ་ལགས་ཞིག་ཏོ། དོ་རོ་པ་ཏི་མུར་མུ་འདྲ་བོ་ཆ་མཚོན་པ་ན་BJP་གི་ད་ལྟའི་གཞུང་འཛིན་ཚོགས་པ་BJP་ཡོད་ར། BJP་ཁོ་རང་ཚོས་ཀྱི་བཏོན་པའི་ད་སྲིད་འཛིན་འོས་མི་གཅིག་ཆགས་ཀྱི་ཡོད་རེད། ད་མོ་རང་གི་ཁ་གཏད་དེ་ལ་ནི་ཡ་ཤ་ཝན་སིན་ཧ་ལབ་མི་གཅིག་ཡོད་རེད། ཡ་ཤ་ཝན་སིན་ཧ་ལབ་དེ་སྔོན་མ་རྒྱ་གར་གྱི་འདི་རེད། ཁ་ས་དཔལ་འབྱོར་གྱི་བཀའ་བློན་ཟུར་པ་ན་ཨ་ཊལ་བི་ཧ་རི་ཝཱཇ་པ་ཡི་གི་གཞུང་སྐབས་སུ་ཁོ་རང་དཔལ་འབྱོར་བཀའ་བློན་ཟུར་པ་དཔལ་འབྱོར་བཀའ་བློན་བྱས། ད་ད་ལྟའི་སྐབས་སུ་དཔལ་འབྱོར་བཀའ་བློན་མ་རེད། ད་ཟུར་པ་ཆགས་བསྡད་ཡོད། ཡིན་ན་ཁོ་རང་ཡིན་པ་ཡིན་ནའི་BJP་གི་ཆབ་སྲིད་ཚོགས་པའི་གི་ད་ཚོགས་མི་རྙིང་པ་གྲས་ཤིག་རེད། ཡིན་པ་ཡིན་ན་ཁོ་རང་2014་ལོ་ལ་མོ་དི་ཐོབ་པ་ནས་བཟུང་སྟེ་ཁོ་རང་གིས་ད་མོ་དི་ལ་སྐྱོན་བརྗོད་ཞེ་པོ་ཅིག་གནང་བསྡད་སོང་། སྐྱོན་བརྗོད་ཚད་ལས་བརྒལ་བ་གནང་བསྡད་དུས་ད་ནི་མོ་དི་གིས་ད་ཡར་རྒྱག་གི་མ་རེད་བ། མོ་དི་གི་སྣང་བ་མ་འགྲོ་ན་BJP་གཞུང་ནང་རྐུབ་བཀྱག་ཚོགས་པ་ནང་ལ་ད་བསྡད་ས་རག་གི་ཡོད་མ་རེད། སོང་ཙང་དེ་འདྲ་ཡིན་དུས་ད་ལྟའི་གི་ཁ་གཏད་དེ་མིང་ལ་ནི་ཡ་སྐུ་ཞབས་ཡ་ཤཱན་སི་ན་ལབ་སྤོ་ལགས་ཞིག་ཡོད་རེད། ཁོ་རང་དང་ཁོ་རང་གི་ཚོགས་གཙོ་དེ་ལ་ཨ་མ་ལགས་དོ་རོ་པ་ཏི་མུར་མུ་གཉིས་སྲིད་འཛིན་གྱི་འོས་མི་ཆགས་པ་རེད། ད་ཨ་མ་ལགས་དེ་སུའི་གི་སྲིད་འཛིན་འོས་མི་ལ་བསྐོས་པ་རེད་ན་BJP་གཞུང་འཛིན་ཚོགས་པ་ན་རེན་དྲ་མོ་དི་ཨ་ནི་ཨ་མིད་ཤཱ་ཁོང་ཚོའི་གི་ད་མོ་ཡར་བླངས་བཞག་པ་ཅིག་རེད། ད་ཕར་ཕྱོགས་དེ་སུས་བླངས་པ་རེད་ཞུས་པ་ཡིན་ན་ད་རྒྱ་གར་གྱི་རྩ་བའི་རྒྱ་གར་གྱི་ནང་ལོགས་ལ་ཡ་ད་རྒྱ་གར་གྱི་ཆབ་སྲིད་དེ་ཨེ་འདྲ་ཡོད། རྣམ་པ་ཚོ་དབུས་ཀྱི་ཆབ་སྲིད་དང་ས་གནས་ཀྱི་ཆབ་སྲིད་ལ་གཉིས་ཁོང་ཚོ་ཕྱེ་གི་རེད། སེན་ཊྲལ་གྱི་པོ་ལི་ཊིག་སི་དང་ལོ་ཀལ་པོ་ལི་ཊིག་སི་སི་ཊེཊ་པོ་ལི་ཊིག་སི་གཉིས་ཕྱེ་གི་རེད། མངའ་སྡེའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ཆུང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 ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་རྣམ་པ་ཚོ་མང་ཆེ་ཆེ་ཀར་ན་ཊ་ཀ་ནས་རྒྱ་གར་ལྷོ་ཕྱོགས་ལ་བཞུགས་ཡོད་དུས་ངས་ལྷོ་ཕྱོགས་ལ་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ལྷོ་ཕྱོགས་ལ་ཆབ་སྲིད་ཚོགས་པ་གསུམ་འདྲ་བོ་ཆགས་ཡོང་གི་རེད། ཆེ་ཤོས་འདྲ་བོ་གཅིག་དེ་BJP་རེད། ད་ལྟ་གཞུང་ཟིན་བསྡད་ཡོད་ར་ལྷོ་ཕྱོགས་ཀར་ན་ཊ་ཀ་ནང་ལོགས། ཨ་ནི་གཉིས་པ་དེ་ཀོང་རེས་ཆགས་བསྡད་ཡོད་རེད་རྣམ་པ་ཚོ་ར། ཀར་ན་ཊ་ཀ་ནང་ཀོང་རེས། གསུམ་པ་དེ་ལ་ད་ལྟ་ད་ཀར་ན་ཊ་ཀ་བཞུགས་མཁན་ཚོས་མཁྱེན་གྱི་རེད། དེ་བ་གོ་ཌ་ལབ་སྤོ་ལགས་ཤོག་ཁོ་རང་གི་བུ་ཀུ་མར་སོ་མི་ལབ་ད་JDS་ལབ་རེད། ཁོང་ཚོ་གསུམ་དེ་ད་ཀར་ན་ཊ་ཀ་མངའ་སྡེ་ནང་ལོགས་ཆབ་སྲིད་ཚོགས་པ་ཁོང་ཚོ་གསུམ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཁོང་ཚོ་གསུམ་ནང་ལོགས་ལ་ཡ་ཀར་ན་ཊ་ཀ་ནང་ལོགས་JDS་དེ་བ་གོ་ཌ་ལབ་ཡ་སྤོ་ལགས་ཚོགས་པ་ཞིག་ད་འདི་དབུས་ལ་ཡང་དེ་ཙམ་གྱི་ཤུགས་རྐྱེན་གང་ཡོད་མ་རེད། འབྲེལ་བ་གང་ཡོད་མ་རེད་ཁོང་ཚོ་ར། ཁོང་ཚོ་ད་ཀར་ན་ཊ་ཀ་མངའ་སྡེ་ནང་ལ་དེ་ཚོ་དཔེ་མི་སྲིད་ཤུགས་ཆེན་པོ་རེད། དམིགས་བསལ་གྱི་ཀུ་མར་སོ་མི་ལབ་ཡ་དེ་དེ་བ་གོ་ཌ་བུ་ཆུང་ང་འབྲིང་ང་དེ་ཡིན་པ་ཡོད། ཁོ་རང་སྒང་ལ་ཡང་བུ་གཅིག་ཡོད་རེད། འོ་ཁོང་ཚོ་ཡང་མངའ་སྡེ་གི་ཆབ་སྲིད་ནང་ལ་ཤུགས་རྐྱེན་ཆེན་པོ་ཞེ་པོ་ཡོད་པ་ཡིན་ན་ཡང་དབུས་ལ་ཡང་དེ་ཙམ་ཤུགས་ཆེན་པོ་མེད་མཁན། ད་དབུས་ལ་གཙོ་བོ་ཤུགས་ཆེན་པོ་སུ་ཆགས་བསྡད་ཡོད་ན་BJP་དང་ཀོང་རེས་གཉིས་དབུས་ལ་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ད་སུ་ཆུང་དབུས་ལ་ཤུགས་ཆེ་ཤོས་དེ་སུ་རེད་ཞུས་པ་ན་BJP་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད། ཀོང་རེས་དེ་ད་ཤུགས་ཆུང་ཆུང་ཞེ་པོ་ཅིག་ཆགས་ཆགས་ནས་ཀོང་རེས་ཤུགས་ཆུང་ཆུང་ཆགས་དུས་ག་ལ། ད་ཀོང་རེས་མཉམ་དུ་ལ་ནི་མངའ་སྡེ་གི་ཚོགས་པ་ཆུང་ཆུང་དེ་ནས་མང་པོ་ཞིག་ར་ཁོང་ཚོས་ཀྱི་ད་ཀོང་རེས་མཉམ་དུ་ལ་ད་ཟུང་འབྲེལ་འདྲ་བོ་བྱས་བྱས་ད་BJP་ཕམ་པར་བྱས་ཐོག་ལ་འབད་བརྩོན་བྱེད་དུ་ཡོད་སོང་། ད་ཁོང་ཚོས་ཀྱི་ད་སྲིད་འཛིན་འོས་མི་དེ་སུ་རེད་ཞུས་པ་ངས་གོང་དུ་ཞུས་པ་ཡ་ཤོན་སི་ན་ལབ་ཡིན་དེ་ཁོ་རང་ཆགས་བསྡད་ཡོད་རེད། ཡིན་ན་ཡ་ཤོན་སི་ན་ཁོང་ཚོས་ཀྱི་སྲིད་འཛིན་འོས་མི་དང་པོ་དེ་རེད་ཟེར་ན་མ་རེད། ཁོང་ཚོས་ཀྱི་སྲིད་འཛིན་འོས་མི་དང་པོ་དེ་ད་ལྟ་མ་ཧཱ་ར་ཤི་ཊ་བམ་པེ་ཕྱོགས་ལ་ཤ་རད་པ་ཝར་ཟེར་ཁ་སྐྱོ་སྐྱོ་སྤོ་ལགས་ཤོག་ཁོ་རང་ལ་འབོད་སྐུལ་ཞུས་པ་རེད། ཡིན་ན་ཁོ་རང་གིས་ཁས་ལེན་ཡོད་མ་རེད། དེའི་རྗེས་ལ་ད་ལྟ་ཇམ་མུ་ཀ་ཤི་མིར་ལ་ཕ་རུག་ཨབ་དུ་ལ་ལབ་ཡ་སྤོ་ལགས་གཅིག་ཡོད། ཁོ་རང་ལ་ཞུས་པ་རེད། ཁོ་རང་གིས་ཁས་ལེན་ཡོད་མ་རེད། གསུམ་པ་དེ་ལ་གྷན་དྷི་ཇི་གི་ད་ཚ་བོ་ཅིག་ད་ཚ་བོ་རེད་བ། ཚ་བོ་ཅིག་ཁོ་རང་ལ་ཞུ། ཁོ་རང་གིས་ཁས་ད་བཞི་པ། ད་ལྟ་སྲིད་འཛིན་འོས་མི་ཡ་ཤོན་སི་ན་ལབ་ཡ་ཞིག་ད་འོང་དེ་ད་ནི་སྲིད་འཛིན་འོས་མི་བཞི་པ་དེ་ཆགས་ཏེ། ད་སོང་ཙང་ད་ངས་ག་རེ་ཞུ་དགོས། རྒྱ་གར་གྱི་སྲིད་འཛིན་འོས་མི་གཉིས་སྲིད་འཛིན་འོས་མི་སུས་འདོན་དགོས་རེད་ཞུ་བ་ཡིན་ན་ཆབ་སྲིད་ཚོགས་པའི་ངོས་ནས་འོས་མི་དེ་འདོན་གྱི་ཡོད་རེད། ད་སྲིད་འཛིན་འོས་མི་དེ་གི་དེ་ད་སྲིད་འཛིན་འོས་མི་ཡར་བཞེངས་ཚར་བའི་རྗེས་ལ་འོས་བསྡུ་ག་འདྲ་བྱེད་དགོས་རེད་ཟེར་ཞོར་ར། སྲིད་འཛིན་གྱི་འོས་བསྡུ་དེ་མང་ཚོགས་ཀྱི་ཁ་ཐུག་ཡར་འོས་ཤོག་བླུག་དགོས་རེད་ཡང་མིན་ན་ག་འདྲ་བྱེད་དགོས་དྲི་བ་དེ་སླེབས་དགོས། ད་སྲིད་འཛིན་གྱི་འོས་མི་སྲིད་འཛིན་དེ་མང་ཚོགས་ཀྱི་ཁ་ཐུག་འོས་ཤོག་བླུག་དགོས་རེད་ཟེར་ན་དེ་བླུག་དགོས་མ་རེད། ཁ་སང་ང་ཚོ་ད་ལྟ་སྤེན་པ་ཚེ་རིང་གི་ཕ་ཡུལ་གཅིག་པའི་ཚགས་པར་ཞུ་བ་བོད་ཀྱི་དུས་བབ། བོད་ཀྱི་དུས་བབ་ཀྱིས་དེ་འདྲ་བྲིས་འདུག་མི་མང་གིས་བདམས་ཐོན་བྱུང་བའི་སྲིད་འཛིན་ལ་ནི་གོང་ས་མཆོག་གི་འཚམས་འདྲི་བསྩལ་བ་ཟེར་ཚིག་དེ་འདྲ་བེད་སྤྱོད་བྱས་ཤག་ར། དེ་གང་ཞིག་ཁོ་ཚོ་བསམ་བློ་ག་རེ་བཏང་གི་ཡོད། དངོས་གནས་བྱས་ན་རྒྱ་གར་སྲིད་འཛིན་ལབ་དེ་མི་མང་གིས་བདམས་ཀྱི་ཡོད་མ་རེད་ར། མི་མང་གིས་ད་མི་མང་གི་སྐུ་ཚབ་ཅིག་ར་སྐུ་ཚབ་དེ་གིས་བདམས་དགོས་ར། ད་མི་མང་གི་སྐུ་ཚབ་ཀྱིས་བདམས་པ་དེ་མི་མང་གིས་བདམས་ཐོན་བྱ་བ་ཐ་སྙད་བཏགས་ཀྱི་ཡོད་མེད་མི་ཤེས་ར། གང་ལྟར་ཁ་སང་དེ་འདྲའི་འགོ་བརྗོད་ཅིག་བྲིས་ཤག་ནི་ང་དེ་ཅིག་བསམ་བློ་ཁྱད་མཚར་རེ་འཁོར་སོང་ར། ག་འདྲ་ཞིག་འདི་བསམ་བཏང་གི་ཡོད་ན། ཡང་མིན་ན་རྒྱ་གར་ཆབ་སྲིད་དོ་སྣང་རྩ་བ་ཉིད་གནང་གི་མེད་ན་བསམ་སོང་ར། ད་དེ་ངའི་བསམ་ཚུལ་འདྲ་བོ་ཞིག་རེད། སོང་ཙང་རྒྱ་གར་གྱི་སྲིད་འཛིན་གྱི་འོས་བསྡུ་འདི་རྒྱ་གར་མི་མང་གིས་བྱེད་ཀྱི་ཡོད་མ་རེད་རྣམ་པ་ཚོ་ར། ད་རྒྱ་གར་གྱི་སྲིད་འཛིན་གྱི་འོས་བསྡུ་དེ་སུས་བྱེད་དགོས་རེད་ཞུ་ན་ནི་དབུས་ཀྱི་ད་ལྟ་སྤྱི་འཐུས་ཞུ་ད་སྤྱི་འཐུས་500་དཔེར་ན། ད་ལྟ་འདི་ལ་སང་ཉིན། དབུས་ལ་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གཉིས་ཀྱི་སྤྱི་འཐུས་ཞིག་འདུག་གྲོས་ཚོགས་འོག་མ་ལ་ཡ་500་ཙམ་ཅིག་ཡོད་རེད། གྲོས་ཚོགས་གོང་མ་ལ་200་ཙམ་ཁྱོན་བསྡོམས་700་ཙམ་ཅིག་ཁོང་ཚོས་བྱས། ད་རྒྱ་གར་ནང་ལ་མངའ་སྡེ་24་ཅིག་ཡོད་རེད། མངའ་སྡེ་29་ཡིན་པ་ཡོད་རེད་གཅིག་ཡོད་རེད། དེའི་ནང་གི་ད་མངའ་སྡེ་སོ་སོ་གི་ཡང་འཐུས་མི་ཡོད་རེད་བ། དཔེར་ན་རྣམ་པ་ཚོ་ཀར་ནཱ་ཊ་ཀ་འདྲ་བོ་ན་དཔེར་ན་ཀར་ནཱ་ཊ་ཀ་ལ་མངའ་སྡེའི་ནང་ལ་གྲོས་ཚོགས་འཐུས་མི་ག་ཚོད་ཡོད་ན་དཀོན་མཆོག་གསུམ། 200་ག་ཚོད་ཡོད་ན་200། ད་256་དེ་ད་200་ཙམ་ཅིག་ཡོད་རེད། དཔེར་ན་རོ་ཀར་ནཱ་ཊ་ཀ་ནང་ལ་འདི་འདྲ་ཅིག་ཡོད་རེད། ད་རྒྱ་གར་མངའ་སྡེ་ཆེ་ཤོས་དེ་UP་རེད། ང་ཚོ་ཝཱ་ར་ཎ་སི་ལུང་པ་གི་མངའ་སྡེ་ཞིག་དང་ཝཱ་ར་ཎ་སི་ང་ཚོ་གོ་རག་པུར་ད་བོད་པ་མང་ཆེ་ཧ་གོ་གི་རེད། འོ་འདི་མངའ་སྡེ་དེ་རྒྱ་གར་མངའ་སྡེ་ཆེ་ཤོས་རེད། ཁོ་ཚོ་མངའ་སྡེའི་ནང་ལོགས་ལ་གྲོས་ཚོགས་འཐུས་མི་རྐུབ་བཀྱག་400་ཙམ་ཅིག་ཡོད་རེད། 404་ཡིན་ཅིག་ཡོད་རེད། ད་དེ་དང་དེ་འདྲ་བའི་མངའ་སྡེ་སོ་སོ་ལ་གྲོས་ཚོགས་འཐུས་མི་མང་པོ་ཞིག་ཡོད་རེད། ད་སོང་ཙང་མངའ་སྡེ་གི་གྲོས་ཚོགས་འཐུས་མི་དེ་གས་དེ་བྱས། ཨ་ནི་དབུས་ཀྱི་སྤྱི་འཐུས་ལབ་ར། ང་ཚོ་སྤྱི་འཐུས་དབུས་ཀྱི་སྤྱི་འཐུས་700། དབུས་ཀྱི་སྤྱི་འཐུས་776་བྱས། ཨ་ནི་མངའ་སྡེ་གི་གྲོས་ཚོགས་འཐུས་མི་ཕལ་ཆེར་4000་ཙམ་སླེབས་འགྲོ་གི་རེད། 4000་ཙམ་སླེབས་རེད། འོ་འདི་གས་དེ་ཚུར་བསྡོམས་བྱས་ཨ་ནི་ཁོང་ཚོས་ཀྱི་ད་སྲིད་འཛིན་གྱི་འོས་བསྡུ་བྱས་ཡིན་དགོས་རྣམ་པ་ཚོ་མཁྱེན་གྱི་ད། ཁོང་ཚོ་གི་འོས་ཤོག་བླུགས་བྱས་ཨ་ནི་ཁོང་ཚོ་གི་ད་དོ་རོ་པ་ཏི་ཨ་མ་ལགས་དེ་ལ་བླུག་གི་རེད། ཡང་མིན་ན་ཅིག་གི་ཡ་ཤོན་སི་ན་བླུག་ཁོང་ཚོ་གི་འོས་ཤོག་བླུགས་བྱས་ད་སུ་ཐོབ་པ་ཡིན་ན། སུ་ལ་འོས་ཤོག་མང་ག་ཡོད་ན་འོ་འདི་འདུག་སྲིད་འཛིན་ཆགས་འགྲོ། སོང་ཙང་རྣམ་པ་ཚོ་ཞུ་དགོས་ཡ་ལ། ད་ངས་རྡོག་རྡོག་ཞུས་པ་ཡིན་ན་རྒྱ་གར་སྲིད་འཛིན་གྱི་འོས་མི་སུས་འདོན་དགོས་རེད་ཞུ་བཏོན་དགོས་རེད་ཞུས་པ་ཡིན་ན། ཆབ་སྲིད་ཚོགས་པ་ཚོའི་ངོས་ནས་འོས་མི་བཏོན་པའི་ཆེད། འོས་མི་བཏོན་ཚར་བའི་རྗེས་ལ་འོས་མི་དེ་འོས་བསྡུ་ག་འདྲ་བྱེད་དགོས་རེད་ཞུས་པ་ཡིན་ན། ཨ་ནི་རྒྱ་གར་གྱི་འོས་བསྡུ་འདི་འོས་ཤོག་འཕེན་མཁན་དེ་མི་མང་གིས་འཕེན་དགོས་རེད། འཐུས་མིས་འཕེན་དགོས་རེད་ཞུས་པ་ཡིན་ན་དེ་ཨ་ནི་འཐུས་མིས་འཕེན་གྱི་ཡོད་རེད། ད་འཐུས་མི་དེ་ལ་ཡ་དབུས་ཀྱི་འཐུས་མི་རེད། མངའ་སྡེ་གི་འཐུས་མི་རེད་ཞུས་པ་ཡིན་ན་ད་དེ་དབུས་ཀྱི་འཐུས་མི་ཚོས་འཕེན་གྱི་ཡོད་རེད། མངའ་སྡེའི་འཐུས་མི་ཚོས་འཕེན་གྱི་ཡོད། ཡིན་ནའི་འོས་ཤོག་འཕེན་དེ་ཡང་གཅིག་གཅིག་མ་གཞི་གཉིས་འཕེན་ཡ་ཡོད་མ་རེད་རོ། དཔེར་ན་ད་དབུས་ལ་ནི་སྤྱི་འཐུས་ག་ཚོད་རེད་ཞུ་ན་དབུས་ལ་སྤྱི་འཐུས་ད་500་ཙམ་ཅིག་ཁ་སང་500་700་ཙམ་ཅིག་ཡོད་རེད། ཨ་གྲོས་ཚོགས་ལ་ཁ་སང་ས་གནས་མངའ་སྡེ་ཚང་མ་བསྡོམས་པ་ཡིན་ན་4000་ཙམ་ཅིག་དེ་གས་དེ་གི་ཚུར་ད་འོས་ཤོག་བླུག་གི་ཡོད་རེད། མ་ཟད་མཁྱེན་གྱི་ད། ཡིན་པ་ན་འདིའི་ནང་ལ་ཁྱད་པར་ཅིག་ག་རེ་ཡོད་རེད་ཞུས་པ་ན། ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་དབུས་དེ་ལ་ཡ་ལོག་ས་བྷ་དང་རཱ་ཇྱ་ས་བྷ་ལ་གང་ལྟར་གྲོས་ཚོགས་འོག་མ་དང་གོང་མ་གཉིས་ཡོད་ན། གྲོས་ཚོགས་གོང་མ་ནང་ལོགས་ལ་ཡ་རྐུབ་བཀྱག་12་ཅིག་ངས་ད་གིན་གོང་དུ་ཞུས་ས་སྲིད་འཛིན་གྱིས་ཐད་ཀར་བསྐོས་ཤིག་ད་ཁོང་ཚོ་ལ་ཡང་དེ་འོས་ཤོག་འཕེན་པའི་ཐོབ་ཐང་ཡོད་མ། ག་ཟེར་ན་ཁོང་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་མ་རེད་ད་རོ། ཁོང་ཚོ་མི་མང་གི་སྐུ་ཚབ་ཆགས་ཀྱི་མེད་དུས་ཁོང་ཚོ་ལ་ཡང་སྲིད་འཛིན་འོས་ཤོག་བླུག་ཡའི་ཐོབ་ཐང་དེ་ཡོད་མ་རེད། རྣམ་པ་ཚོ་འདི་ཡང་ཐུགས་ལ་ཅིག་བཞག་པ་གནང་དགོས་གལ་ཆེན་པོ་རེད་ཅེས་འདི་ཞུ་ཡིན། ད་དེ་ནས་ད་སྲིད་འཛིན་འདི་དུས་ཡུན་འདི་ལོ་5་རེད། སོང་ཙང་ད་ལྟའི་སྲིད་འཛིན་སྤོ་ལགས་ཤིག་ད་རམ་ནཱཐ་ཀོ་བིན་མཆོག་ད་སང་ཉིན། དེ་རིང་ཕྱི་ཚེས་ག་ཚོད་རེད། 22 23་འདྲ་ཞིག་སླེབས་ཡོད་མ་རེད། གཅིག་སླེབས་ཡོད་ར། དེ་རིང་23་ང་ཚོ་དེ་ལ་ད་23་ཞོགས་ཀས་རེད་ཤག་ར། རྒྱ་གར་ཚོ་ད་དགོང་དག་མཚན་མོ་འདྲ་ཆགས་བསྡད་ཀྱི་ཡོད་དུས། 24་ལ་ད་ལྟའི་སྲིད་འཛིན་འདི་གི་ལས་ཡུན་ལོ་5་དེ་24་ལ་ཚར་འགྲོ་གི་ཡོད་རེད། ཁོ་རང་24་ལ་ཚར་ཡིན་དུས་ད་25འི་ཉིན་མོ་དེ་ལ་ད་རྒྱ་གར་སྲིད་འཛིན་ཨ་མ་ལགས་ཤིག་ཏུ་ལྕམ་སྐུ་ཨ་ནི་དྲོ་པ་ཏི་མུར་མུ་ལགས་ཀྱིས་ད་སྲིད་འཛིན་གྱི་དམ་འབུལ་འདི་ད་བཞེས་དགོས་རེད། རྣམ་པ་ཚོ་མཁྱེན་གྱི་ད་འདུག་སེ་རེད། ད་མོ་རང་སྲིད་འཛིན་གྱི་དམ་འབུལ་དེ་ག་ནས་ལེན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་རྒྱ་གར་གྱི་ཅིབ་ཇ་སི་ཊིས་ལབ་ཀྱི་ར། ད་བོད་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་གྱི་ར། རྒྱ་གར་ཡིན་ན་ད་ཆེས་མཐོའི་ཁྲིམས་ཞིབ་ཁང་། རྒྱ་གར་ཆེས་མཐོའི་ཁྲིམས་ཁང་ཟེར་གྱི་ར། ད་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པའི་མདུན་ནས་ཨ་ནི་ད་རྒྱ་གར་གྱི་སྲིད་འཛིན་ཐེངས་15་པ་ཨ་མ་ལགས་དེ་གི་དམ་འབུལ་འདུག་སེ་ལེན་རེད། འོ་ད་འདི་གི་རྣམ་པ་ཚོ་ལ་རྩ་བའི་བརྒྱུད་རིམ་རོབ་ཅིག་ཏུ་སྲིད་འཛིན་ཆགས་མ་ཆགས་པ་ཆགས་པ་དང་དེའི་བརྒྱུད་རིམ་འདི་རེད། ད་ད་ལྟའི་སྲིད་འཛིན་ལ་ཡང་འོས་ཤོག་ག་ཚོད་ཐོབ་ཡོད་རེད་ཞུས་པ་ནི་བརྒྱ་ཆ་60་ལྷག་ཅིག་ཐོབ་ཤག་ཨ་ནི་བརྒྱ་ཆ་ཕལ་ཆེར་ཁ་ཤས་ཀྱིས་65་ལབ་ཀྱི་འདུག་གང་ལྟར་མ་ལྟར་ད་གང་ལྟར་60་ཙམ་ཅིག་ཐོབ་ཤག་ར། དེ་འདྲ་ཡིན་ས་ཕལ་ཆེར་60་ཙམ་ཞིག་ཐོབ་ཤག་ཕར་ཕྱོགས་དེ་ལ་34་ཡིན་ན་དེ་འདྲ་ཞིག་ཐོབ། 30་དང་65་ཡིན་ས་རེད་ད། ཨ་ནི་ཕར་ཕྱོགས་དེ་ལ་34་ཡིན་ན་ཅིག་ཐོབ་ཤག་ར། དེ་འདྲའི་ཅིག་གི་ཐོབ་ནས་ད་སྲིད་འཛིན་གྱི་ད་འོས་བསྡུ་གི་འདུག་ཅེས་དབྱེ་བ་དེ་ཆོད་པ་རེད་ཞུ་ཡིན། ད་དེ་ནས་ད་ཨ་མ་ལགས་མོ་རང་གི་ལོ་རྒྱུས་ལ་ཆ་མཚོན་པ་ཡིན་ན་རྣམ་པ་ཚོ་ཡང་འདི་ཅིག་ལོ་རྒྱུས་རོབ་ཅིག་མང་པོ་ད་ཞུ་གི་མེད། རྩ་བའི་མོ་རང་རྒྱ་གར་གྱི་མངའ་སྡེ་ག་བ་རེད་ཞུས་པ་ན་མངའ་སྡེ་ཨོ་རི་ས། ང་ཚོ་བོད་པ་ཨོ་རི་ས་གཞིས་ཆགས་ཨོ་རི་ས་ཕུན་ཚོགས་གླིང་ཡོད་རེད་བ། ཨོ་རི་ས་ད་རྒྱ་གར་ནང་ཨོ་རི་ས་ལ་མངའ་སྡེ་གཅིག་གི་མིང་རེད། ད་ང་ཚོ་ཡང་གཞིས་ཆགས་ལ་ཨོ་རི་ས་གཞིས་ཆགས་འགྲོ་ལབ་ཀྱི་ད་ག་རེ་བྱེད་ལབ་ཡང་མི་ཤེས། རྒྱ་གར་ནང་ཨོ་རི་ས་ལ་མངའ་སྡེ་གཅིག་མིང་རེད་ར། མངའ་སྡེ་ད་ཚ་བ་ཚ་བོ་ཞེ་པོ་ཅིག་ལ་མངའ་སྡེ་དེ་ནང་མངའ་སྡེ་དེ་ནས་སྐུ་འཁྲུངས་པ་དང་། མངའ་སྡེ་དེའི་ནང་ལོགས་ལ་ཡང་འཚར་ལོངས་བྱས་བཞག་པ་དང་སློབ་སྦྱོང་བྱས་བཞག་པ་དང་། མངའ་སྡེ་དེའི་ནང་ལོགས་ལ་དེ་ཅིག་ཨ་ནི་སྤྱི་པའི་ཐོག་ལ་ལས་དོན་བྱས་བཞག་པ་དང་། མངའ་སྡེ་དེའི་ནང་ལོགས་ལ་ནི་ཆབ་སྲིད་ཀྱི་ཐོག་ལ་སློབ་སྦྱོང་ཆབ་སྲིད་ཀྱི་ལས་དོན་ལ་མཉམ་ཞུགས་བྱས་བཞག་པ་དེ་འདྲའི་ཨ་མ་ལགས་ཅིག་རེད། ཨ་མ་ལགས་མོ་རང་སྤྱི་ལོ་1958་ལོ་ལ་ནི་ཨོ་རི་ས་ལ་འཁྲུངས་བཞག་རོ། སྲིད་འཛིན་མི་མང་གི་སྲིད་འཛིན་མེད་ན་གྲོས་ཚོགས་ད་གང་ཡིན་ད་ཁྱེད་ཚོ་ཁྱད་མཚར་དེ་འདྲ་སྐད་ཆ་མ་གོ་ནས་ཅིག་མང་པོ་བཤད་འདུག་ད། འོ་དེ་འདྲ་ཡིན་དུས་ད། ཨ་ནི་ཨ་མ་ལགས་དེ་མོ་རང་འཁྲུངས་ས་དེ་ཨོ་རི་ས་བྱས། ཨ་ནི་མོ་རང་གི་མི་ཚེ་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བཞག་རོ། དཀའ་ངལ་མང་པོ་སྤྱིར་བཏང་མོ་རང་སྐྱོ་བོ་ཞིག་སྤྱིར་བཏང་གི་རྒྱ་གར་ནང་ལ་རིགས་རྒྱུད་དེ་ཞེ་པོ་བརྩི་གི་རེད། མི་རིགས་ཀྱི་དཔེ་ཤུགས་ཆེན་པོ་ཡོད་རེད་ཡ། ག་ཚོད་མི་འདུག་ད་རྒྱ་གར་ག་ཚོད་མི་འདུག་ལབ་ན་ཡང་རྒྱ་གར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་རྩ་བའི་སྒྲོམ་གཞི་དེ་ག་བ་ལ་འགྲོ་གི་ལབ་ན། ད་ང་ཚོ་བོད་པ་ནང་ལ་ཆོལ་ཁ་ལབ་ད་རྒྱ་གར་ནང་ལ་ཆོལ་ཁ་ད་ལ་རྒྱ་གར་ནང་ལ་མི་རིགས་ལབ་ར་རིགས། རྒྱ་གར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་བེས་དེ་ག་བ་ལ་བཞག་གི་ལབ་ན་རིགས་དང་ཨ་ནི་ཆོས་ལུགས་དེ་གཉིས་ལ་བེས་གཞི་བཞག་ཡོང་གི་རེད། ད་ངས་དེ་གཉིས་ལ་གཞི་བཞག་ཟེར་ཏེ་ག་རེ་ཟེར་བ་ཟེར་ན་ཁྲིམས་དེ་དེ་གཞི་བཟུང་བཟོས་ལབ་ཀྱི་ཡོད་མ་རེད་ད་རེད་བ། དེ་ཡིན་ན་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་གར་གྱི་རིགས་དམའ་བ་ཚོ་ལ་ཐོབ་ཐང་དཔེ་མི་སྲིད་མང་པོ་ཡོད་རེད། ཐོབ་ཐང་མང་པོ་ཡོད་ག་རེ་ལབ་འོ་ལབ་ན་དཔེར་ན་མི་གཅིག་ལས་ཀ་ཅིག་འཛུལ་བ་ལ་བརྒྱ་ཆ་50་དགོས་ཀྱི་ཡོད་ན་རེད་བ། སྤྱིར་བཏང་མི་གཅིག་བརྒྱ་ཆ་50་དགོས་ཀྱི་ཡོད་ན་རིགས་དམའ་བ་ཚོ་ལ་བརྒྱ་ཆ་10་མ་ཞུ་མ་དགོས་ཡང་དེ་འདྲས་ཡོད་རེད་བ། དེ་འདྲས་ཀྱི་རྒྱ་གར་ནང་ལ་སློབ་གྲྭ་མཐོ་བོ་མཐོ་རྐུབ་བཀྱག་མང་པོ་ཅིག་རིགས་དམའ་བོ་ལ་བཞག་བཞག་ཡོད་རེད་ཡ། འོ་དེ་འདྲ་ཡིན་དུས་རྒྱ་གར་གྱི་ཁྲིམས་ནང་ལ་རིགས་དམའ་བོ་ལ་ཐོབ་ཐང་མང་པོ་ཡོད། ཡིན་པ་ནི་རྩ་བའི་རྒྱ་གར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་རིགས་དང་ཆོས་ལུགས་སྒང་ལ་རེད། ངས་རིགས་དང་ཆོས་ལུགས་སྒང་ལ་ག་རེ་ལབ་ཡོད་ལབ་ན། རྒྱ་གར་གྱི་ཆབ་སྲིད་ཀྱི་ནང་ལོགས་ལ་ཆབ་སྲིད་ཚོགས་པ་བཙུགས་མཁན་དེ་ཡིན་པ་ཡིན་ན་མང་པོ་ཅིག་རིགས་ལ་ལྟ་ནས་ཆབ་སྲིད་ཚོགས་པ་བཙུགས་ཀྱི་རེད་ཡ། རིགས་ཀྱི་མིང་གི་ཐོག་ནས་ཆབ་སྲིད་ཚོགས་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་མིང་ཐོག་ནས་ཆབ་སྲིད་ཚོགས་པ་མང་པོ་ཡོད་རེད། རྒྱ་གར་ནང་ལ་མཁྱེན་གྱི་འདུག་རྣམ་པ་ཚོ་ར། ད་ལྟ་ནམ་རྒྱུན་རྣམ་པ་ཚོ་ཊི་ཝི་ནང་ལ་རྒྱ་གར་གྱི་ཁ་ཆེ་གི་སྤོ་ལགས་ཤིག་མཐོང་གི་འདུག་ཨོ་ཝེ་སི་ལབ་ཁ་ཆེ་ཅིག་ཡོད་རེད། ཞྭ་མོ་ཞིག་གི་མི་ཤེས་ཀྱི་དགུང་ལོ་ཕལ་ཆེར་50་འདུག་ཡིན་གྱི་སྤོ་ལགས་ཕོ་གསར་ཅིག་ད་རྒྱ་དེ་བྱེད་ཀྱི་ཅིག་ཡོད་རེད། ད་བཤད་དགོས་བྱུང་ཁོས་གོང་ལ་ཧ་ལམ་ཡོད་མ་རེད། ད་གང་ལྟར་ཁོ་གི་ཆབ་སྲིད་ཚོགས་པ་ལྟ་བུ་ཆ་མཚོན་པ་ཡིན་ན་ཆོས་ལུགས་སྒང་ལ་གཞི་བཞག All India Muslim ལབ་ཀྱི་རེད། ཆོས་ལུགས་ཀྱི་གཞི་བཞག་པའི་ཐོག་ནས་བཙུགས་བཞག་པ་ཅིག་རེད། ད་ད་ལྟ་བི་ཇེ་པི་འདྲ་བོ་ཆ་མཚོན་པ་ཡིན་ན་ཆོས་ལུགས་ཧིན་དུ་གི་མིང་ཐོག་ནས་བཙུགས་བཞག་པ་ཅིག་རེད། ཧིན་དུ་གི་ད་རྒྱ་གར་དེ་ཧིན་དུ་རྒྱལ་ཁབ་རེད། རྒྱ་གར་ལ་མི་འབོར་དེ་ཧིན་དུ་མང་ཆེ་བ་ཡོད་རེད། སོང་ཙང་རྒྱ་གར་གཞུང་དེ་ཧིན་དུ་གིས་ཟིན་དགོས་ཀྱི་ཡོད་རེད། རྒྱ་གར་དེ་ཧིན་དུ་གི་རྒྱལ་ཁབ་རེད་ལབ་ནས་དེ་འདྲའི་གི་བསམ་བློ་དང་ལྟ་གྲུབ་དེ་འདྲའི་ཐོག་ནས་རྒྱ་གར་གྱི་ད་བི་ཇེ་པི་འདི་བཙུགས་བཞག་པ་ཅིག་རེད། ད་ཁོ་རང་ཚོ་ཁས་དང་ལེན་ན་མ་ལེན་ན་གང་ཅི་འོན་ཏེ་རྡོག་རྡོག་བསམ་བློ་ལྟ་གྲུབ་དེ་འདྲའི་ཅིག་བཙུགས་བཞག་ཡོད་རེད། སོང་ཙང་དེ་འདྲའི་འགྲོ་བ་ཡིན་དུས་ད་དེ་འདྲའི་གི་ཆབ་སྲིད་མང་པོ་ཞིག་ད་ད་ལྟའི་ཆ་ལ་རྒྱ་གར་གི་ཁོ་རང་ཚོ་འོས་བསྡུ་སླེབས་པའི་སྐབས་སུ་ང་ཚོ་འོས་མི་སྟོན་གྱི་རེད་བ། ད་ང་ཚོ་བོད་པ་འདྲ་ན་འོས་མི་སྟོན་ཡས་གལ་མེད། སོ་སོ་ལངས་ཡས་རེད་བ། རྒྱ་གར་ནང་འོས་མི་སྟོན་གནང་གི་རེད། ཆབ་སྲིད་ཚོགས་པ་འོས་མི་སྟོན་དུས་སྐབས་ལ་རྣམ་པ་ཚོ་མཚོན་པ་ཡིན་ན་མི་རིགས་ལ་ཞེ་པོ་ལྟ་ཡོང་གི་རེད། རྣམ་པ་ཚོ་དཔེར་ན་སྦེལ་ཀོབ་ནས་མི་གཅིག་བླང་དགོས་ཀྱི་ཡོད་ན་སྦེལ་ཀོབ་ལ་མི་རིགས་ག་རེ་མང་ང་འདུག་ལྟ་གི་རེད་ར། དཔེར་ན་ད་བོད་པ་ཡིན་ན་མདོ་དབུས་ཁམས་གསུམ་མ་བརྩི་ཞེ་པོ་ཞེ་པོ་མེད། རྒྱ་གར་ནང་རིགས་དཔེ་མི་སྲིད་མང་པོ་རེད། རིགས་ག་འདི་མང་ང་མི་འདུག་རིགས་ལ་ལྟ་ན་ཁོང་ཚོས་འོས་མི་སྟོན་དགོས་རེད། ཡང་ང་ལུང་པ་ཁ་ཤས་ནང་ལ་ཧིན་དུ་དང་ཁ་ཆེ་གཉིས་ཡོད་ན་སུ་ཤུགས་རྐྱེན་ཆེ། ཧིན་དུ་ཤུགས་རྐྱེན་ཆེ་ཡོད་ན་དེ་ལ་ཡང་ཅིག་འོས་མི་དེ་ཧིན་དུ་གི་མི་དེ་སྟོན་ཡ་དང་། ཡང་ཁ་ཆེ་མང་ས་གི་ས་ཆ་དེ་འདྲ་ལ་ཡང་ཁ་ཆེ་སྟོན་ཡ། འོ་དེ་འདྲའི་བྱས་ཏེ་རྒྱ་གར་གྱི་ཆོས་ལུགས་རྒྱ་གར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་དེ་རིགས་དང་ཆོས་ལུགས་གཉིས་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་རྒྱ་གར་ནང་ལ་རིགས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སོང་ཙང་ད་ལྟའི་རྒྱ་གར་གྱི་སྲིད་འཛིན་དེ་ད་རིགས་ག་པར་ཆགས་འདུག་ཟེར་ན། ཁོང་ཚོ་ཊ་རའི་བལ་ལབ་ཀྱི་འདུག་ད་ང་ཚོ་གདོད་མའི་མི་རིགས་རེད། ད་གདོད་མའི་མི་རིགས་རྣམ་པ་ཚོ་མཁྱེན་གྱི་རེད། ད་རྒྱ་གར་ཁུག་ཀྱོག་ཁུག་ཀྱོག་སྐྱོ་བོ་སྐྱོ་བོ་དེ་འདྲ་འདུག་ཨ་སྙིང་རྗེ། འོ་དེ་འདྲས་ཀྱི་མི་རིགས་རེད། ཁ་སང་གནས་ཚུལ་གོ་ཡ་རྒྱ་གར་གསར་འགྱུར་ནང་ཁ་སང་ཨ་མ་ལགས་དེ་ད་མོ་རང་གི་ལུང་མངའ་སྡེ་ལ་བསྡད་དུས་སྐབས་ལ་མོ་རང་ལ་སྲིད་འཛིན་གྱི་ད་དཔེར་ན་བི་ཇེ་པི་ངོས་ནས་ང་ཚོའི་ངོས་ནས་ཁྱེད་རང་སྲིད་འཛིན་འོས་མི་སྟོན་གྱི་ཡིན་ཟེར་ནས་ཁ་པར་བཏང་འདུག་ཨ་མིད་ཤཱ་གིས་ཁ་པར་བཏང་དུས་སྐབས་ལ་ཨ་མ་ལགས་ཀྱི་ལུང་པ་དེ་ལ་ད་ལྟ་ཁ་པར་གྱི་ང་ཚོ་དྲ་རྒྱའི་མཐུན་རྐྱེན་ནི་ཡག་པོ་མི་འདུག་དྲ་རྒྱའི་མཐུན་རྐྱེན་ནི་ཡག་པོ་མི་འདུག་ཨ་མ་ལགས། ང་ཚོ་ལག་ཐོག་ཁ་པར་མིན་པའི་ཁ་པར་གཞན་པ་ཞིག་ཡོད། ཁ་པར་གཞན་པ། ཨ་མ་ལགས་དེ་གི་ཁྱིམ་མཚེས་ཅིག་ནང་ལོགས་ལ་ནི་རྒྱ་གར་ད་ལྟ་དབུས་ནས་མར་ཨ་མིད་ཤཱ་གི་ད་ཕོ་ཁ་པར་སླེབས་བྱས། ཨ་ནི་དྲོ་པ་དེ་མོ་མོར་སྐད་བཏང་རོགས་བྱེད་ལབ་བྱས་སྐད་བཏང་བྱས། ཨ་ནི་དྲོ་པ་དེ་མོ་མོ་ལགས་ལ་ཨ་ནི་སྐད་ཆ་བཤད་བྱས། ང་ཚོའི་གི་ཆབ་སྲིད་ཚོགས་པའི་ངོས་ནས་ཨ་ནི་སྲིད་འཛིན་འོས་མི་དེ་ཁྱེད་རང་སྟོན་ཡ་ཡིན། ཁྱེད་རང་འདོད་པ་ཡོད་དམ་མེད་ཅེས་འོ་འདུག་ཅེས་དྲི་བ་དྲིས་དང་། ཨ་ནི་ཨ་མ་དེ་གི་འདོད་པ་ཡོད་ལབ་དུས། ཨ་ནི་ཡ་དེ་འདྲ་ཡིན་ན་འགྲིག་ཤག་ད་ང་ཚོའི་ངོས་ནས་ཁྱེད་རང་མིང་སྟོན་ཡིན་ད་ཅེས་ལབ་དང་། འདི་ལབ་ཚར་བའི་རྗེས་ལ་ཨ་མ་ལགས་དེ་གིས་ཁོ་རང་གི་ད་ཅོ་ཅོ་ཞུ་དང་ཅོ་ཅོ་དང་ཁོང་ཚོ་ལ་ད་ལྟའི་ཆ་ལ་ཁྱེད་ཚོ་སུ་གང་ལ་མ་ལབ་པ། ག་རེ་ཟེར་ན་ད་ལྟ་བི་ཇེ་པི་གི་ཡོངས་བསྒྲགས་བྱས་ཡོད་མ། ཡོངས་བསྒྲགས་མ་བྱས་བར་དུ་ང་ཚོ་མ་ལབ་ཟེར། ཨ་ནི་རྗེས་ལ་ཆུ་ཚོད་ཕྱེད་ཀ་ཅིག་ལ་བི་ཇེ་པི་གི་ད་ལྟ་ལྡི་ལི་ལ་ཁོང་ཚོ་ཡོངས་བསྒྲགས་ཀྱི་གསར་འགོད་གསལ་བསྒྲགས་བྱས་སོང་། ང་ཚོའི་ངོས་ནས་དེ་ཡིན་ལ་གཞི་ནས་ད་མོ་རང་གི་ལུང་པ་ལ་བཏོན་འདུག་འོ་འདི་འདྲ། ད་ལྟ་ཡིན་ན་ད་ལྟ་རྒྱ་གར་སྲིད་འཛིན་གསར་པ་དེ་གི་ལུང་པ་དེ་ལ་ད་ལྟ་ཡིན་ན་ཅིག་དྲ་རྒྱའི་མཐུན་རྐྱེན་དེ་དཔེ་ཞན་པོ་རེད། དེ་འདྲའི་ས་ཆ་ཁུག་ཀྱོག་ཞེ་པོ་ཅིག་ད་ལྟ་དེ་འདྲ་རེད་དོ། སོང་ཙང་ད་ངེད་ཀྱིས་ཞུ་དགོས་ཡ་དེ་ད་ཨ་མ་ལགས་ཀྱི་འཁྲུངས་ས་དང་འཁྲུངས་ཡུལ་འོ་འདི་འདྲ་ཅིག་རེད་ཤག་ཨ་ནི་ཅི་ད་ཨ་མ་ལགས་མོ་རང་དགེ་རྒན་རེད་ཤག་ར། ཆུང་ཆུང་སྒང་ནས་དགེ་རྒན་བྱས། ཨ་ནི་ཁྱོ་ག་བྱས། བུ་གསུམ་བྱས། བུ་མོ་གཅིག་བྱས། ད་བུ་གསུམ་གསུམ་ཀ་གྲོངས་ཤག་ར། 2000་ལོ་ལ་ལོ་རེད་ཤག་ར། 2000་ལོ་ནང་ལོགས་ལ་ཁོ་རང་གི་བུ་གསུམ་ཀ་གྲོངས་ཀྱི་འདུག་ར། བུ་གསུམ་ཀ་གྲོངས་ཀྱི་འདུག་ཨ་ནི་ཁྱོ་ག་གྲོངས་ཀྱི་འདུག་ད་གང་ལྟར། 2010 13 14 དེ་ནང་ལོགས་ལ་ཡ་བུ་གཉིས་བྱས། ཨ་ནི་གཅིག་གི་མོ་རང་གི་ཁ་ལ་བར་ཁྱོ་ག་ཚང་མ་གྲོངས་ཀྱི་འདུག་ད་གྲོངས། ད་མོ་རང་ཁེར་རྐྱང་ལྷག་བསྡད་ཤག་ཨ་མ་ལགས་དེ་ཡ། ཡིན་པ་ཡིན་ན་ད་མོ་རང་གཅིག་ཁེར་རྐྱང་ལྷག་བསྡད་དུས་སྐབས་ལ་ད་མོ་རང་སེམས་པ་ལ་ང་ཚོ་དེ་ལ་ཡོད་དོ་ཁ་ཌི་པི་རེས་ལབ་ན་ཚ་ཞིག་འདུག་ད་ཕྱི་རྒྱལ་ལ་ཤུགས་ཆེན་པོ་དང་ཌི་པི་རེས་ལབ་ན་ད་བོད་སྐད་ལ་ག་རེ་བསྒྱུར་དགོས། ད་ཅི་ད་པི་རེས་ལབ་ན་མནན་པ་ལབ་དགོས་ར། ཌི་པི་རེས་ལབ་ན་མར་མནན་པ་ལབ་དགོས་ར། ད་གང་ལྟར་གནོན་ཤུགས་ལབ་ཀྱི་ཡོད་ན། ཞུམ་པའི་གི་ན་ཚ་ལབ་དགོས་ན། སེམས་ཞུམ་པའི་ན་ཚ་ལབ་དགོས་ན། སེམས་འཁུམས་པའི་ན་ཚ་ལབ་དགོས་ན། ད་ག་རེ་ལབ་ག་མ་ན་ཌི་པི་རེས་ཀྱི་ན་ཚ་དེ་སླེབས་བྱས། ཨ་ནི་ཨ་མ་ལགས་དེ་དཔེ་སེམས་པ་འཁུམས་བྱས། ཨ་ནི་མོ་རང་ཁྱོ་ག་དེ་ཤི་དགོས་དོན་དེ་བུ་གཉིས་གྲོངས་པ་སོང་ཙང་། བུ་གཉིས་དེ་དཔེ་ཆེན་པོ་རེད་བྱས། གཅིག་དེ་ལོ་25་ལ་གྲོངས་བྱས། གཅིག་དེ་ལོ་28་ལ་གྲོངས་བྱས། དེ་འདྲ་ཡིན་དུས་བུ་གཉིས་གྲོངས་པའི་རྐྱེན་བྱས་བྱས། པཱ་ལགས་དེ་སེམས་པ་མ་སྐྱིད་པ་བྱས། པཱ་ལགས་དེ་གྲོངས་ཀྱི་འདུག་པཱ་ལགས་གྲོངས་ཚར་བྱས་ན་ཨ་མ་ལགས་མོ་རང་གཅིག་པུ་ལ། མོ་རང་ཡིན་ན་ཅིག་སེམས་པ་ལ་དཀའ་ངལ་ཞེ་པོ་འཕྲད་བྱས། མོ་རང་གི་སེམས་ཀྱི་ད་སྨན་བཅོས་ཀྱི་ཆེད་དུ་མོ་རང་དེ་ཡོད་འདུག་བ། ད་ཅིག་རྒྱ་གར་ནང་ལ་ཡང་ཆོས་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཡིན་དུས་སཱ་དྷུ་བྷ་བ་དེ་འདྲ་གི་ཆོས་ཚོགས་དཔེ་མི་སྲིད་མང་པོ་ཡོད། དེང་སང་ང་ཚོ་ཕྱི་རྒྱལ་ལ་བོད་པའི་ཆོས་ཚོགས་མང་པོ་དང་དེ་རྒྱ་གར་ལ་དཔེ་མི་སྲིད་མང་པོ་ཡོད་ལ། ང་ཚོ་ཧང་འགྲོ་སང་ཆོས་ཚོགས་ཞེ་པོ་ཡོད་ལགས་ད། རྣམ་པ་ཚོ་རྒྱ་གར་ནང་དུ་ལྟ་བ་ན་ཆོས་ཚོགས་བོད་པ་ཁེ་གུ་ཞིག་མ་རེད། རྒྱ་གར་ནང་ཆོས་ཚོགས་ཞེ་པོ་མང་པོ་རེད་རོ། དེ་འདྲའི་མོ་རང་ཆོས་ཚོགས་ཅིག་ནང་ལ་ཕྱིན་བྱས་ཆོས་ཚོགས་ཅིག་ནང་ལ་ནི་ཅིག་སྒོམ་སྒྲུབ་ཀྱི་ཉམས་ལེན་འདྲ་བོ་བྱས། ད་ག་འདྲ་སེམས་པ་ལ་སྨན་བཅོས་རེད་དེ། སེམས་པ་ལ་ཏོག་ཙམ་ཅིག་ཞི་བདེ་ཡོང་ཡས་དོན་དག་སྨན་བཅོས་འདྲ་བོ་བྱས། འོ་འདུག་སེ་ཅིག་དཀའ་ལས་རྒྱབ་ཀྱི་འདུག་འདི་འདྲས་སོང་ཙང་ད་མོ་རང་ཆུ་དང་པོ་དགེ་རྒན་གྱི་ལས་ཀ་བྱས་ཙང་དགེ་རྒན་ལས་ཀ་བྱས་ཟེར་བ་ཡང་ང་ཚོ་ད་བོད་པ་ཡིན་ན་གྲོང་སྡེ་ནང་རྒྱགས་དཔོན་དང་སྤྱི་མི་ཟེར་དེ་འདྲས་ཡོད། རྒྱ་གར་ནང་འོ་འདི་འདྲས་ཡོད། པར་ཤད་ལ་པར་ཤད་ཀྱི་ལས་ཀ་དེ་འདྲས་བྱས་ཙང་དེའི་རྗེས་ལ་རྒྱ་གར། དེའི་རྗེས་ལ་རྒྱ་གར་དེ་ནང་ཧ་ལ་བ་རེད། ཨ་ནི་ཨོ་རི་ས་ནང་ལོགས་ལ་སྤྱི་འཐུས་དེ་འདྲས་ཐེངས་མ་གཉིས་ལངས་ཤག་ད་ག་ནང་ཨོ་རི་ས་མངའ་སྡེ་གཞུང་གི་བཀའ་བློན་གྱི་རྐུབ་བཀྱག་ནང་ལ་བསྡད་ཤག་ཨ་ནི་2014་ལོ་ལ། 2015་ལོ་ལ་ད་ལྟ་ཇར་ཁན་ལ་མངའ་སྡེ་ཞེས་རྣམ་པ་ཚོ་མཁྱེན་གྱི་རེད། བི་ཧར་ང་ཚོ་རྡོ་རྗེ་གདན་འགྲོ་གི་ཡོད། རྡོ་རྗེ་གདན་ཁྱིམ་མཚེས་ཇར་ཁན་ལ་མངའ་སྡེ་འདི་གི་ད་གོ་ཝར་ནར་སྤྱི་ཁྱབ་ཀྱི་རྐུབ་བཀྱག་སྒང་ལ་མོ་རང་ལོ་ལྔ་བསྡད་ཤག་ད་འོ་འདི་བར་དུ་རེད་ཤག་དེ་ནས་ད་ད་ལྟ་སྲིད་འཛིན་གྱི་འོས་མི་ལ་སླེབས། ད་སྲིད་འཛིན་འོས་མི་ཐོབ་པ་རེད་བ། སོང་ཙང་ད་ཅིག་མོ་རང་སྐུ་ཤ་ནག་པོ་ཡོད་པ་དང་ཅིག་སྐྱོ་བོ་འགྲོ་མཐོང་གི་འདུག་ང་ཚོ་མཐོང་ཡ་ལ་ད་རྒྱུ་མཚན་དེ་འདྲས་དེ་འདྲས་ཅིག་ད་མོ་རང་ད་རྒྱ་གར་ནང་རིགས་དམའ་ཤོས་དེ་ནས་ཡར་ཡོང་གི་འདུག་ཨ་ནི། ད་མོ་རང་སྲིད་འཛིན་ཐོབ་པ་རེད། སྲིད་འཛིན་གྱི་ད་མནའ་སྐྱེལ་དམ་འབུལ་དེ་སང་ཉིན་ཏ་རིག་25་ལ་བྱེད་ཀྱི་རེད་རོ། རྣམ་པ་ཚོ་གཟིགས་དང་བརྙན་འཕྲིན་ནང་། འདུག་སེ་རེད། ད་མོ་རང་འོས་ཤོག་ཐོབ་པའི་དེ་64%་། 65་དེ་འདྲ་ཞིག་ཐོབ་ཤག་ཨ་ནི་ཁ་གཏད་དེ་ཡེ་ཤོན་སི་ན་རེད། མོ་རང་ཡང་འོས་མི་འདོན་མཁན་དེ་BJP་ཚོགས་པའི་ངོས་ནས་བཏོན་པ་རེད། ཨ་ནི་གཞན་པ་དེ་ཕར་ཕྱོགས་ངོས་ནས་བཏོན་པ་རེད། ཨ་ནི་འོས་ཤོག་བླུག་མཁན་དེ་སུ་རེད་ཞུས་པ་ཡིན་ན་དབུས་ཀྱི་གྲོས་ཚོགས་འཐུས་མི་དང་མངའ་སྡེ་གི་གྲོས་ཚོགས་འཐུས་མི་བསྡོམས་ནས་འོས་ཤོག་བླུག་གི་ཡོད་རེད་མ་གཏོགས་མི་མང་གི་ཁ་ཐུག་འོས་ཤོག་བླུག་ཡས་དེ་འདྲ་ཡོད་མ་རེད་ཅེས་རྣམ་པ་ཚོ་ལ་འདི་གཅིག་ཞུ་ཡ་ཡིན་རོ། ཨ་ནི་ད་དེ་ནས་ད་རྣམ་པ་ཚོ་མཁྱེན་དགོས་ཡ་ད་རྒྱ་གར་སྲིད་འཛིན་ལབ་ན་རྒྱ་གར་སྲིད་འཛིན་གླ་ཆ་ག་ཚོད་ཡོད་རེད་ཟེར་མཁན་ཞིག་ཡོད་རེད། སྐད་ཆ་ཞིག་ཡོད་རེད། ད་འདི་ང་ཚོ་ཚང་མ་ཡིས་ཤེས་འདོད་ཡོད་རེད། ད་ང་འདྲ་བོ་ཡིན་ན་དཔེ་ཤེས་འདོད་ཡོད་ཉི་མ་ར། ཅིག་རྒྱ་གར་སྲིད་འཛིན་གླ་ཆ་ག་ཚོད་ཡོད་རེད། ཨ་རིའི་སྲིད་འཛིན་གླ་ཆ་ག་ཚོད་ཡོད་རེད། རྒྱ་གར་གྱི་སྤྱི་འཐུས་ཚོའི་གླ་ཆ་ག་ཚོད་ཡོད་རེད་ཟེར་ཤེས་འདོད་ཤུགས་ཆེན་པོ་ཡོད། སོང་ཙང་ད་རྣམ་པ་ཚོ་ཕལ་ཆེར་ཤེས་འདོད་ཡོད་རྒྱུ་རེད་བསམ་གྱི་འདུག་རྒྱ་གར་སྲིད་འཛིན། སོང་ཙང་ད་ངས་ཞུ་ཡས་ཅིག་ལ་རྒྱ་གར་ད་ལྟའི་སྲིད་འཛིན་ལ་གླ་ཆ་ག་ཚོད་ཡོད་མ་ཤེས་མཁན་ལ་2017་ལོ་ལ་ར། 17་ནས་18་ཅིག་རེད། ད་ངས་ཟེར། 17་ནས་18་ཅིག་ག་རྒྱ་གར་སྲིད་འཛིན་གླ་ཆ་ག་ཚོད་ཡོད་རེད་ཞུས་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་ཡོད་རེད། རྒྱ་གར་པེ་ཤ་ལ་གི་ད་རྒྱ་གར་སྒོར་མོ་འབུམ་གཉིས་དང་ཕྱེད་ཀ་ཡོད་རེད། དེའི་སྐབས་སུ་སྐུ་ཞབས་ནཱ་རེན་དྲ་མོ་དི་གིས་ཨ་ནི་གླ་ཆ་དེ་ཡར་སྤར་ར། གླ་ཆ་དེ་སྤར་ད་ག་ཚོད་སྤར་རེད་བསམ་གི་རྣམ་པ་ཚོ་ར། རྒྱ་གར་སྲིད་འབུམ་གཉིས་དང་ཕྱེད་ཀ་ནས་ཡར་སྤར་རེད། ད་གླ་ཆ་དེ་གལ་ཆེན་པོ་ར། ང་ཚོ་ཚང་མ་ཕྱི་རྒྱལ་ལས་ཀ་བྱེད་ཀྱི་ཡོད་དེ། གླ་ཆ་ཁྱོད་གླ་ཆ་ག་ཚོད་སྤྲད་ཀྱི་འདུག་ཁྱོད་གླ་ཆ་ག་ཚོད་སྤྲད་ཀྱི་འདུག་ཁྱོད་གླ་ཆ་ང་ཚོ་ང་སྔོན་མ་ཧྥ་རན་སི་བསྡད་དུས་ང་ཚོ་གྲོགས་པོ་དེ་འདྲ་ཡོད། རྒྱ་མི་ཟ་ཁང་དང་ད་སྡེ་བ་ཟ་ཁང་ལས་ཀ་བྱེད་ག་འགྲོ་དུས་ལས་ཀ་བྱེད་ན་བདུན་ཕྲག་གཅིག་མ་འགྲོ་སྔོན་ལ་གླ་ཆ་སྤར་ལབ། གླ་ཆ་སྤར་ལབ་ཡིན། ག་ཚོད་སྒོར་མོ་50་སྤར་ལབ་ཡིན། སྒོར་མོ་100་སྤར་ལབ་ཡིན། ལ་མང་པོ་རྙོག་དྲ་མང་པོ་གླ་ཆ་སྤར་ལབ། གླ་ཆ་སྤར་མ་སོང་ཨ་ནི་རྩད་ཤོར། ཁོ་སྦྱིན་བདག་ཉིན་ཁ་ཤས་སྦྱིན་བདག་ཁ་ཤས་ཀྱིས་ཟླ་བ་གཅིག་བསྡད་ད་གླ་ཆ་སྤར་དགོས་ལབ་ཀྱི་འདུག་ཟེར། སྲོག་རླུང་ལངས། སྲོག་རླུང་དང་ལབ་ཀྱི་ཡོད་ན་གང་ཤེས་ར། འོ་དེ་འདྲའི་སྐད་ཆ་སོང་ཙང་ད་ང་ཚོ་ཚང་མ། ཨ་ནི་ང་ཚོ་དེང་སང་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ཨ་རི་དང་ཁེ་ན་ཌ་བཞུགས་མཁན་ཚང་མ་གླ་ཆ་ཆེ་ཆུང་གི་ཐོག་ནས་མི་དེ་ཡག་སྡུག་དབྱེ་བ་འདྲ་མང་པོ་ཕྱེ་མཁན་དེ་འདྲ་འདུག་སོ་སོ་འདོད་པ་ར། ངས་འགྲིག་གི་མ་རེད་ཟེར་ང་དབང་ཆ་གང་ཡོད་མ་རེད། སོ་སོ་འདོད་པ་རེད་བ། གླ་ཆ་ཆེན་པོ་ཞུ་ས་ནི་རྒྱ་གར་ལ་སྔོན་མ་དེ་འདྲ་ར། རྒྱ་གར་སྔོན་མ་བུ་དེ་ཚོ་བུ་མོ་མནའ་མ་ལེན་ག་འགྲོ་དུས་བ་ལ། ཨ་ནི་ཁྱེད་རང་བུ་དེ་ལ་པེ་ཤག་ཡོང་འབབ་ག་ཚོད་ཡོད་ཟེར་དྲི་བ་གཅིག་བཏང་གི་རེད་བ། ཡང་མིན་ན་ཁྱེད་རང་ལ་གཞུང་གི་ལས་ཀ་ཡོད་པས་ལབ་ཀྱི་རེད། ཁ་སང་གཞུང་གི་ལས་ཀ་ཡོད་ན་གཏན་འཇགས་བརྩི་དགོས་རེད། གཅིག་འདི་རེད། ཨ་ནི་ཡོང་འབབ་ཆེ་ལོས་ཡོད་ཟེར་བ། ཨ་ནི་མི་ཚང་ཉར་མཁན་གྱི་བུ་མོ་དེ་འདྲ་སློང་ག་འགྲོ་ན། ཨ་ནི་བུ་དེ་ལ་གླ་ཆ་བྱེད་ན། ད་ཁྱོད་རང་གླ་ཆ་དེ་ད་ངའི་སྤུན་ཀྱག་བུ་ཁ་སང་ངའི་བུ་མོ་གི་རྔན་པ་ཟེར་ཡི་པེ་ཤག་དེ་ཁྱོད་རང་གླ་ཆ་འདང་མི་འདུག་ཁྱོད་རང་ད་ངའི་བུ་མོ་འཁྲིད་ཀྱི་མེད་ཟེར་རྒྱ་གར་ལོ་རྒྱུས་མང་པོ་ཡོད་རེད། ཡོད་རྣམ་པ་ཚོ་ར། སོང་ད་གླ་ཆ་གལ་ཆེན་པོ་ཆགས་དགོས་རེད། སོང་ཙང་ད་ད་ལྟའི་རྒྱ་གར་སྲིད་འཛིན་ལ་གླ་ཆ་ག་ཚོད་རེད་ཞུས་པ་རྣམ་པ་ཚོ་ར། འབུམ་ལྔ་ཡིན། འབུམ་ལྔ། ཁྱེད་ད་རྒྱ་གར་པེ་ཤག་འབུམ་ལྔ་ཡོད་རེད་ཅེས་འདི་ཞུ་ཡས་རྣམ་པ་ཚོ་ར། ཨ་ནི་གླ་ཆ་གླ་ཆ་གཅིག་གླ་ཆ་གླ་ཆ་རང་རེད། ད་གླ་ཆ་ལ་ལྷག་པ་ག་རེ་ཡོད་ཟེར་ན་ཁོང་ཚོ་ལ་མཐུན་རྐྱེན་ཐོབ་ཐང་ལས་ར་ཐོབ་ཐང་དཔེ་མི་སྲིད་མང་པོ་ཡོད་རེད་ར། དཔེར་ན་སྲིད་འཛིན་ཚར་ནས་མི་ཚེ་གང་ཚང་སྨན་བཅོས་མཐུན་རྐྱེན་རིན་མེད། སྲིད་འཛིན་ཡིན་པའི་སྐབས་སུ་ད་ཁང་གླ་གློག་རིན་ཆུ་རིན་ཚོ་ད་རིན་ཡིན་པ་བྱས་ར། སྲིད་འཛིན་ཚར་ནས་བཟུང་སྟེ་སོ་སོ་མ་ཤི་བར་དུ་ཡ་ཨ་ནི་ང་ཚོ་ཡང་རྒས་ཕོགས་ལབ་ད་རྒས་ཕོགས། རྒས་ཕོགས་ཁོ་ར་ཟླ་བ་ཟླ་བ་ལ་འབུམ་གཉིས་དང་ཕྱེད་ཀ་ཡོད་རྣམ་པ་ཚོ། ད་ངས་བཤད་རྒྱུ་རྣམ་པ་ཚོ་ཡིད་མ་ཆེས་ན་སོ་སོ་བརྟག་དཔྱད་བྱས་ན་འགྲིག་གི་རེད་ད་ར། ངས་ཡང་རྫུན་བཤད་དགོས་ང་དེ་འདྲ་ཁེལ་མེད་ར། འོ་དེ་ཚོ་ད་སྲིད་འཛིན་ཚར་ནས་རྒན་ཡོལ་ལ་ད་འབུམ་གཉིས་དང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྱས་བྱས་ར། ཨ་ནི་སྲིད་འཛིན་ཚར་ནས་མི་ཚེ་གང་ཚང་སྨན་བཅོས་མཐུན་རྐྱེན་དེ་ཕི་རི་ཟིན་ད་རིན་མེད་རེད་ར་རེད། ཨ་ནི་རྒྱ་གར་སྲིད་འཛིན་ཚར་བ་ནས་བཟུང་ནས་མོ་རང་ད་བུ་ཡིན་ན་བུ་མོ་སུ་ཡིན་ན་སྤོ་ལགས་རྨོ་ལགས་སུ་ཡི་ཆགས་ཀྱི་ཡོད་ན་ཕར་ཚུར་འགྲོ་དུས་ག་ལ་རོགས་པ་ཅིག་ཁྲིད་ཆོག་གི་ཡོད། རོགས་པ་ཅིག་ཁྲིད་ན་རོགས་པ་དེ་ཡང་འགྲོ་སོང་རིན་མེད་རེད་ར། ཨ་ནི་ད་དེ་འདྲས་ཀྱི་ད་མཐུན་རྐྱེན་མང་པོ་ཞིག་ཨ་ནི་སྲིད་འཛིན་ཚར་བའི་རྗེས་ལ་མོ་རང་ནང་ལ་ཡང་མོ་རང་ལ་ལག་ཐོགས་ཁ་པར་གཅིག་ ལག་ཐོགས་ཁ་པར་གཅིག་བྱས། ཨ་ནི་ཡང་ཁ་པར་གཞན་པ་ཞིག་ང་ཚོ་འདི་འདྲས་བྱས་ཚང་མ་གཞུང་གིས་ཁོང་ཚོ་ལ་དེ་ཡོད་ཐོབ་ཐང་ཡོད་རེད་ཡ། ཨ་ནི་སྲིད་འཛིན་ཉིད་དུ་མོ་ཊ་གཅིག་ཡིན་ན་གཉིས་ཀྱི་ཐོབ་ཐང་གཅིག་ཡོད་རེད། ཨ་ནི་སྐུ་སྲུང་གི་ཐོབ་ཐང་འདི་ཚང་མ་ད་གླ་ཆ་ཕུད་པའི་དེ་ཚོ་ཡོད་རེད། ད་རྣམ་པ་གཟིགས་ད། འོ་འདི་རེད། ད་དེ་ཅིག་གླ་ཆ་དེ་འགྲོ་ཚར་བ་ད་སྲིད་འཛིན་གྱི་དབང་ཆ་ག་རེ་ཡོད་རེད་ཟེར་ཡིན་དེ་ར། དབང་ཆ་ད་དབང་ཆ་ལབ་པ་ར་དབང་ཆ་ག་རེ་ཡོད་རེད་ཟེར། ད་རྒྱ་གར་སྲིད་འཛིན་གྱི་དབང་ཆ་ད་དབང་ཆ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱ་གར་གྲོས་ཚོགས་ནང་ལ་ཡ་གྲོས་གཞི་གྲོས་འཆར་ག་རེ་འཁྱེར་ཡོད་པ་ཡིན་ན་ཡ། ད་དེ་ལ་དཔེར་ན་རྒྱ་གར་ཁྲིམས་འདྲ་བོ་བཟོ་དགོས་ཡིན་ན། དང་པོ་རྒྱ་གར་ཁྲིམས་བཟོ་སྟངས་བྱས་ན་དང་པོ་ཉིད་ལ་གྲོས་ཚོགས་འོག་མ་གི་བཟོ་དགོས་ར། གྲོས་ཚོགས་འོག་མ་ནང་ལ་བགྲོ་གླེང་བྱས་ཨ་ནི་འདུག་སེ་འགྲོ་དགོས་ར། གྲོས་ཚོགས་འོག་མ་ནང་ལ་གྲོས་གཞི་གྲོས་འཆར་ག་རེ་ཡིན་ན་འདི་ཐར་པ་ཡིན་ན། དེ་ནི་གྲོས་ཚོགས་གོང་མ་ལ་ཡར་འགྲོ་དགོས་ར། ཟླ་བ་རེ་རེ་གླ་ཆ་རེ་དགོང་དག་འདི་གདོང་དམར་བུ་གི་ལ་ཟླ་བ་རེ་ལ་500000། ཨ་ནི་གྲོས་ཚོགས་འོག་མ་ནང་ལ་འགྲོ་ཚར་བའི་ཆ་གྲོས་ཚོགས་གོང་མ་ནང་ལ་ཡར་འགྲོ་དགོས། གྲོས་ཚོགས་གོང་མ་ནང་ལ་ཨ་ནི་ཐོབ་པ་ཡིན་ན། ཨ་ནི་གཞི་ནས་རྒྱ་གར་སྲིད་འཛིན་གྱི་མདུན་ལ་འགྲོ་དགོས་ར། སྲིད་འཛིན་གྱི་དེ་ལ་མཚན་རྟགས་བསྐྱོན། སྲིད་འཛིན་གྱི་མཚན་རྟགས་མ་བསྐྱོན་བར་དུ་ད་རྩ་ཁྲིམས་ཆགས་ཡ་ཡོད་མ། དེ་བོད་པ་དང་རྒྱ་གར་འདྲ་བོ་འདྲ་བོ་རེད། བོད་པ་ཡིན་ན་སྲིད་སྐྱོང་གི་མཚན་རྟགས་རྒྱག་དགོས་དང་། དེ་ནང་བཞིན་རྒྱ་གར་སྲིད་འཛིན་གྱི་ད་ཡིན་ན་ད་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་བྱེད་བཞིན་པའི་གནད་དོན་ཁྲོད་ན་གྲོས་གཞི་གྲོས་ཆོད་དེ་འདྲ་ཡང་སྲིད་འཛིན་ལག་པ་སླེབས་དུས་སྲིད་འཛིན་གྱི་ཕར་སློག་ཡས་ཀྱི་ཐོབ་ཐང་དེ་འདྲ་ཡོད་རེད། ཕྱི་ལོགས་རེད་བ། འོ་འདི་ནང་ལ་ཅིག་གི་ག་རེ་འདི་ཚང་མི་འདུག་ཟེར། ད་དེ་ཡང་དེ་ཁྱེད་རང་ཚོ་དེ་འདྲས་ཀྱི་འགྲོ་བ་ཡིན་ན་མི་མང་གི་མང་ཚོགས་ཀྱི་བདེ་སྡུག་དང་འབྲེལ་བ་མི་འདུག་དེ་འདྲ་ཡང་ཕར་སློག་ཆོག་ཕར་སློག་ཆོག་གི་རེད། དེ་ཡིན་ན་ཡིན་པ་ཡིན་ན་གྲོས་ཚོགས་ཀྱིས་ཡང་བསྐྱར་ཚུར་ཅིག་སྤྲད་པ་ཡིན་ན་ད་ཡང་མཚན་རྟགས་རྒྱབ་པ་རེད་མ་གཏོགས། ཨ་ནི་ཡང་ཞེ་པོ་ཞེ་པོ་དེ་འདྲས་བཤད་དེ་འདྲས་གལ་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་དགོས་གཅིག་དེ་རེད། ད་གཉིས་ནས་ག་རེ་ཟེར་ན་རྒྱ་གར་སྲིད་འཛིན་དེ་ཡོངས་གྲགས་བཤད་ལ་རྒྱ་གར་གྱི་དམག་མི་ཚང་མ་གི་དམག་མི་གི་འགོ་ཁྲིད་དེ་རྒྱ་གར་སྲིད་འཛིན་རེད་ལབ་ཀྱི་ཡོད་རེད། ཡོད་རྣམ་པ་ཚོ། ཡིན་ན་ད་དེ་ཚོ་མང་པོ་ཅིག་ད་ལྟའི་ཆ་ལ་བེད་སྤྱོད་ཡོད་མ། ད་ལྟའི་ཆ་ལ་མང་ཆེ་ཅིག་སུས་ཐག་ཆོད་ལ་མོ་དིས་ཐག་ཆོད་འགྲོ་གི་རེད་ར། ད་ལྟའི་ཆ་ལ་དབང་ཆ་མང་པོ་ཅིག་སྲིད་བློན་གྱིས་ཐག་ཆོད་འགྲོ་གི་རེད། ད་རྒྱ་གར་སྲིད་བློན་རྒྱ་གར་ལ་སྲིད་བློན་དཔེ་མི་སྲིད་དབང་ཆེན་པོ་རེད་རྣམ་པ་ཚོ་ར། འོ་འདི་གཅིག་རེད། ཨ་ནི་རྒྱ་གར་སྲིད་འཛིན་གྱི་ལས་ཀ་གཅིག་ག་རེ་རེད་ཞུ་ན། ད་དུས་ནས་དུས་སུ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཆ་མཚོན་པ་ན། བཅའ་ཁྲིམས་ཀྱི་དོན་ཚན་དང་པོའི་གི་ནང་ལོགས་ལ་ད་དུས་ནས་དུས་སུ་གོང་ས་མཆོག་གིས་ང་ཚོ་ལ་ཅིག་ལམ་སྟོན་དང་སྐུལ་ལྕག་དང་དེ་འདྲའི་གནང་ཡས་ཀྱི་ད་རང་ཆས་སུ་ཡོད་པའི་སྐུ་དབང་ཅིག་ཕུལ་བཞག་ཡོད་རེད། དེ་ནང་བཞིན་ཅིག་རྒྱ་གར་ལ་ཆ་མཚོན་པ་ཡིན་ན་ཡང་སྲིད་འཛིན་ལ་འོ་འདི་ཐོབ་ཐང་དེ་ཡོད་རེད། དུས་ནས་དུས་སུ་ར་བཀའ་སློབ་གནང་ཡས་དང་རྒྱ་གར་སྲིད་བློན་ལ་བཀའ་སློབ་གནང་ཡས་བཀའ་བཀྱོན་གནང་ཡས་དེ་ཚོ་ཚང་མ་ཐོབ་ཐང་ཡོད་རེད་ར། ཡིན་པ་ཡིན་ན་ད་ད་ལྟའི་ཆ་ལ་དེ་ཚོ་ལག་བསྟར་བྱེད་མཁན་སུ་གང་ཡོད་མ་རེད། ད་ཡིན་ནའི། རྒྱ་གར་སྲིད་འཛིན་གྱི་ད་ཐོབ་ཐང་ཆེ་ཤོས་ཟེར་ན་ད་ཐོབ་ཐང་ཆེ་ཤོས་ཐོབ་ཐང་གཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ད་རྒྱ་གར་གྱི་ད་ལྟ་བཙོན་པ་ར་བཙོན་ཁང་ཁོ་ད་རྒྱ་གར་གྱི་བཙོན་ཁང་ནང་ལོགས་ལ་ཡོད་པའི་ཉེས་ཅན་པ་གློད་གྲོལ་ད་ཉེས་ཅན་པ་ལ་སྲོག་ཐོག་གི་ཉེས་པ་ཕོག་བསྡད་མཁན་རིགས་ཞུ་དགོས་ར། ང་ཚོ་སྲོག་ཐོག་གི་ཉེས་པ་སྲོག་ཐོག་གི་ཉེས་པ་ཕོག་བསྡད་མཁན་དེ་ཨ་ནི་སྲོག་ཐོག་གི་ཉེས་པ་དེ་འཁྱེར་མ་དགོས་པ་དེ་སྲོག་ཐོག་གི་ཉེས་པ་དེ་ཕར་ཚེ་བཙོན་ལ་ཕར་བསྒྱུར་ཡས་ར། ལའིཕ་ཊའིམ་ལ་ར་ཚེ་བཙོན་ལ་ཕར་བསྒྱུར་ཡས། འོ་དེ་གི་ཡང་ཐོབ་ཐང་དེ་ཐོབ་ཐང་དང་དབང་ཆ་དབང་ཆ་དགོངས་དང་དབང་ཆ་དེ་ད་དེ་ཡང་སྲིད་འཛིན་ལ་ཡོད་རེད། ད་དེ་ངས་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ། སོང་ཙང་རྒྱ་གར་གྱི་རྣམ་པ་ཚོ་གཟིགས་པ་ཡིན་ན་རྒྱ་གར་གྱི་ད་ལྟ་སྤྱིར་བཏང་རྒྱ་གར་གྱི་བཙོན་ཁང་ནང་ལོགས་ལ་སྲོག་ཐོག་གི་ཉེས་པ་ཕོག་བསྡད་མཁན་མི་3000་ཙམ་ཞིག་ཡོད་རེད་བ། མི་3000་ཡིན་ན་ཡང་ད་དངོས་གནས་རྒྱ་གར་གྱི་ད་སྲོག་ཐོག་ཉེས་པ་ཕོག་ཚར་བའི་རྗེས་ལ་དཔྱང་ཐག་ད་མཇིང་པ་ཐག་པ་བཏང་བསད་དེ་རྒྱ་གར་ལུགས་སྲོལ་འདི་ར་དཔྱང་ཐག་བཏང་བསད་དེ། ད་ལྟ་བར་དུ་རང་བཙན་ཤོར་བ་ནས་བཟུང་སྟེ་ད་ལྟ་བར་དུ་མི་བདུན་14་14་ན་གཅིག་མ་གཏོགས་བྱུང་ཡོད་མ་རེད། རྣམ་པ་ཚོ་མཁྱེན་གྱི་ད་བྱུང་ཡོད་མ་རེད། ད་དེ་ག་རེ་བྱས་ནས་བྱུང་ཡོད་མ་རེད་ན། མང་པོ་གཅིག་ལ་ཡ་སྲིད་འཛིན་གྱི་སྙིང་རྗེ་གཟིགས་བྱས་ད་མར་སི་པི་ཊི་ཤན་ཟེར་ཡས་ཤོད། མར་སི་པི་ཊི་ཤན་ག་ད་བྱམས་སྙིང་རྗེ་གི་སྙིང་རྗེ་གཟིགས་རོགས་གནང་ཟེར་གྱི་ཡོད་རེད་ཡ། འོ་དེ་འདྲའི་སྙན་ཞུ་རྒྱབ་ཆོག་གོ། སྙན་ཞུ་རྒྱབ་ནས་སྲིད་འཛིན་གྱིས་དེ་ཚོ་ཚེ་བཙོན་ལ་ཕར་བསྒྱུར་བཞག་གི་རེད། དེ་འདྲའི་ཐོབ་ཐང་དེ་ཡང་སྲིད་འཛིན་ལ་ཡོད། ཨ་ནི་འདི་ཡག་པོ་རེད་མཐོང་གི་ཡོད། མི་གཅིག་སྲོག་ཐོག་གི་ཉེས་པ་དེ་ནས་ཕར་ཚེ་བཙོན་ལ་ཕར་བསྒྱུར་ཡས་ཀྱི་དབང་ཆ་དེ་སྲིད་འཛིན་ལ་ཡོད་དུས་སྲིད་འཛིན་ཁ་ཤས་དངོས་གནས་བྱམས་དང་སྙིང་རྗེ་གིས་གཟིགས་བྱས། དེ་ག་ལ་ནང་མི་གིས་སྲིད་འཛིན་ལ་ཡི་གེ་བཏང་བྱས་ང་ཚོའི་པཱ་ལགས་མ་བསད་རོགས་ཞེས། པཱ་ལགས་མེད་ན་ང་ཚོ་ད་ཅིག་དཀའ་ངལ་ཞེ་པོ་ཡོད། ཕྲུ་གུ་དེ་ག་ཟེར་ད་ཅིག་ཡོད་ར། དེ་འདྲའི་རྙོག་དྲ་དཀའ་ངལ་འདྲ་བོ་བཤད་བྱས། ཨ་ནི། ཅིག་རང་བཙན་ཤོར་ནས་ལབ་པ་མ་གཏོགས་རང་རྒྱ་གར་རང་བཙན་ཐོབ་ནས་ཟེར་གོ། འོ་དེ་ཚོ་ཡིན་དུས་དེ་ཚོ་ལ་ཡང་དེ་འདྲའི་སྤྲད་བཞག་དེ་འདྲའི་དབང་ཆ་དེ་སྲིད་འཛིན་ལ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ད་འདི་ད་ལྟ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་ལྟའི་ཆ་ལ་ང་རང་གི་གནས་ཚུལ་མང་པོ་ཅིག་ལ་རྒྱུས་མངའ་ཡོད། སོང་ཙང་ད་རྒྱ་གར་གྱི་ཡང་སྲོག་ཐོག་གི་རྣམ་པ་ཚོ་ནི་འདི་བར་དུ་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ཞིག་ད་ངས་འདི་རོབ་ཅིག་ཞུ་དགོས། ག་འདྲས་སླེབས་ཀྱི་ཡོད་ལབ་ན། ད་རྣམ་པ་ཚོ་འདི་འདྲས་རེད། རྒྱ་གར་ནང་ཆ་མཚོན་པ་ན་ཁྲིམས་ཁང་མང་པོ་ཡོད་རེད། ཁྲིམས་ཁང་མཐོ་ཤོས་དེ་སུ་པི་རིམ་ཀོར་ལབ་དེ་ལྡི་ལི་ལ་ཡོད་རེད། འོ་འདི་རེད། འདིའི་འོག་དེ་ལ་མངའ་སྡེ་སོ་སོ་ནང་ལ་ཧའི་ཀོར་ཟེར་ཞིག་ད་ཆེས་མཐོའི་ཁྲིམས་ཁང་ཟེར་ན་འགྲིག་གོ། ཧའི་ཀོར་ལ་ད་མངའ་སྡེ་སོ་སོ་ནང་ལ་ཁྲིམས་ཁང་མཐོ་ཤོས་འོ་འདི་རེད། ཧའི་ཀོར་ཟེར་མཁན་གཅིག་ཡོད་རེད། ད་འདིའི་འོག་ལ་ཌིས་ཊིག་ཀོར་ཟེར་ན་སེ་ཤན་ཀོར། ད་ཁྲིམས་ཁང་ཆུང་ང་ཅིག་ད་གང་ལྟར་ཁྲིམས་ཁང་གསུམ་བརྩིས་ད་རྣམ་པ་ཚོ་ར། དང་ཤོས་ང་ཚོའི་གི་ཁ་མཆུ་དེ་དང་པོ་ཁྲིམས་ཁང་ཆུང་བ་ཅིག་ལ་རྒྱབ་ཀྱི་རེད། བཙུགས་ཀྱི་རེད། ད་དེར་འགྲོ་གི་རེད། དེ་དཔེར་ན་ངའི་གི་ད་མི་ཅིག་བསད་ཡོད་པ་ཡིན་རྣམ་པ་ཚོ་ལ་ད་ངས་ཐུང་ཐུང་ཅིག་ཞུ་དགོས་ར། ཡང་རྣམ་པ་ཚོ་གཟིགས་བསམ་གི་ར། ད་སྲིད་འཛིན་གྱི་སྙིང་རྗེ་གི་ཐོབ་ཐང་དེ་འདྲ་ཡོད་ས་ད་ག་དེ་པོ་ད་ག་འདྲས་འགྲོ་དགོས་ར་བསམ་ཡས་ཞུ་དགོས་ར། བརྒྱུད་རིམ་ཅིག་ག་འདྲས་དགོས་ལབ་ན། ད་དཔེར་ན་ངའི་གི་མི་ཅིག་བསད་ཡོད་པ་ཡིན་ན་ང་ལ་ནི་ཅིག་ད་ང་རང་ང་དཔེར་ན་ང་ད་སྦེ་ལ་ཀུ་པེ་གཞིས་ཆགས་ཡིན་པ་ན་སྦེ་ལ་ཀུ་པེ་ས་གནས་ཀྱི་ཁྲིམས་ཁང་ལ་ང་ཁ་མཆུ་རྒྱག་གི་ར། ཁ་མཆུ་རྒྱག་ནས་ང་སྦེ་ལ་ཀུ་པེ་ས་གནས་ཀྱི་ཁྲིམས་ཁང་ལ་ཁ་མཆུ་རྒྱག་ནས་ས་གནས་ཀྱི་ཁྲིམས་དཔོན་གྱིས་ང་ལ་ཨོ་ད་བསྟན་འཛིན་ལུང་རྟོགས་ཀྱི་ད་ལན་ནག་ཉེས་འདི་ད་དཔེ་མི་སྲིད་པའི་མི་བསད་པའི་ནང་ནས་ཡིན་པ་ཡིན་ན་བསད་སྟངས་དེ་དཔེ་མི་སྲིད་པའི་རྩུབ་པོ་སྡུག་ཅུ་སྡུག་སྦྱོང་ད་སྡུག་སྦྱོང་ཞེ་པོ་རེད་ཤག་འགྲོ་བ་མིའི་བསམ་ཡུལ་ལས་འདས་པ་རེད་ཤག་ད་དེ་འདྲའི་ཅིག་མི་ཅིག་གསོན་པོ་བཞག་པ་ཡིན་ན་སྤྱི་ཚོགས་ལ་དཔེ་མི་སྲིད་དཔེ་སྡུག་ཅག་ད་ལན་སྡུག་ཅག་འགྲོ་ས་རེད། ད་འདི་ད་མ་བསད་རང་བསད། ཁོ་རང་ལ་འཚོ་ཡས་ཀྱི་ཐོབ་ཐང་རྩ་བ་ཉིད་ནས་མི་འདུག་ལབ་ཅིག་ད་ཁྲིམས་ཁང་སྦེ་ལ་ཀུ་པེ་ས་གནས་ཀྱི་ཁྲིམས་ཞིབ་པ་གིས་ང་ལ་ད་ཁོ་ད་མ་བསད་རང་བསད་ལ་ང་ལ་སྲོག་ཐོག་ཉེས་པ་བཏང་ཤག་སྲོག་ཐོག་ཉེས་པ་སྤྲད་ཀྱི་རེད་བ། སྲོག་ཐོག་ཁྲིམས་ཆད་སྤྲད་ཀྱི་རེད་ཕོག་རེད། ད་སྲོག་ཐོག་ཉེས་པ་ཕོག་ས་ད་ངས་ག་རེ་བྱེད་ཀྱི་ལབ་ན། ད་ང་སྦེ་ལ་ཀུ་པེ་དེ་རྒྱ་གར་ལྷོ་ཕྱོགས་བརྩི་གི་ད་ལྷོ་ཕྱོགས་ཀྱི་ད་ཁྲིམས་ཁང་ཆེ་ཤོས་ཅིག་ཡོད་ར། ཧའི་ཀོར་སྦེང་ལོར་ཡོད་ར། ད་ངས་དེར་གཏུག་དགོས་རེད། ཁྱེད་ད་དེར་གཏུག་དགོས་རེད། ངས་གཏུག་གི་ཐོབ་ཐང་ཡོད་ང་ལ། ད་ངས་སྦེ་ལ་ཀུ་པེ་ཁྲིམས་ཁང་ཧ་ས་དེ་སྦེང་ལོར་གྱི་ཁྲིམས་ཁང་ལ་འགྲོ་བྱས། ང་ལ་ས་གནས་ཀྱི་ང་ལ་ཉེས་པ་དེ་འདྲ་དེ་འདྲ་ཕོག་ཤག་བཏང་སོང་ཟེར། མ་ཟད་ད་ཉེས་པ་བཀལ་སོང་ཟེར་ལབ་དགོས་ར། བཀལ་སོང་ཟེར། ཨ་ནི་ངའི་གི་གནས་ཚུལ་ད་ངའི་ཁྲིམས་རྩོད་པ་གིས་ངའི་ཚབ་ཅིག་འཛིན་དགོས་ར། ཕ་གི་ན། ཁོ་དེ་འདྲ་དེ་འདྲ་ཁྱེད་མ་སྔོན་མ་མི་གཅིག་ཉེས་པ་དེ་འདྲ་དེ་འདྲ་བསགས་ཡོད་ར། ཁོ་ལ་དེ་འདྲ་སྲོག་ཐོག་ཉེས་པ་བཏང་ཡོད་མ་རེད། ངའི་གི་ད་ལྟ་ཁོ་ལ་དེ་འདྲ་བཏང་དགོས་ཟེར་གལ་མི་འདུག་ཁོ་གི་ལས་ཀ་དེ་སྤྱིར་བཏང་ལས་ཀ་སྡུག་ཅག་རེད། ཡིན་པ་ཡིན་ན་ཡང་ཁོ་ལ་ནང་མི་ཡོད་རེད། སྐྱེ་དམན་ཡོད་རེད། བུ་ཕྲུག་ཡོད། ཁོ་རང་ལོ་ཆུང་ཆུང་རེད། ཨ་ནི་ཉེས་པ་བསགས་ཡོད་ཐེངས་མ་དང་པོ་རེད། ཁོ་རང་ཉེས་པ་དེ་འདྲ་བསམ་བཞིན་དུ་བྱས་པ་དེ་འདྲ་མ་རེད། ལག་པ་ཤོར་སྐྱོ་ད་དེ་འདྲ་མང་པོ་ཅིག་བཤད་བྱས་གང་ལྟར་ད་སྦེང་ལོར་ད་མངའ་སྡེ་གི་ཁྲིམས་ཁང་མཐོ་ཤོས་དེ་གི་ཨོ་ད་ཁྱེད་རང་གིས་བཤད་པ་ཏག་ཏག་བསྡད་ཀྱི་མི་འདུག་ད་ས་གནས་ཀྱི་ཁྲིམས་ཁང་གི་ཉེས་པ་བཏང་བ་དེ་ཏག་ཏག་རེད་ཤག་ཁོ་ལ་ཐོབ་ཐང་འདི་མ་ཤོར་རྩ་བ་ཉིད་ནས་མི་འདུག་ཁོ་ནི་ས་གནས་ཀྱི་ཁྲིམས་ཁང་གི་ཁྲིམས་ཆད་བཏང་རྒྱུ་དེ་ད་ག་རང་ཡིན་ཟེར་ནས་བཞག་ཡ་གཅིག་ཡོད་རེད། ཡང་འགྱུར་བ་བཏང་ཡ་དེ་འདྲ་ཡོད་རེད། ད་རྣམ་པ་ཚོ་ཧིང་དང་ཆུང་བའི་ཐག་གཅོད་དེ་ཆེ་ཡ་གི་འགྱུར་ཆོག་གི་རེད་ནི་ཆེ་ཡ་གི་ཆུང་བ་བྱས་ཟེར་གྱི་ཡོད་མ་རེད་བ། ད་སྦེང་ལོར་གྱི་ད་མངའ་སྡེ་གི་ཁྲིམས་ཁང་ཆེ་ཤོས་དེ་ཡིན་པ་ཡིན་ན་ཨོ་ད་ཁོ་ཉེས་པ་ད་ག་རང་རེད་ཤག་ལབ་ནས་བཞག་བཞག་པ་ཡིན་ན། ད་ང་ག་རེ་བྱེད་དགོས་རེད། ད་ང་ལ་ཐོབ་ཐང་གཅིག་ཡོད། ད་འདོད་གཅིག་ཡོད། ད་ས་གནས་ད་དབུས་ཀྱི་ཁྲིམས་ཁང་ད་སུ་པྲིམ་ཀོར་ལབ་དེ་རེད། ད་ང་ཚོ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཟེར་གྱི་རེད། ད་འོན་ཏེ་དེར་གཏུག་གི་ཐོབ་ཐང་གཅིག་ཡོད་རེད་ཡ། ད་ང་འདི་ནས་ངའི་ཁ་མཆུ་དེ་ཡང་དབུས་ཀྱི་ཁྲིམས་ཁང་དེ་ལ་ཞུ་ག་འགྲོ་བར་ཡ། ཕ་གི་ལ་ཐོ་དེ་བརྒྱབ། ང་ལ་དུས་ཚོད་སྤྲད་ཡོང་གི་རེད། ཁྱེད་རང་དུས་ཚོད་དེ་གྲ་སྒྲིག་བྱོས་ཤོག་ད་ཕ་གི་ལ་འགྲོ། ད་ཕ་གི་དེ་ཡང་ལོ་ཁ་ཤས་འགོར་གྱི་རེད། རྣམ་པ་ཚོ་ཧིང་དང་སུམ་དང་རྒྱ་གར་ལ་སྲོག་ཐོག་གི་ཉེས་པ་ཅིག་བཏང་བ་ཡིན་ན་ཞེ་པོ་འགོར་གྱི་རེད། དེ་རིང་བཏང་། དེ་རིང་ཁྲིམས་ཁང་ནས་ཁོ་སྲོག་ཐོག་ཉེས་པ་ཞིག་བཀལ། སང་ཉིན་བསད་ཤོག་དེ་འདྲ་ཡོད་ཁོ་ར་མ་རེད། ད་ཡང་དབུས་ལ་འགྲོ། ད་ཡང་དབུས་ལ་ཁ་མཆུ་རྒྱག་དགོས། རྣམ་པ་ཚོ་ཧིང་དང་དབུས་ལ་ད་ཡང་བགྲོ་གླེང་འགྲོ་གི་རེད། བགྲོ་གླེང་། ད་ལྟ་རྒྱ་གར་ནང་ལ་ཁྲིམས་ཁ་མཆུ་དུ་འགྲོ་བཞིན་པ་ཁོ་ར་འབུམ་ག་ཚོད་ཅིག་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ད། ད་དུས་ཚོད་ལས་ཞུ་འགོར་གྱི་ར། ད་དབུས་ལ་འགྲོ་བར། ད་དབུས་ལ་ཡང་ཁ་མཆུ་རྒྱག་དགོས། རྣམ་པ་ཚོ་མཁྱེན་གྱི་ད། ད་དབུས་ལ་ཁ་མཆུ་རྒྱབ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 ། ད་དབུས་ཡང་དཔང་རྟགས་བཤད་རེས་འགོར་བ། དབུས་ལ་ག་ཟེར་ན་ས་གནས་དང་དབུས་བྱས་ན་དབུས་ལ་ཡང་ཁྱབ་ཆེ་གི་ར། ཁྱབ་ཆེ་ཡོད་དེ་དཔེ་མང་ང་ཡ་དཔེ་མཚོན་མང་ང་རག་གི་ར། ཡང་དབུས་ལ་ཡ་འགྲོ་ལ་ཡ་ད་ཁོ་གི་ནད་གཞི་སྔོན་མ། མོན་རྟ་དབང་ཕྱོགས་ལ་སྔོན་མ་ཁོ་དང་གཅིག་པ་གཅིག་རྐྱང་ཁ་མཆུ་ཅིག་བྱུང་ཡོད། ད་ངའི་ཁྲིམས་རྩོད་པ་ཞིག་ར་ཁོ་གཅིག་པ་གཅིག་རྐྱང་མོན་ལ་ནི། ཅིག་སྔོན་མ་དེ་འདྲ་ཅིག་བྱུང་ཡོད། ཁོ་ལ་དེ་ནས་སྲོག་ཐོག་ཉེས་པ་བཏང་། ཁོ་ལ་བཏང་དགོས་དོན་ག་རེ་རེད་ཟེར་ཡང་སོགས་དང་། ཁོ་ལ་ཉེས་པ་བཏང་ན་འདི་འགྲིག་མིན་ད་དེ་འདྲ་བཤད། ད་དབུས་ཀྱི་ལབ་དགོས་ད་དབུས་ཀྱི། ད་དབུས་ཀྱི་འོང་ད། ཁྱེད་རང་ག་ཚོད་བཤད་ན་མ་བཤད་ན་ཁྱེད་རང་གིས་ད་མི་འདི་གི་བྱེད་སྒོ་འདི་ད་རྦད་ཁོ་རང་། མི་བསད་པའི་ནང་ནས་བསད་སྟངས་སྡུག་ཅག་ཞེ་པོ་ད་ད་ངས་ད་ངས་གོང་དུ་ཞུ་བ་ད་རྦད་rare and rare དཀོན་པའི་ནང་ནས་དཀོན་པ་རེད་ཤག་མི་བསད་སྟངས་འདི་ད་རྦད་མནར་གཅོད་ཞིག་མི་གྲོངས་འགྲོ་མཁན་མནར་གཅོད་ཞེ་པོ་ཅིག་བཏང་ཤག་ད་དེ་འདྲའི་ཅིག་ང་ཚོ་གསོན་པོ་བཞག་པ་ཡིན་ན་ད། ད་ནི་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ཁྲིམས་ལ་ཡིད་ཆེས་མེད་པ་ཆགས་འགྲོ། ད་དེ་ནས་མང་པོ་ཅིག་ལབ་བྱས་ད་གང་ལྟར་རོ། ཨ་ནི། ད་རང་འཇགས་སྲོག་ཐོག་ཉེས་པ་བཞག་ཞིག་རེད་ཡ་དབུས་ནས་ནི། ད་ཁོ་ལ་སྲོག་ཐོག་ཉེས་པ་མ་བཏང་རང་བཏང་རེད་ཤག་ཟེར། ཨ་ནི་སྲོག་ཐོག་ཉེས་པ་བཏང་གིན་ཟེར་ལབ་ཀྱི་རེད་ད། ད་ང་ཤོར་སོང་། ཁ་མཆུ་གསུམ་ཀ་ཤོར་རེད། ད་བསད་རེད་ཟེར་ན་མ་རེད་ད། ད་ལམ་སང་སྲིད་འཛིན་ཟེར་འགྲོ་ཡ་ཡོད་མ་རེད་ད། ད་ཡང་དེ་ལ་ག་རེ་ཡོད། ད་ཡང་བསྐྱར་ཞིབ་ལབ་ཅིག་བྱས་ཡོད་ན་མ་ཟེར་མཁྱེན་གྱི་འདུག་review petition ལ་ཡང་ཅིག་ཐོབ་ཐང་གཅིག་ཡོད་རེད་ང་ལ། ད་ངས་དེ་ག་བྱེད་ཀྱི་ལབ་ན། ཨ་ནི་ང་ཚོ་གི་ཁ་སང་སྔོན་མ་ཁ་མཆུ་དེ་ནང་ལ་ཡང་དེ་འདྲ་དེ་འདྲ་བྱས་ཤག་དཔང་རྟགས་གསར་པ་དེ་འདྲ་ང་ལ་འཁྱེར་ཡོད་ཟེར་ཡ་ཡོད་ར། དཔང་རྟགས་གསར་པ་རག་ད་བ་དེ་འདྲ་ད་ཡང་ཅིག་དེ་ན་ཆད་ལྷག་དེ་འདྲ་འདུག་ལ་ཡང་བསྐྱར་ཅིག་སྙན་ཞུ་ཅིག་བརྒྱབ་ཡོད་རེད་ཡང་། ད་ཡང་ཡ་གི་ཁྲིམས་ཁང་ཚོ་གིས་ཡང་དེ་ལ་ཡང་ཉམས་ཞིབ་ཅིག་བྱེད་ཀྱི་རེད་ད་ཡང་། ཉམས་ཞིབ་ཅིག་བྱས་ནས་ཡང་བསྐྱར་ཤོར་བ་ཆགས་ཤག་ད། ཤོར་བ་ཆགས་ན་ད་ག་རེ་བྱེད་ཟེར་ན། ད་ཁོ་ལ་ཁྲིམས་ཀྱི་ཐོབ་ཐང་མང་ཆེ་ཡོད་དུ་ཚོ་ད་གཅིག་རང་གཅིག་ལྷག་གོ། ད་འདི་ག་རེ་ད་སྲིད་འཛིན་རྩ་ལ་འགྲོ་ཡ་གཞི་ནས་ཆགས་པ་ནི་མོ་མཁྱེན་གྱི་འདུག་ཨ། ད་གཞི་ནས་སྲིད་འཛིན་རྩ་ལ་འགྲོ་དགོས་རེད། ད་འདི་ལ་མར་སི་པི་ཊི་ཤན་ལབ་རེད། ད་མར་སི་པི་ཊི་ཤན་ལ་ད་སྙིང་རྗེ་གཟིགས་རོགས་བྱེད་ཟེར་དེ་རེད། ད་གང་ལྟར། ད་མར་སི་པི་ཊི་ཤན་དེ་ཡིན་ན་ལས་སླ་པོ་ཡོད་མ་རེད། ད་ཡང་མར་སི་པི་ཊི་ཤན་དེ་ད་ང་བཙོན་ཁང་ནང་ཡོད་དུས་ད་དང་པོ་བཙོན་ཁང་ནང་ལ་ཁྲིད་དགོས། བཙོན་ཁང་ནང་ཁྲིད་ནས་མངའ་སྡེ་གི་ནང་སྲིད་བཀའ་བློན་ལ་འགྲོ། མངའ་སྡེའི་ནང་སྲིད་བཀའ་བློན་ཡང་ན་ཡར་སྲིད་འཛིན་ལ་ཡར་བཏང་། ད་སྲིད་འཛིན་ལས་ཁུངས་ལ་དེ་འདྲའི་དཔེ་མི་སྲིད་མང་པོ་ཡང་བཞག་བཞག་རེད་ཡ། སྲིད་འཛིན་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ལབ་ན་ཁ་ཤས་ཀྱིས་ལམ་སང་ལྟ་གི་རེད། ཁ་ཤས་ལྟ་གི་མི་འདུག་ལོ་5་ལྟ་གི་མི་འདུག་དེ་འདྲ་མང་པོ་ཡོད་རྣམ་པ་ཚོ་མཁྱེན་གྱི་འདུག་སྲིད་འཛིན་ལས་ཁུངས་ལ་ཡར་བཏང་ས་མར་སི་པི་ཊི་ཤན་བཏང་བཞག་ཡོད་ད། སྲིད་འཛིན་གྱིས་ཡར་སྐོར་རྒྱག་གི་མ་རེད། བཞག་བཞག་པ་དཔེ་མ་ངོ་བ་ཅིག་ཡོད་བཞག་ད་མི་དེ་ཕ་གི་བཙོན་ཁང་ནང་ལོ་5་བསྡད་བསྡད་ཡོད་རེད། ད་ཁོ་ལོ་5་འདུག་སེ་བསྡད་བསྡད་ཡོད་རྣམ་པ་ཚོ་མཁྱེན་གྱི་འདུག་ཁོ་མར་གློད་ཀྱི་ཡོད་མ་རེད། བསད་ཀྱི་ཡོད་མ་རེད། འདུག་བཞག་བཞག་ཡོད་ད། ད་འདུག་སེ་དེ་འདྲ་ལྷག་མཁན་མང་པོ་ཡོད་རེད་འདྲ། སོང་ཙང་ད་ག་རེ་བྱེད་ཀྱི་ལབ་ན་ཨ་ནི་དེའི་ཁ་ས་ཁྲིམས་དེ་ད་ག་སྲིད་འཛིན། ད་སྲིད་འཛིན་ཁ་ཤས་དངོས་གནས་སུམ་དེ་ཚོ་ལྷག་བསྡད་ན་ཕ་གི་ཉེས་ཅན་པ་དང་སེམས་པ་ལ་དངངས་སྐྲག་ཞེ་པོ་ཡོད་དུས་ཁ་ཤས་ཀྱིས་ལམ་སང་ལྟ་གི་རེད། སྲིད་འཛིན་ད་སྲིད་འཛིན་མང་པོ་ཡོད་རེད། རྒྱ་གར་ལ་མང་པོ་བྱུང་ར། ད་སྲིད་འཛིན་ཁ་ཤས་ཀྱིས་ལྟ་བྱས་ཐག་གཅོད་དགོས་གཅོད་ག་རེ་བྱེད་དགོས་བྱེད་བྱེད་བྱེད་ཡང་རིགས་གཅིག་ཡ་མེད་ལོ་5་ཁྱོན་ནས་ཡ་མེད་རྒྱག་མཁན་དེ་འདྲ་བྱུང་ཡོད། མང་པོ་བྱུང་ཡོད་རེད། ད་དེ་ཚོ་ཡ་ད་ཡ་རྒྱག་མཁན་ཕྱིན་པ་ན་ཁོས་ཡ་རྒྱབ་བྱས་ད་མི་དེ་ལ་མར་སི་པི་ཊི་ཤན་ཁོ་ལ་ཁོ་གི་དེ་སྲོག་ཐོག་གི་ཉེས་པ་དེ་ཚེ་བཙོན་ལ་བསྒྱུར་ན་འགྲིག་ས་འགྲིག་སྲིད་མ་རེད། ཁོ་རང་གི་ཡང་རྒྱུ་མཚན་ཚང་མ་ངོ་རྒྱུ་མཚན་བཏང་ཡོད་རེད། དེ་མཉམ་དུ་རྒྱུ་མཚན་ཚང་མ་བཏང་བྱས་ད་དངོས་གནས་ཁོ་ད་སྙིང་རྗེ་ད་བསད་ན་ད་ཏག་ཏག་བསྡད་ས་མ་རེད། ཨ་ནི་ཁོ་རང་ནང་མི་དེ་གས་སུ་སྤུ་གུ་དེ་གས་སུ་སྙིང་རྗེ་པ་སྤུ་གུ་ཆུང་ཆུང་ཚོ་པཱ་ལགས་མེད་བྱས་ན་དཔེ་ས་ས་རེད། བསམ་བྱས་ཨ་ནི་ཅིག་ཨ་ནི་ཁོ་ཚོ་གི་ད་སྲིད་འཛིན་ག་རེ་བྱེད་ཀྱི་ན་སྲིད་འཛིན་ཡག་ག་དེ་ད་ང་ཚོ་ཡག་ག་དེ་བཤད་པ་ཡིན་ན་ཨ་ནི་ཚེ་བཙོན་ལ་ཕར་བསྒྱུར་བྱེད་ཀྱི་རྣམ་པ་ཚོ་མཁྱེན་གྱི་འདུག་ལའིཕ་སེན་ཊེན་སི་ལབ་ཞིག་ད་དེ་བསྒྱུར་མ་བསྒྱུར་དབང་ཆ་དེ་སྲིད་འཛིན་ལ་ཡོད་སོང་ཙང་ཨ་ནི་ཚེ་བཙོན་ལ་བསྒྱུར་བྱེད་ཀྱི་ཚེ་བཙོན་ལ་བསྒྱུར་ཨ་ནི་དེ་ཤོག་གུ་དེ་མར་བཙོན་ཁང་ལ་མར་བཏང་ན་ད་ཁོ་ཚེ་བཙོན་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་མ་ཡིན་པ་ཨ་ནི་ཁ་ཤས་ཡང་སྲིད་འཛིན་ཁ་ཤས་ཀྱིས་ད་དེ་ཁོ་ཚེ་བཙོན་བཞག་ན་འགྲིག་ས་མ་རེད། ཁོ་ཡིན་གཅིག་མིན་གཅིག་བསད་དགོས་འདུག་ལབ་བྱས། ད་གིན་ཁྱེད་རང་གི་སྙན་ཞུ་དེ་མར་བསྐྱར་ལོག་ཕྱིར་ལོག་བྱས་བཞག་གི་རེད་ཡ། ད་ཕྱིར་ལོག་བྱས་བཞག་པ་ཡིན་ན་ཨ་ནི་ད་དེ་ཕྱིར་ལོག་བྱེད་ཀྱི་མར་བཙོན་ཁང་ལ་འགྲོ་གི་རེད། བཙོན་སྲུང་གི་ལག་པ་རག་བཙོན་སྲུང་གི་ལག་པ་རག་ཚར་བའི་རྗེས་ལ་བཙོན་སྲུང་གིས་ད་མི་དེ་དང་པོ་ཁ་མཆུ་སྲོག་ཐོག་ཉེས་པ་དང་པོ་བཏང་ས་ཡི་ད་ས་གནས་བེ་ལོ་ཀུ་པའི་ཁྲིམས་ཁང་ཞིག་དང་འོན་ཏེ་ལ་བཞག་གི་རེད། ཁྱེད་རང་གིས་དེ་ཉེས་ཅན་པ་དེ་ལ་ད་སྲིད་འཛིན་གྱི་ཐོག་ནས་ཁོ་ལ་ཐོབ་ཐང་ཟེར་མཁན་མི་འདུག་ད་ཕྱིར་ལོག་བྱས་ད་ཁོ་བསད་རེད་ཤག་ཟེར་ལ་ཨ་ནི་ཁྱེད་རང་མ་གི་གི་ད་བེ་ལོ་ཀུ་པའི་ས་གནས་ཁྲིམས་ཁང་དེ་གི་ད་འགོ་ནས་ཁྱེད་རང་ལ་ད་དུས་ཚོད་ཞིག་སྤྲད་ཀྱི་རེད་ཡ། ད་དེ་རིང་ནས་བརྩིས་པའི་ཉི་མ་14་ཡི་རྗེས་ལ་ནི་ཁྱེད་རང་སྲོག་ཐོག་ཉེས་པ་བཏང་ཡིན་ལབ་བྱས་ནི་ཁོ་ཚོས་ཀྱི་ཤོག་གུ་ཞིག་ལ་ཡི་གེ་ཞིག་བྲིས། ཡི་གེ་བྲིས་ཚར་བ་དང་ནི་སྨྱུ་གུ་ཞིག་དང་སྨྱུ་གུ་དེ་ཁོ་ཚོས་འདུག་སེ་མར་བཅག་ཞིག་རྣམ་པ་ཚོ་ད་རྒྱ་གར་གློག་བརྙན་གཟིགས་མཁན་མཁྱེན་གྱི་རེད། འོ་སྨྱུ་གུ་དེ་མར་འདུག་སེ་བཅག་ཞིག་རེད་མཁྱེན་གྱི་ད། ད་བཤད་སྲོལ་ལ་སྨྱུ་གུ་དེ་ཁ་ཆེན་བཅག་གོ་ལ་ད་སྨྱུ་གུ་དེ་མི་ཅིག་ལ་སྲོག་ཐོག་ཉེས་པ་བཏང་ན་ད་དེ་འདྲའི་ཡང་བསྐྱར་བཏང་མ་དགོས་པའི་དོན་དག་ལ་ནི་སྨྱུ་གུ་དེ་བཅག་དགོས་ས་ནི་མི་དེ་ཉི་མ་14་ཐོབ་ཐང་ཡོད། ད་ལྟ་རྒྱ་གར་གཞུང་འགྲོ་སྟངས་བྱས་ཉི་མ་14་ཐོབ་ཐང་ཡོད་རེད། ཉི་མ་14་བྱས་ད་མི་དེ་བསད་འགྲོ་ར། འོ་འདུག་བྱས་ད་གང་ལྟར་རྒྱ་གར་གྱི་སྲིད་འཛིན་གྱི་ད་ཐོབ་ཐང་ཆེ་ཤོས་ཅིག་འོ་ངས་བྱས་ན་ད་འོ་འདི་རེད་འགྲོ་བསམ་གྱི་ཡོད་ར། འདི་ད་ལྟ་དངོས་སུ་ལག་བསྟར་བྱས་དང་བྱེད་བཞིན་པ་རེད། འོ་འདི་ད་གཞན་པ་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་ད་ཅིག་གྲོས་ཚོགས་ནང་ལ་གྲོས་གཞི་གྲོས་འཆར་ཚོ་ཡར་བཏང་། སྲིད་འཛིན་གྱི་མཚན་རྟགས་མ་ཡང་མར་ལོག་དེ་ཚོ་ད་དཔེ་དཀོན་པོ་རེད། དཀོན་པོ་ཞེ་པོ་ཅིག་རེད་ར། གལ་སྲིད་མར་ལོག་པ་ནས་ཡང་བསྐྱར་འགོ་ནས་བཏང་ན་ཡང་མཚན་རྟགས་རྒྱག་ཡ་རེད་མ་ཐབས་ཤེས་གང་ཡོད་མ་རེད། དཔེར་ན་ཉི་མ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་སྲིད་སྐྱོང་བྱས་པའི་སྐབས་སུ་བཀའ་དྲུང་མི་འགྱུར་རྡོ་རྗེ་རེད། བཀའ་དྲུང་ཚེ་རིང་སྟོབས་རྒྱས། བཀའ་དྲུང་ཚེ་རིང་སྟོབས་རྒྱས་ར། བཀའ་དྲུང་ཚེ་རིང་སྟོབས་རྒྱས་འདྲ་བོ་ནས་སྤྱི་འཐུས་ལྷན་ཚོགས་ནས་བཀའ་བློན་ལ་བསྐོས་པ་རེད། ཡིན་པ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཞིབ་ཁང་གི་དེ་དུས་ཁྲིམས་ཞིབ་པ་སུ་ཡིན་ན། བཀའ་བརྒྱུད་དོན་གྲུབ་ཡིན་ན་སུ་ཡིན་ན་གཅིག་གིས་ད་ཁོ་ག་རེ་བརྒྱ་ཆ་གཅིག་ལོངས་མི་འདུག་ལབ་ནས་དཔེ་ཁོ་རང་ཟླ་བ་དྲག་པོ་ཞེ་པོ་བྱས་བྱས་ཁས་ལེན་མ་སོང་། རྒྱ་གར་དེ་འདྲའི་ས་ཆ་ཁོ་ར་ཡོད་ཁོ་ར་མ་རེད། རྣམ་པ་ཚོ་མཁྱེན་གྱི་ད། བོད་པའི་བཙན་བྱོལ་མི་བཅའ་ཁྲིམས་ན་དེ་འདྲ་ཡོད་མ་རེད་དེ། ད་ཡིན་ནའི་དེ་འདྲ་རེད། རྣམ་པ་ཚོ་བོད་པའི་ཆབ་སྲིད་དེ་ཡང་གཙོ་བོ་གཙོ་བོ་གསལ་བོ་ད་ལྟ་བ་ཁ་ལ་ཉན་འགྲོ་ཡ་རོ། མང་ཚོགས་ལ་ཞེ་པོ་ཞེ་པོ་གལ་ཆེ་ས་གལ་ཡོད་མ་ཡིན་ན་ད་ནི་བཤད་མཁན་རེ་ཟུང་རེ་ཟུང་ཡོང་གི་ཡོད་རེད། སོང་ཙང་ད་སྲིད་འཛིན་གྱི་རྣམ་པ་ཚོ་ལ་གླ་ཆ་འདྲ་བོ་དེ་འབུམ་5་རེད། ཨ་ནི་ཐོབ་ཐང་དེ་གའི་དེ་ངས་གོང་དུ་ཞུས་པ་ཡིན། ལས་ཡུན་དེ་ལོ་5་རེད། ཨ་ནི་ད་རྒྱ་གར་སྲིད་འཛིན་གཞོན་པ་གི་འོས་བསྡུ་དེ་ཡང་སང་ཉིན་གནངས་ཉིན་སླེབས་ཡོང་གི་རེད། དེ་འདྲའི་ནི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་བྱས། སྲིད་འཛིན་གཞོན་པའི་ལས་འགན་གཙོ་བོ་དེ་ད་རྒྱ་གར་གྲོས་ཚོགས་གོང་མ་སྟངས་འཛིན་བྱེད་དེ་རེད། ཨ་ནི་རྒྱ་གར་སྲིད་འཛིན་གྱི་ད་ལས་འགན་དེ་ངས་རྣམ་པ་ཚོ་ལ་གོང་དུ་ཞུས་བཞག་པ། ཨ་ནི་རྒྱ་གར་སྲིད་འཛིན་གྱི་ལས་འགན་གཅིག་དེ་ད་དུས་ཆེན་དཔེར་ན་15་ཨ་གསྟ་དང་ཆ་བིས་དེ་བ་ལ་ཨ་ནི་གསུང་འཕྲིན་སྩལ་ཞིག་ཏོ། སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཅིག་བླང་དོར་བཀའ་སློབ་འདྲ་བོ་དེ་འདྲའི་གནང་ཡས་དེ་འདྲ་ཡོད། ད་ཡིན་ནའི་བར་སྐབས་ཤིག་ནས་ད་རྒྱ་གར་ནང་ག་རེ་ཆགས་འདུག་ཟེར་ན། སྲིད་འཛིན་མང་ཆེ་ཡི་ད་ང་དེང་སང་ཤེས་ད་ར་བར་སི་ཊམ་ལབ་ཡོད་དོ། ཐེལ་ཙེ། འགྱིག་གི་ཐེལ་ཙེ་འདྲ་བོ་ཆགས་བསྡད་ཡོད། ད་གཙོ་བོ་ག་རེ་བཞག་དགོས་ལབ་ན། འགྱིག་གི་ཐེལ་ཙེ་ལབ་དུས་ག་ལ། འགྱིག་གི་ཐེལ་ཙེ་ལབ་དུས་ཐེལ་ཙེ་ཁོ་རང་ལ་དབང་ཆ་གང་ཡོད་མ་རེད། མི་རྒྱབ་མཁན་དེ་ག་པར་བརྒྱབ་ན་འགྲོ་ཡ་ར། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་རྒྱ་གར་སྲིད་འཛིན་མང་ཆེ་དེ་ད་ར་བར་སི་ཊམ་རེད། ད་ངས་དྲང་པོ་ཞུས་ན་ར་བར་སི་ཊམ་རེད་ར། ཡིན་ད་ལབ་ན་ཡག་པོ་མི་འདུག་བ། གུས་ཞབས་མེད་པ་ཆགས་རེད། དངོས་ཡོད་གནས་ཚུལ་དེ་རེད། ད་དཔེར་ན་ད་ལྟའི་ཆ་ལ་ཡ། ཨ་ནི་གཅིག་གིས་རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་ངས་རྣམ་པ་ཚོ་ལ་དཔེ་པར་ཅིག་བསྟན་དགོས་ར། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཆབ་སྲིད་ཀྱི་ནང་ལོགས་ལ་མི་དབང་ཆ་ཆེ་ཤོས་གཉིས། དབང་ཆ་ཆེ་ཤོས་མི་གཉིས་ད་ཁོ་གཉིས་ག་རེ་བྱེད་ཀྱི་རེད། ད་དྲང་པོ་ཞུས་པ་ཡིན་ན་ར། ད་དེ་སུ་རེད་ཟེར་ན་ཁོ་གཉིས་རེད་དེ། རྣམ་པ་ཚོ་ཟེར་གྱི་འདུག་ སྲིད་བློན་མོ་དི་བྱས། ཚུར་ཕྱོགས་དེ་ལ་ཨ་མིད་ཤ། མི་ཀླད་དམར་བྱས་ད་དེ་མིང་ཨ་མིད་ཤ་ལབ་ཀྱི་རེད། ད་ལྟའི་ཆ་ལ་རྒྱ་གར་གྱི་ནང་སྲིད་བཀའ་བློན་ལ་ཁོ་རང་། དེ་རྣམ་པ་ཚོ་ཡག་པོ་གཟིགས་ཡ། དཔེ་མི་སྲིད་གལ་ཆེན་པོ་རེད་དེ། སོང་ཙང་ད་ལྟའི་ཆ་ལ་རྒྱ་གར་སྤྱིར་བཏང་རྒྱ་གར་ནང་ལོགས་ལ་Supreme Court ཁྲིམས་ཁང་ཆེ་ཤོས་དེ་ལ་དབང་ཆ་ཞེ་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ན་རྒྱ་གར་གྲོས་ཚོགས་ད་རྒྱ་གར་གྲོས་ཚོགས་གོང་མ་དང་འོག་མ་དང་BJP གིས་ཟིན་བཞག་ཡོད་རེད། གྲོས་ཚོགས་འོག་མ་ནང་ལ་BJP གི་ཚོགས་མི་མང་ང་ཡོད་དུས་གྲོས་ཚོགས་འོག་མ་ནང་ལ་ཐག་གཅོད་ཚང་མ་BJP གིས་ག་རེ་འདོད་པ་ནང་བཞིན་འགྲོ་གི་རེད། མཁྱེན་གྱི་འདུག་ཨ། རྒྱ་གར་གྲོས་ཚོགས་གོང་མ་ནང་ལོགས་ལ་BJP མང་ང་ད་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཚོགས་པ་ཆུང་ཆུང་ཁ་ཤས་BJP གིས་ག་བ་ལ་ལ་འགྲོ་བྱས་ཁོང་ཚོ་མཉམ་དུ་སྦྱར་ནས་འདུག་བྲོས་ནས་འགྲོ་ཡ་ཞིག་རེད། དེ་འདྲ་བྱེད་དུས་ད་ལྟའི་ཆ་ལ་རྒྱ་གར་ནང་ལ་A to Z ག་རེ་བྱེད་མ་བྱེད་རྒྱ་གར་ནང་གི་མི་སྟོབས་ཆེ་ཤོས་ད་ཁོ་གཉིས་ཆགས་བསྡད་ཡོད། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་ད་ཁོ་གཉིས་ཀྱི་སྣང་བ་མ་འགྲོ་སོང་ན་ནི་རྒྱ་གར་ནང་ཕལ་ཆེར་བསྡད་ས་ཡོད་མ་རེད། ད་གང་ལྟར་དེ་ལ་བརྟེན་ནས་ད་རྒྱ་གར་ནང་ད་ལྟའི་ཆ་ལ་ད་རྒྱ་གར་མངའ་སྡེ་མང་ཆེ་ཆེ་ནང་ལོགས་ད་ལྟའི་ཆ་ལ་BJP གི་གཞུང་ཟིན་བསྡད་ཡོད་རེད། ཡང་ཅིག་མིན་ན་BJP གི་གཞུང་། ཡང་ཅིག་མིན་ན་BJP དང་མཉམ་འབྲེལ་གཞུང་། འོ་འདི་རེད། ད་ཁོ་གཉིས་དབང་ཆ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད་ཟེར་རྣམ་པ་ཚོ་འདི་ཧ་གོ་དགོས། རྒྱུ་མཚན་ག་རེ་ཟེར་ན། རྒྱ་གར་ནང་ལོགས་ལ་ད་ཉེན་རྟོག་པ། མངའ་སྡེ་གི་ཉེན་རྟོག་པ་དང་མངའ་སྡེའི་བློན་ཆེན་བར་ལ་ཡིན་པ་ཡིན་ན་རྒྱ་གར་དམག་མི་ཡོངས་རྫོགས་པ་ད་ཁོ་གཉིས་ལག་པ་རེད། ད་རྒྱ་གར་ནང་ལོགས་ལ་རྒྱ་གར་ནང་ལ་གནས་ཚུལ་གྱི་ད་ཅིག་ཁ་མཆུ་དང་གནས་ཚུལ་དེ་འདྲ་ལ་རྩད་ཞིབ་བྱེད་མཁན་གྱི་ཚོགས་པ་ཆེ་ཤོས་དེ་ག་རེ་CBI ལབ་ཡ་ཅིག་ཡོད་རེད། ཨ་རི་ནས་FBI ཡིན་གྱི་ལབ་ཀྱི་འདུག་རྒྱ་གར་ནས་CBI ལབ་རེད། འོ་འདི་གི་དབང་ཆ་དེ་ཁོ་གཉིས། དབང་ཆ་དེ་སུ་ལ་ཡོད་ལབ་པ་ན་ད་ལྟ་ཁོ་གཉིས་ལག་པ་ལ་རེད། རྒྱ་གར་མིན་ན་ཕྱི་རྒྱལ་ནས་པེ་ཤ་མང་པོ་ལེན་མ་ལེན་དང་། པེ་ཤ་དཀར་པོ་དང་པེ་ཤ་ནག་པོ་དང་ད་དེ་འདྲའི་རྙོག་དྲ་ཞིག་འདུག་དེའི་རྙོག་དྲ་ཚང་མ་གི་ཐག་གཅོད་བྱེད་མཁན་ཚོགས་པ་སུ་ལབ་ན་ED ལབ་ཚོགས་པ་གཅིག་ཡོད། ད་ཡང་ཉེན་རྟོག་གི་ཚོགས་པ་ད་རྟོག་ཞིབ་བྱེད་མཁན་ཚོགས་པ་གཅིག་དེའི་དབང་ཆ་དེ་ཁོ་གཉིས་ལག་པ་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཁོ་གཉིས་ཀྱིས་ད་དེ་ཚོ་བེད་སྤྱོད་བྱས་བྱས་རེད་བ། དེ་ཚོ་བེད་སྤྱོད་བྱས་བྱས་རྒྱ་གར་མི་ཚང་མ་ཏག་ཏག་བཟོ་གི་འདུག་ཁོང་ཚོ་ཡིས་ད་ཅིག་རྒྱ་གར་ནང་ལ་ཅིག་རྒྱ་གར་གྱི་ཆབ་སྲིད་མི་ཚང་མ་ལ་པེ་ཤག་གི་ལྐོག་ཟ་རུལ་སུངས་རྙོག་དྲ་མེད་ཧ་ལམ་ཡོད་མ་རེད། ད་རེད་བ། ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ཁོང་ཚོ་ཅིག་དེ་ཚོ་ཕར་འགྲོ་ཚུར་ཆབ་སྲིད་དཔོན་པོ་དེ་ཚོ་མོ་དི་དང་ཅིག་ཐག་རིང་པོ་འགྲོ་འགྲོ་བྱེད་དུས་ལ་མོ་དི་ཡིས་ཁོ་གཉིས་རྐུབ་ལ་པུ་ལིས་བཏང་བཞག་ཡོད་དོ། པུ་ལིས་ཀྱིས་ཁྱེད་རང་སྔོན་མ་དུས་ཚོད་ཅིག་ལ་འབུམ་15་16་དེ་འདྲ་མི་གཅིག་རྩ་ནས་ལེན་བཞག་དེ་འདྲ་ཁ་མཆུ་གཙང་མ་ཆགས་མ་འདུག་ཁ་མཆུ་རྙིང་པ་ཡང་བླངས་བཞག་ཡོད་དོ། བླངས་བཞག་དེ་བཙོན་ཁང་ཁྲིད་འགྲོ་གིན་འདུག་ཨ་ནི་མི་ཚོ། ཡང་མི་གཅིག་ཕར་འགྲོ་དུས་ག་ལ་ཡང་མོ་དི་གིས་འདི་ལྟ་བ་ཡང་ཅིག་བཏང་གི་རེད་ཡ། ཁྱེད་རང་སྔོན་མ་དུས་ཚོད་ཅིག་ལ་ཕྱི་རྒྱལ་ནས་པེ་ཤག་དངུལ་ཕོན་ཆེན་པོ་ཞེ་པོ་ཅིག་ལེན་བཞག་འདི་ཐད་ན་རྩིས་ཁྲ་གཙང་མ་མི་འདུག་ལ། ཁྱེད་རང་ཨ་ད་དེ་ཁ་དྲི་བ་དྲིས་ལན་ག་ཚོད་དྲི་རྩད་བྱ་ག་ཡོང་དགོས་འདུག་ལབ་རེད། འདུག་བྱས་བྱས་གང་ལྟར་མོ་དི་དང་ན་རེན་དྲ་མོ་དི་དང་ཨ་མིད་ཤ་ཡིས་གང་ལྟར་རྒྱ་གར་གྱི་དཔོན་པོ་འདི་གས་དེ་ཚང་མ་འདུག་སེ་བཏུམ་བཞག་ཡོད་ནམ་མཁྱེན་གྱི་ད། བཏུམ་དུས་ག་ལ་ཁོང་ཚོ་ཁོ་ཆོ་མ་བྱེད་རང་བྱེད་འགྲོ་མ་རེད་ནི་བསམ་དང་རྣམ་པ་ཚོ་ར། ཕྱོགས་གཅིག་ནས་མོ་དི་འཇོན་པོ་ཞེ་པོ་རེད་ར། ཁོ་རང་ད་སྐྱེ་དམན་ད་ཡོད་དེ་ནས་ད་སྐྱེ་དམན་ཡིན་ལ་མིན་ལ་འདྲ་བོ་ཞིག་རེད། མིང་ཙམ་འདྲ་བོ་ཞིག་རེད། ཨ་ནི་ཁོ་རང་ཨ་མ་ལགས་བྱས་ཁོ་རང་ནང་མི་དང་ཁོ་རང་འབྲེལ་བ་གང་ཡང་ཡོད་མ་རེད། ནང་མི་ཚོ་ནི་ད་ལྟ་ཡིན་ན་སྐྱོ་བོ་སྒང་ལ་བསྡད་དེ་ནི་ཁོ་རང་ནི་ད་རྒྱ་གར་སྲིད་བློན་རེད། དེ་འདྲའི་ད་བཤད་ཡོང་དུས་མི་མང་གིས་མོ་དིར་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད། དྲང་པོ་ཞུས་ན་ག་ཟེར་ན། མོ་དི་ཆང་རག་དེ་འདྲ་ནི་ཁྱེད་བཏུང་གི་ཡོད་མ་རེད། ཨ་ནི་མོ་དི་གུ་ཇ་རཱཏ་མི་ར། གུ་ཇ་རཱཏ་ཚོ་ཤ་ཡང་ཟ་གི་མ་རེད། ཨ་ནི་བཙོང་སྒོག་པ་ཡང་ཟ་གི་མ་རེད། དེ་འདྲ་ཡིན་དུས་ཁོ་ཚོ་ཟ་ཡ་ཁ་ལག་ཟ་ཡ་ཐོག་ལ་ཤ་མེད་ཤ་མེད་རེད། ཨ་ནི་མོ་དི་ཁོ་རང་སྐྱེ་དམན་བསྟེན་གལ་མ་རེད། སྤུ་གུ་ཡོད་མ་རེད། མི་ཚེ་གང་ཟག་ཁོ་རང་གི་ཆབ་སྲིད་ཀྱི་ཐང་བློས་བཏང་བྱས། དེ་འདྲ་བྱས་ཡོང་དུས་མི་ཁོ་ལ་དཔེ་དགའ་གོ་རེད། ཁོ་ལ་པེ་ཤག་གི་ལྐོག་ཟ་རུལ་སུངས་དེ་ཡོད་གོ་མ། རྒྱ་གར་ནང་རྙོག་དྲ་ཆེ་ལྐོག་ཟ་རུལ་སུངས་དེ་ཁོ་ལ་དེ་འདྲ་བྱས་བྱས་ཡོད་མ་རེད། ཁོ་རང་ཡོང་ས་དེ་གུ་ཇ་རཱཏ་དེ་གུ་ཇ་རཱཏ་མངའ་སྡེ་ནི་ཕྱུག་པོ་རེད། མངའ་སྡེ་ཡར་རྒྱས་ཞེ་པོ་ཅིག་ཁོས་བཏང་བཞག་ཡོད་རེད། དེ་འདྲ་བྱས་ཡོང་དུས་ཨ་ནི་མི་ཚོ་ཁོ་ལ་ཞེ་པོ་ཞིག་ལ་ས་གས་རག་གོ་མ་རེད། འདི་ག་ལ་ཁོ་རང་བློ་ཁོག་ཆེན་པོ་བྱས་ཁོས་ཐག་གཅོད་ཆེན་པོ་དེ་འདྲ་བྱས་ཡོང་གི་རེད། རྣམ་པ་ཚོ་ད་ལོ་ཁ་ཤས་ནང་ལ་ཐག་གཅོད་ཆེན་པོ་ག་ཚོད་བྱས་ཟིན། GST ལབ་དེ་ཁོས་བཙུགས་པ་རེད། ད་ག་ནས་རྒྱ་གར་པེ་ཤག་500་ལོ་1000་ལོ་ཚང་མ་ཁོས་མེད་པ་བཟོས་སོང་། དེ་ནས་སུས་བཟོས་ཐུབ་ཀྱི་རེད། བློ་ཁོག་འདང་གི་སྐོར་མ་རེད་བ། དེ་འདྲའི་བྱེད་པ་ལ་རྒྱ་གར་དཔོན་པོ་ཚང་མ་ངོ་བོ་ཡིན། པེ་ཤག་ནག་པོ་རྒྱ་གར་དཔོན་པོ་ཚང་མ་ལ་ཡོད་ར། དེ་འདྲའི་ཐག་གཅོད་ཆེན་པོ་དེ་འདྲ་བྱས་ཡོང་གི་འདུག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཁོ་འགྲོ་དུས་ཁོ་མིག་གནམ་ལྟ་བ་མ་གཏོགས་མིག་ས་ལ་ཁྱོན་ལྟ་རོགས་བྱེད་ཀྱི་མི་འདུག་མོ་དི་རྣམ་པ་ཚོ་ད་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སླེབས་དུས་ག་ལ་རྣམ་པ་ཚོ་གཟུགས་པོ་འཁྱེར་སྟངས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་རེད་ཡ། བོ་ཌི་ཇེ་སི་ཅར་ལབ་ཀྱི་ད་ཁོང་ཚོའི་གི་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཨ་ནི་དཔོན་པོ་དེ་གི་སེམས་ནང་གི་སྤོབས་པ་དེ་མཚོན་ཡོང་གི་རྣམ་པ་ཚོ་མཁྱེན་གྱི་འདུག་ད་ག་ནང་བཞིན་ལུས་ཀྱི་རྣམ་འགྱུར་ཐོག་ནས་སེམས་ནང་གི་སྤོབས་པ་ཡོད་པ་མ་ཚད་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་མི་སུ་ཆེ་ར་ཆུང་ང་ཚོ་ཧ་གོ་ཡོང་གི་རེད། ཁ་སང་ཉེ་ཆར་རྣམ་པ་ཚོ་གཟིགས་ཡོད་རེད། ན་རེན་དྲ་མོ་དི་ག་བ་རེད། ཀོ་རི་ཡ་རེད། ཇ་པན་བཅས་ལ་ཕེབས་དུས་ག་ལ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ཧྥ་རན་སི་གི་སྲིད་འཛིན་ཚོ་ན་རེན་དྲ་མོ་དི་ལ་ཤེག་སྤྲད་ཡ་འཚང་ཁ་རྒྱག་སླེབས་ཡོང་གི་འདུག་རྣམ་པ་ཚོ་ཁ་སང་ཉེ་ཆར་གཟིགས་ཡོད་ཀྱི་རེད། སླེབས་སོང་། འོ་དེ་འདྲའི་ད་དེ་ཚོ་པར་ཚོ་རྒྱ་གར་ནང་ལ་དཔེ་ཁྱབ་ཆེན་པོ་འགྲོ་གི་འདུག་དེ་ཁོ་ཚོས་ལབ་ཀྱི་འདུག་ད་འཛམ་བུ་གླིང་འགོ་ཁྲིད་ཚོ་མོ་དི་ལ་ཤེག་སྤྲད་འཚང་ཁ་རྒྱག་པ་རེད་ད་ལབ་ཀྱི་འདུག་སྔོན་མ་དེ་སྔོན་གྱི་སྲིད་བློན་མན་མོ་ཧན་སིང་སློབ་སྦྱོང་ཐོག་ནས་ཧ་ལས་པའི་མཁས་པ་རེད། རྩིས་ཀྱི་ཐོག་ནས་ཧ་ལས་པའི་མཁས་པ་རེད། ཡིན་པ་ཡིན་ན་ད་མོ་རང་སྲིད་བློན་རེད་མ་གཏོགས་དབང་ཆ་ཚང་མ་སོ་ནི་ཡ་གན་དྷི་རེད་ལབ་དགོས་རེད་བ། དེ་ག་མན་མོ་ཧན་སིང་བཀའ་མོལ་ནང་སྐད་ཤུགས་ཆུང་ཆུང་། ག་དུས་ནས་འདྲ་རེ་བཞུགས་བསྡད་ཀྱི་ད། དེ་འདྲའི་སོང་ཙང་དཔོན་པོ་དང་དཔོན་པོ་སླེབས་དུས་སྐོར་ལ་ཨ་ནི་ལུས་ཀྱི་རྣམ་འགྱུར་དང་ན་བཟའ་མཆོད་སྟངས་དང་ཨ་ནི་ཅིག་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་པ་སོང་ཙང་ང་ཚོས་ཀྱི་ད་ཡིད་རོ་ད་མ་ལབ་ར་སོང་ཙང་འོ་དེ་འདྲའི་གི་ཐོག་ནས་ད་རྒྱ་ཆེ་མང་ཚོགས་ཀྱིས་ད་མོ་དི་ལ་ཞེ་པོ་ཅིག་དགའ་མོས་བྱེད་ཀྱི་འདུག་སོང་ཙང་མོ་དི་མུ་མཐུད་ནས་ཅིག་ཐོབ་ཡོང་ཡས་འདི་ད་གནད་འགག་དེ་དེ་འདྲ་ཆགས་དགོས་རེད་མ་ཟེར་གྱི་ད། འོ་དེ་འདྲ་ཡིན་དུས་ཅིག་གི་ག་ལབ་པ་རེད་ད། འོ་འདུག་དེ་བཞིན་ད། ཨ་ནི་མོ་དི་ཅིག་མུ་མཐུད་ནས་འོས་ཤོག་ཐོབ་སྟེ་ད། 2024ལ་འོས་ཤོག་སླེབས་ཀྱི་རེད་རྣམ་པ་ཚོ་མཁྱེན་གྱི་ད། 2014ནས་ཁོ་ལངས་རེད། 2014ལ་ཁོ་300། 2014ལ་ཁོ་ཚོ་སླེབས་དུས་ག་ལ། 320ནང་ཅིག་རེད་ཐོབ་རེད། ཨ་ནི་2019ལོ་ལ་ཡང་བསྐྱར་འོས་ཤོག་ཅིག་བྱས་པ་རེད། ད་2019ལ་ད་ཁོ་ཤོར་གྱི་རེད་ལབ་ནས་ཁོ་རང་ཚོ་ཕྱོགས་འགལ་ཚོགས་པ་དང་གྲ་སྒྲིག་ཞེ་པོ་བྱས་ཏེ་ཁོ་སྔ་མ་ལ་མང་ང་350ཅིག་ཐོབ་རེད་ར། ཐོབ་རེད། ད་2024ལོ་ལ་འོས་ཤོག་ར། ད་2024གི་འོས་ཤོག་དེ་སླེབས་ཀྱི་ཆེད་དུ་2024ལ་འོས་ཤོག་ཐོབ་པའི་དོན་དག་ལ་ཨ་ནི་ད་རེས་ན་རེན་དྲ་མོ་དི་གི་སྲིད་འཛིན་གྱི་འོས་མི་ལ་རིགས་སྐྱོ་བོ་ཡིན་པའི་བུད་མེད་ཅིག་བཏོན་དགོས་པའི་གནད་འགག་དེ་དེ་རེད་ཅེས་རྣམ་པ་འདི་ལབ་དགོས་སོང་ཙང་། ད་འདི་ག་རེ་བྱས་ལབ་དགོས་རེད་རྣམ་པ་ཚོ་ཞུ་བ་ཡིན། ད་ངས་མང་པོ་ཆགས་འགྲོ་གི་འདུག་ར་སོང་ཙང་། ད་མང་པོ་ཆགས་ན་གལ་མི་འདུག་ངས་ད་ལན་ཅིག་ཞུས། རྗེས་མ་ནས་ཞུ་མི་དགོས་པ་བྱེད། ད་ག་རེ་ལབ་པ་ད། ད་2014ལ་འོས་ཤོག་སླེབས་ཡིན་དུས་ད་རྒྱ་གར་ནང་ལ་རིགས་དམའ་བོ་དེ་གྲངས་ཀ་དཔེ་ཕོན་ཆེན་པོ་རེད་རྣམ་པ་ཚོ་མཁྱེན་གྱི་ད། དཔེར་ན་ཨོ་རི་ས། ཇཱར་ཁན། ད་ཀར་ནཱ་ཊ་ཀ་ནང་ཞེ་དྲག་ཡོད་མ་རེད། ཨོ་རི་ས། ཇཱར་ཁན། གུ་ཇ་རཱཏ། མངའ་སྡེ་མང་པོ་ཅིག་ནང་ལ་རིགས་དམའ་བོ་དེ་དཔེ་མི་སྲིད་མང་པོ་ཡོད་རེད། ད་ནམ་རྒྱུན་BJPལ་མི་ཚོ་ག་རེ་ལབ་པ་ཟེར་ན་BJPལབ་མཁན་ཚོགས་པ་དེ་མི་ཚང་ཕྱུག་པོའི་གི་ཚོགས་པ་རེད། ཚོང་པ་ཚོ་གི་ཚོགས་པ་རེད། BJPལབ་མཁན་དེ་ཧིན་དི་གི་ཧིན་དུ་ནང་རིགས་མཐོ་བ་བྲམ་ཟེ་རིགས་ཚོ་གི་ཚོགས་པ་རེད་ཟེར་ནས་BJPལ་ཡ་ལ་འདི་བཙུགས་གོ་སོང་ད། སོང་ཙང་ད་མོ་དི་ཡིས་ག་རེ་བྱེད་དགོས། ད་2024ལ་ད་སྔོན་མ་ཡོད་པ་ད་ཁོ་རང་འོས་ཤོག་ཡོད་པ་རེད་བ་ད། ད་རིགས་དམའ་བ་འདི་གས་དེ་ཚུར་ཁོ་རང་ཚོ་ལ་འོས་ཤོག་ཐོབ་པའི་དོན་དག་ལ་ཨ་ནི་ན་རེན་དྲ་མོ་དི་གི་ད་ནས་སྲིད་འཛིན་འོས་མི་ལ་ཨ་མ་དེ་བླངས་པ་རེད་ཅེས་འདི་2024གི་སྲིད་བློན་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་གི་ད་ཆ་ཤས་དང་ཕ་གི་དེ་གི་སྔོན་འགྲོའི་གི་ཚུལ་སྟ་གོན་གྱི་ཚུལ་དུ་ད་དེ་ལས་ཨ་མ་དེ་ཡར་བླངས་པ་རེད་ཟེར་ད་དེ་ཚང་མས་ལབ་གོ་རྣམ་པ་ཚོ་མཁྱེན་གྱི་ད། ད་ད་ལན་རིགས་སྐྱོ་བོ་ཅིག་ཡ་སྲིད་འཛིན་གྱི་འོས་མི་ལ་བླངས་པ་དེ་གིས་ད་ཆབ་སྲིད་ཚོགས་པ་གཞན་པ་ཚོ་འགུལ་སྐྱོད་རྒྱག་ཡ་མི་ཡོང་། ད་ལན་ཆགས་པ་རེད། ག་རེ་བྱས་ནས་ཆགས་པ་ལབ་ན། ད་ཁོང་ཚོ་ད་ལན་རིགས་དམའ་བོ་དེ་ལ་འོས་ཤོག་མ་བླུགས་པ་ཡིན་ན་སྤྱི་ཚོགས་ནང་ད་ལན་ག་འདྲ་ཞིག་འགྲོ་གི་ལབ་ན། དཔེར་ན་ཀོང་རེས་ཀྱིས་འོས་ཤོག་མ་བླུགས་པ་ཡིན་ན། ད་ལན་ག་འདྲ་ཞིག་འགྲོ་གི་ལབ་པ་ཡིན་ན། ཨོ་ད་ཆབ་སྲིད་ཚོགས་པ་གཞན་པ་ཚོ་ད་བུད་མེད་ལ་ཕྱོགས་བྱེད་ཀྱི་མི་འདུག་ཟེར་ཞུ་བ། བུད་མེད་ད་ལྟ་སྲིད་འཛིན་དེ་བུད་མེད་རེད། ད་བུད་མེད་ལ་ཕྱོགས་བྱེད་ཀྱི་མི་འདུག་ཟེར་དང་། ད་མོ་དི་གིས་ལབ་ཀྱི་རེད་བ། ད་ལྟ་ད་ཟེར་བ། ངའི་གི་འཆར་གཞི་དེ་ག་རེ་རེད་ཟེར་ན་རྒྱ་གར་མི་ཚང་མ་མཉམ་དུ་ཁྲིད་ཡའི་འཆར་གཞི་ཡོད་ད། དམིགས་བསལ་གྱི་ད་ལྟའི་ཆ་ལ་རྗེས་སུ་ལུས་བསྡད་པ་རྗེས་སུ་ལྷག་བསྡད་པའི་རིགས་དམའ་བོ་ཁུག་ཀྱོག་མི་དེ་ཚོ་ཡིན་པ་ཡིན་ན་ཡང་ངས་མཉམ་དུ་ཁྲིད་ཡའི་འཆར་གཞི་ཡོད་ད། ཡིན་ནའི་མང་ཚོགས་ཁྱེད་རང་ཚོ་གཟིགས་ད། ད་ཀོང་རེས་ལྟ་ད། ཕྱོགས་བྱེད་ཀྱི་འདུག་པས་ཁྱེད་ཚོ་མི་ལ། ཁྱེད་ཚོ་མི་ཡར་བླང་གི་འདུག་པས་ལྟ་ད། ཁོས་མོ་དི་འདི་ལབ་ཀྱི་རེད། ཁྱེད་ཚོ་ད་ལན་འདི་བཏང་གི་རེད་མཁྱེན་གྱི་འདུག་ཨ་ནི། འདི་བཏང་དུས་ད་མང་ཚོགས་ཀྱི་བསམ་པ་ནང་ཨོ་ད་དཀོན་མཆོག་གསུམ་རིགས་དམའ་བོ་ཕྱོགས་བྱེད་མཁན་ད་མོ་དི་རང་རེད་ཤག་མ་གཏོགས་ད་འདི་ཀོང་རེས་ད་ཚོགས་པ་གཞན་པ་དེ་ཚོ་ད་དཀོན་མཆོག་གསུམ་ཁོ་རང་ཚོ་ནང་གི་སྤུ་གུ་དང་ཨ་ཞང་ཨ་ཁུ་ཨ་ནེ་བསད་འདོད་མ་ད་རིགས་དམའ་བོ་ལ་ཁྱོན་ལྟ་གི་མི་འདུག་བསམ་མེད་དེ་བརྡ་ལན་ཅིག་འགྲོ་གི་བ། ད་ཆབ་སྲིད་ནང་ལ་རྣམ་པ་ཚོ་མཁྱེན་གྱི་ད། ཆབ་སྲིད་ཀྱི་ནང་ལ་བརྡ་ལན་འདི་ཞེ་པོ་ཅིག་གལ་ཆེན་པོ་རེད། རྣམ་པ་ཚོ་མཁྱེན་གྱི་ད། དཔེ་མི་སྲིད་གལ་ཆེན་པོ་རེད། སོང་ཙང་ད་ལྟ་ཁ་སང་ཨ་རི་གི་གྲོས་ཚོགས་འོག་མའི་ཚོགས་གཙོ་ནན་སི་པེ་ལོ་སི་ཐེ་ཝན་ལ་དངོས་གནས་ཕེབས་ཀྱི་ཡོད་ན་མི་ཤེས། ཕེབས་ཀྱི་ཡིན་ལབ་བརྡ་ལན་ཅིག་བཏང་འདུག་ག་རྒྱ་ནག་སྐད་ག་ཚོད་ཤོར་གི་འདུག་ད་ཁ་སང་དང་པོ་དེ་བ་ལ་རྒྱ་ནག་གིས་གལ་སྲིད་འགྲོ་བ་ན་དམག་རྒྱག་གི་ཡིན་མདོག་མདོག་འདྲ་བོ་དེ་འདྲ་བཤད་ཤག་རེད་བ་རྒྱ་ནག་གིས། ད་ག་ནང་བཞིན་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ལགས་གྲོངས་པའི་གི་མཛད་སྒོ་དེ་ལ་ཡང་ཐེ་ཝན་གྱི་སྲིད་འཛིན་གཞོན་པ་ཕེབས་འདུག་ལོ་རྒྱུས་ནང་ཐེངས་མ་དང་པོ་རེད་ཟེར་ནས་འུར་སྒྲ་ག་ཚོད་ལངས་ཀྱི་འདུག་རེད་རེད། རྒྱ་མི་ག་ཚོད་སྐད་ཤོར་གྱི་འདུག་རོ། སོང་ཙང་དེ་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཆབ་སྲིད་ནང་བརྡ་ལན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཁ་སང་ན་རེན་དྲ་མོ་དི་གིས་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་འཚམས་འདྲི་ཞུས་པ། དངོས་གནས་འཚམས་འདྲི་ཞུས་པ་ཡིན་པ་ཡིན་ན་མོ་དི་རྐང་བཙུགས་ནས་ཡར་ཊུའི་ཊར་སྒང་ལ་བཞག་གི་འདུག་ངས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་ཁ་པར་གྱི་ཐོག་ནས་འཚམས་འདྲི་ཞུས་པ་ཡིན་ད་ཟེར་ནས་གསལ་བསྒྲགས་བཏང་གི་འདུག་དེ་ག་རེ་བྱས་བཏང་གི་ཡོད་རེད། ཆབ་སྲིད་ཀྱི་ནང་ལ་བརྡ་ལན་དེ་གལ་ཆེན་པོ་ཞེ་པོ་རེད། རྣམ་པ་ཚོ་མཁྱེན་གྱི་འདུག་དེ་བཞིན་བཞག་གི་ཡོད་རེད། ཨ་ནི་གང་ལམ་སང་རྒྱ་མིའི་ཕ་ནས་སྐད་རྒྱབ་སོང་། ཁ་སང་མཐོང་བ་རྣམ་པ་ཚོ་རྒྱ་མིའི་སྐད་རྒྱབ་ནས་ཕན་གལ་མེད་པ་རྒྱ་མིས་ཧ་གོ་གི་ཡོད་རེད། རྒྱ་མིས་སྐད་རྒྱག་ན་རྒྱ་གར་བཀག་གི་རེད་ཟེར་བཀག་གི་མ་རེད། ཡིན་ན་རྒྱ་ནག་གི་ཐོག་ནས་ཡང་ཚུར་རྒྱ་གར་ལ་བརྡ་ལན་བཏང་དགོས་དེ་གལ་ཆེན་པོ། བརྡ་ལན་དེ་ཏག་ཏག་བཏང་སོང་། ཁོ་རང་ཚོ་གི་པའི་རྒྱ་མི་གི་ག་རེ་མགྲིན་ཚབ་པ་ལ་ཙང་ཙིང་ཙོང་ཙོང་ཙོང་ཅིག་བཤད་དེ་ད་ཕ་གི་དེ་ཡང་རྒྱ་གར་གི་ནས་དེ་ཚུར་ཏག་ཏག་ཕར་ལན་བརྒྱབ་སོང་། ད་ཁ་སང་རྒྱལ་བ་རིན་པོ་ཆེ་ད་ལྟ་ག་རེ་ལ་དྭགས་ལ་ཕེབས་སོང་། དེ་ཡང་རྒྱ་གར་ཚགས་པར་ནས་རྒྱ་གར་གསར་འགྱུར་ཚོ་ག་འདྲའི་བཤད་ཡོང་གི་གནས་ཚུལ་ཚོ། བྱེད་ཁྱད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་པ་ཡིན་ན་རྒྱ་མི་རྒྱ་ནག་ནས་ཚུར་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་བཀག་ཡ་དེ་ཡོང་གི་ཡོད་མ་རེད། ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་ནང་ལ་བརྡ་ལན། མི་མང་ལ་བརྡ་ལན། རྒྱལ་སྤྱིའི་ནང་ལ་བརྡ་ལན་འདི་འགྲོ་དགོས་ཀྱི་ཡོད་རེད། དེ་སོང་ཙང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ཉི་མ་སྤེན་པ་ཚེ་རིང་མོན་རྟ་དབང་ལ་ཨ་རུ་ན་ཅལ་ལ་གསོན་པོ་བཟོ་གི་འདུག་ལབ་ནས་འགྲོ་མ་སོང་། དེ་གྱོང་ཆེན་པོ་རག་རེད། ངས་དེ་དུས་ཉི་མ་ཞུས་ཡོད་རྣམ་པ་ཚོ་ལ་ར། དཔེ་མི་སྲིད་གྱོང་ཆེན་པོ་རེད། ད་ད་ལྟ་ཡིན་ན་ད་ག་རང་རེད། ཁ་སང་རྒྱ་གར་སྲིད་བློན་གྱིས་མོ་དི་གིས་རྐང་བཙུགས་ནས་ཡ་གོང་ས་མཆོག་གི་འཁྲུངས་སྐར་ལ་ངས་ཁ་པར་གྱི་ཐོག་ནས་འཚམས་འདྲི་ཞུས་ན་རྐང་བཙུགས་ནས་ཊུ་ཝི་ཊར་སྒང་བྲིས་ཀྱི་ཡོད། བྲིས་དགོས་ཡོད་མ་རེད། གོང་ས་མཆོག་ལ་འཚམས་འདྲི་ཞུས་བཞག་ན་འགྲིག་གི་རེད། ཡིན་པ་ཡིན་ན་ག་ག་ཅིག་བྲིས་དགོས་ལབ་ན། རྒྱ་གར་གྱི་བརྡ་ལན་ཞིག་བཏང་དགོས་རེད། རྒྱ་ནག་ལ་རྡོག་རྡོག་བཤད་ན་དེ་རེད། ད་གང་ལྟར། དེ་ཨ་ནི་རྒྱ་གར་གྱི་ཆབ་སྲིད་པ་ཚོས་ཀྱིས་དེ་ཆབ་སྲིད་ཀྱི་བསམ་བློ་དང་། བརྡ་ལན་ལས་དེ་ཆབ་སྲིད་ནང་ལས་དང་ཆོས་ཕྱོགས་ནང་བརྡ་ལན་ལས་ནི་ཡོད་མ་རེད་ད། ཆོས་ཕྱོགས་ནང་ལ་མཚོན་དོན་ལས་དེ་བཤད་འགྲོ་གི་རེད། སྔགས་ཀྱི་ནང་ལ་འདི་གཅིག་མཚོན་དགོས་གཅིག་མཚོན་དགོས་ལབ་ནི་ཡོད། སོ་སོའི་སྒང་ལ་རྩ་བའི་བླ་མ་དགོས། རྩ་བའི་བླ་མ་ལ་ག་རེ་ཅི་ཅི་གཏོང་ཁྲིད་དགོས་མེད། ཆོས་ཕྱོགས་ནང་ལ་མཚོན་དོན་དེ་གལ་ཆེན་པོ་རེད། ཆབ་སྲིད་ནང་ལ་བརྡ་ལན་བཏང་ཡ་དེ་རེད། མེ་སེ་ཇི་ལས་དེ་མེ་སེ་ཇི་ལས་དེ། མང་ཚོགས་ལ་བརྡ་ལན། རྒྱལ་སྤྱིའི་སྡིངས་ཆ་ལ་བརྡ་ལན། སོ་སོའི་ཁ་གཏད་ལ་བརྡ་ལན། འདི་ཚོར་བརྡ་ལན་བཏང་དགོས་ར། ཡིན་ན་སྤེན་པ་ཚེ་རིང་ཁ་སང་ཁ་ལ། Please don't politicize, politicize ཅེས་ལབ་ཡོད་ད། སྐུ་མཁྱེན་ཆབ་སྲིད་མ་རྩེ་རོགས་ཅེས་ལབ་ཡོད་ད། ག་འདྲས་ཆབ་སྲིད་མ་རྩེ་ན་བསྡད་ཐུབ་ཀྱི་རེད། རྒྱ་གར་འཛམ་བུ་གླིང་གི་དཔོན་པོ་དེ་འདྲ་མོ་དི་ཆགས་བསྡད་ཡོད་ད་ལྟའི་ཆ་ད། མོ་དི་གིས་ཨ་ནི་འཛམ་བུ་གླིང་གི་ཆོས་ཀྱི་དབུ་ཁྲིད་ཅིག་ལ་འཁྲུངས་སྐར་དུས་ཆེན་འཚམས་འདྲི་ཞུས། དེ་ངས་ཞུས་ཡིན་ལབ་ནས་ཊུ་ཝི་ཊར་སྒང་ལ་བཞག་དེ་ཆབ་སྲིད་མེད་པ་ག་འདྲས་ཆགས་ཀྱི་རེད་འགྲོ། ཨ་ནི་གང་ཞིག་ང་ཚོ་ནི་ཡང་ཁུམ་ར་བསྡད་ཅིག NDTV ནས་ཨིན་ཊར་བིའུ་བྱེད་ཀྱི་ཡོད་ཞུ་དང་ཨིན་ཇི་སྒང་སྐུ་མཁྱེན། Don't, please don't politicize ཅེས་ཞུ་ལབ་བསྡད་ཀྱི་འདུག་ཨ། ཆབ་ཆུང་ར་དེ་ཚོ་དྲང་པོ་ཞུ་ན། ད་གང་ལྟར་དེ་ཚོ་ཞོར་འཕྲོས་སོང་ཙང་། རྣམ་པ་ཚོ་ད་དེ་འདྲའི་འདྲ་བོ་ཞིག་རེད་སོང་ཙང་། ད་ངས་རྣམ་པ་ཚོ་རོབ་ཙམ་ཅིག་ཞུས་ཟིན་པ་འདྲ་བོ་ཞིག་རྣམ་པ་ཚོ་ཐད་གཏོང་ཟེར་མཁན་མང་པོ་ཅིག་ཕེབས་ཤག་ཨ་ནི་དེ་གཞན་པ་ངས་ད་ལན་དེ་མཉམ་དུ་ལ་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ཁ་སང་གྲོངས་པའི་རྒྱུ་རྐྱེན་ཐོག་ལ་ཡང་། ཁོ་རང་ཚོ་གིས་ད་བསད་མཁན་དེ་ལ་བརྟག་དཔྱད་འདྲ་བོ་བྱས་ཅིག་ག་རེ་ག་རེ་བྱུང་ཡོད་མེད་དེ་འདྲ་གནས་ཚུལ་མང་པོ་ཞིག་འདུག་རེད་བ། ག་རེ་བྱས་ནས་བསད་ཡོད་མེད་ད་དེ་འདྲས་ད་ཅིག་མཉམ་དུ་ལ་བཤད་དགོས་བསམ། ད་བཤད་ན་རིང་པོ་ཞིག་ཆགས་འགྲོ་ས་རེད། རྣམ་པ་ཚོ་ཨ་ནི་རིང་དྲགས་ན་རྣམ་པ་ཚོ་ཆོས་ད་ང་ཡ་དེ་ཁ་ལག་འདྲ་བཟོས་ཨ་ནི་ལས་ཀ་འགྲོ་དགོས་འདུག་ར། ཁ་ལག་བཟོས་ཁ་ལག་འཁྱེར་ནས་ལས་ཀ་ལ་འགྲོ་དགོས་མ་གཏོགས་ཡང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོ་གིས་གསན་གཟིགས་གནང་མཁན་ཚང་མ་ལ་རྒྱབ་སྐྱོར་གནང་མཁན་ཐུགས་རྗེ་ཆེ། ཨ་ནི་ངས་ག་དུས་ནས་ཞུ་སྡོད་ཀྱི་ངེད་ཀྱི་ཐད་གཏོང་ནང་ལ་རྒྱ་མི་ཡག་པོ་རེད་ངས་རྩ་བ་ཉིད་ནས་ལབ་ཀྱི་མ་རེད། ད་ག་ནས་བོད་པ་སྡུག་ཅག་རེད་འགྲོ་ལབ་དགོས་ད་དེ་ཡིན་ལབ་ཀྱི་མ་རེད། ད་ག་ནས་གྲྭ་པ་དང་དགེ་འདུན་ལ་ཁ་བཏང་དགོས་དེ་དེ་འདྲའི་གི་རེ་བ་རུ་རྒྱ་འདེད་ལས་སྐུ་མཁྱེན་མ་སླེབས་རོགས་བྱེད་ཞུ་གི་ཡོད། དུས་རྟག་ཏུ་སངས་རྒྱས་ཀྱི་བསྟན་པ་རེད། དགེ་འདུན་གྱི་སྡེ། ངས་དགེ་འདུན་གྱི་སྡེ་ཚོ་ཆོས་ལུགས་ཚང་མ་ལ་ཞུ་གི་ཡོད་དོ་ར། མ་གཏོགས་ཡང་བོན་པོ་དང་རྙིང་མ་སྐད་ཆ་མེད། ཆོས་ལུགས་ཀྱི་སྡེ་སུ་ལ་ཡིན་ནའི་ཁ་བཏང་གི་སེམས་མི་དེ་ཁ་ཡག་པོ་བཏང་གི་འདུག་བསམ་ནས་ཉེན་ཁ་ཡང་མ་ཡོང་རོགས་བྱེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་བླ་མ་བླ་ཆེན་ལ་ཁ་རེ་བཏང་གི་རེད་བསམ་ཉེན་ཁ་ཡང་མ་ཡོང་རོགས་བྱེད་ཞུ་ཡ་ཡིན། ད་སྐུ་མཁྱེན་ད་ར་མི་ཚེ་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཁ་བཏང་ཡ། བླ་མ་བླ་ཆེན་ལ་ཁ་བཏང་ཡ། སོ་སོའི་རྒྱལ་ཁབ་ལ་ཁ་བཏང་ཡ། མི་རིགས་ལ་ཁ་བཏང་ཡ། རྒྱ་མི་ལ་བསྟོད་ར་ར་ཞིག་བཏང་ཡ། རྒྱ་མི་ཡག་རབས་བཤད་དེ་ངས་ཁ་རྩ་བ་ཡང་ཐོན་ལེ་མ་རེད། རྣམ་པ་ཚོ་དགོངས་སེལ་ཞུ་གི་ཡོད། ད་དེ་ཉན་འདོད་ཡོད་ན་རྩ་བ་ཉིད་ང་ཚོ་མ་ཡོང་རོགས་བྱེད་ཞུ་ཡ་ཡིན་རོ། དེ་ཁོ་རང་ཁ་བཏང་ཡ། ཁོ་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ཚོགས་པ་ཞིག་འདུག་ལྷག་བསམ་ཟེར་ད་ཐོགས་མེད་ཟེར་མི་ལ་རང་བཙན་ད་དར་ནག་ཁོང་ཚོ་ཉེན་ཁ་འགྲོ་རོགས་བྱེད། ཁོང་ཚོས་ད་མིག་འཛེམ་ཟོན་མེད་པ་ཆོས་ལུགས་བླ་ཆེན་ཁོང་ཚོས་ཁ་བཏང་འགྲོ་གི་རེད། སངས་རྒྱས་ཀྱི་བསྟན་པ་ལ་ཁོང་ཚོས་ཁ་བཏང་འགྲོ་གི་རེད། དགེ་འདུན་གྱི་སྡེ་ལ་ཁོང་ཚོས་ཁ་བཏང་འགྲོ་གི་རེད། རྒྱ་མི་ཡག་ར་ན་ཁོང་ཚོས་བཤད་ཐུབ་ཀྱི་འདུག་བོད་པ་སྡུག་ར་ཡིན་ན་ཁོང་ཚོས་བཤད་ཐུབ་ཀྱི་འདུག་ད་ང་ཡང་དེ་འདྲ་རྩ་བ་ཉིད་ནས་བཤད་ཐུབ་ས་མ་རེད། རྣམ་པ་ཚོ་ར། ང་རང་བསད་པ་ན་ཁྱེད་ཚོ་ང་བསད་ན་བསད་རོགས་བྱེད། དེ་ཚོ་རྩ་བ་ཉིད་ནས་ང་ཁ་ཐོན་ས་མ་རེད་ཞུ་ཡ་ཡིན་ར། ངའི་པཱ་ལགས་མོ་ལགས་དཔེ་མི་སྲིད་པའི་ཁྱིམ་ཚང་ཉམ་ཆུང་བ་སྐྱོ་བོ་རེད། ཡིན་པ་ཡིན་ན་དེ་འདྲའི་རྩ་བ་ཉིད་ནས་མ་བཤད་ཟེར། ངས་ཆུང་ཆུང་ནས་བསླབ་བྱ་རྒྱག་གི་འདུག་ངའི་དགེ་རྒན་དག་ལ་གསུང་གི་རེད། ངའི་གྲྭ་ཚང་རིན་པོ་ཆེ་ད་ཚང་མ་དེ་འདྲ་གསུངས་གསུངས་ཚེ་ངས་དེ་ཡོང་གི་མ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ།